བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ་ཟེར། ད་ང་རང་ཚོ་འདིའི་ནང་ལ་མཆོད་པར་བརྗོད་པ་དེ་ཚར་ནས་ད་བརྩམ་པར་དམ་བཅའ་བ་དེ་ཡིན་ས་རེད། བརྩམ་པར་དམ་བཅའ་བ་ལ། སྨོན་ལམ་སྟོབས་ཀྱིས་སྒྲུབ་བརྒྱུད་དམ་པའི་རྗེས་སོང་ཡང་། རང་ཉིད་མི་བརྩོན་དོན་མེད་དུས་མཐའི་ཚེ་འདིའི་གྲིབ་སོར་གཏུགས། དྲང་སྲོང་སྤྱོད་པས་རང་ལ་ཡི་མུག་དེ་འདྲ་གཞན་ཡང་མཐོང་། དེ་ཕྱིར་རང་བློ་ངེས་འབྱུང་བསྐུལ་ཕྱིར་སྙིང་གཏམ་30་བརྗོད་གསུངས་པ། ཡ་ད་ནི་ད་མང་པོ་ལབ་དགོས་རྒྱུ་མེད། ཡ་གི་སྒོ་ནས་མང་པོ་ཟེར། སྨོན་ལམ་སྟོབས་ཀྱིས་སྒྲུབ་བརྒྱུད་དམ་པའི་རྗེས་སོང་ནས་ཟེར། ཡ་ད་ཁོང་གི་ད་གི་རྣམ་ཐར་ང་རང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་རྣམ་ཐར་དཔེ་རྒྱས་པ་ཅིག་ད་ཆུ་ཚོད་1་དང་ཕྱེད་ཀ་ཡོད་མ་ཅིག་བཤད་ཚར་རེད། ད་གི་དེ་ཡིན་དུས་གང་ཁོང་ག་འདྲས་ཡིན་མིན་སྐྱེ་བོ་ག་འདྲས་ཡིན་མིན་དང་དེ་ཚོ་ཐམས་ཅད་དེ་ད་ང་ཚོ་འཕྲོས་པ་རེད། ད་འདི་རུ་ཁོང་རང་ཅི་གསུངས་ན། སྨོན་ལམ་སྟོབས་ཀྱིས་སྒྲུབ་བརྒྱུད་དམ་པའི་རྗེས་སོང་ཡང་ཟེར། ད་ཡང་འདི་ལ་ཅིག་མ་ལོ་རྒྱུས་རྒྱུན་ཁུངས་ཤོད་དགོས་འདུག་མ་གཞི། འདི་རུ་དཔེ་ཆ་མཁས་པ་ཁ་རྐྱང་དེ་འདྲ་ལུང་པའི་གྲྭ་ས་ཆེན་པོ་ནས་མཁས་པ་མང་པོ་ཕེབས་བསྡད་ཡོད་རེད། དེ་ང་རང་ཚོ་འདིའི་གྲྭ་པ་ཚོ་ཡིན་ན་དཔེ་མི་གི་དཔེ་ཆ་ཚོ་ནི་ང་ལས་དྲག་ག་མང་པོ་ཡོད་རེད། ཅེ་ཞེ་པོ་ཞེ་པོ་ཅིག་འགྲེལ་བཏང་རྒྱུ་ཅང་མི་འདུག་ད་དེ་རིང་ང་རང་ཚོ་ཅིག་དཔེ་ཆ་བ་དང་ཅིག་དེ་འདྲ་མཁན་པོ་དང་དེ་འདྲ་གི་དོན་དག་མ་ཡིན་པར། ང་རང་ཚོ་དེ་འོམ་ལོ་རོང་གི་ད་མི་སྐྱ་ཕོ་མོ་ཅིག་གི་ཆོས་ལ་སྤྱིར་བཏང་གི་ངེས་འབྱུང་སྐྱེ་རྒྱུ་དང་ཆོས་ལ་དད་པ་བྱེད་རྒྱུ་གི་དེ་འདྲ་བྱེད་སྟངས་སྐྱེ་རྒྱུ་དང་དད་པ་བཞག་སྟངས་དང་དེ་འདྲ་ལ་གཙོ་བོ་བྱས་ནས་དམིགས་ནས་བཤད་པ་ཡིན་དུས། དེ་ནི་ཅུང་མ་ཅུང་མ་ལོ་རྒྱུས་འདྲ་བོ་ཅིག་མ་བཤད་ན་ཅིག་འགྲིག་གི་མི་འདུག་དེ་ཡིན་དུས་གང་ད་ལོ་རྒྱུས་ཡང་ལོ་རྒྱུས་མདོར་བསྡུས་བཤད་ན། སྨོན་ལམ་སྟོབས་ཀྱིས་སྒྲུབ་བརྒྱུད་དམ་པའི་རྗེས་སོང་ཡང་། འདི་སྨོན་ལམ་དམ་པའི་ག་འདྲས་ཟིན་རྗེས་སུ་སོང་བ་རེད་ཟེར་ན། ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་སྔོན་མ་དེ་ནས་གང་ལ་ཟེར་རྒྱ་ལོ། ཡ་དེ་ནས་ཁྲི་སྲོང་ལྡེ་བཙན་གྱི་སྲས་མོ་ལྷ་ལྕམ་པདྨ་གསལ་ཟེར་མཁན་ཅིག་སྐྱེ་བ་ཅིག་བླངས་རེད། ཁོང་གིས་སྐྱེ་བ་ཅིག་དེའི་དེ་ནས་སྐྱེ་བ་བཞེས་པའི་གནས་སྐབས་སུ། དེ་ནས་ལྷ་ལྕམ་པདྨ་གསལ་དེ་དགུང་ལོ་16་གི་སྟེང་ལ་དེ་ནས་ཞིང་ཕེབས་སོང་རེད། ང་རང་གྲོངས་སོང་རེད། དེ་གྲོངས་དུས་སྒང་ལ་དེ་ནས་རྒྱ་ལོ་དཔེ་མི་གི་སེམས་པ་སྐྱོ་ནས་ལྷ་ལྕམ་གྱི་དེ་ནས་སྲས་མོ་གི་སྐུ་གདུང་དེ་མར་གཡུག་མ་ཐུབ་ནས་ང་རང་ཚོ་པང་པ་ལ་བཞག་ནས། ད་ལྷ་ལྕམ་དེ་དཔེ་མི་གི་ད་བསོད་ནམས་ཆེན་པོ་རྒྱ་ལོ་ཁྲི་སྲོང་ལྡེ་བཙན་གྱི་དེ་ནས་སྲས་མོ་རེད། དེ་ནས་ཁ་མདོག་མཛེས་པོ། དེ་ནས་གཤིས་ཀ་ཡ་རབས། དཔེ་བུ་མོ་སྙིང་རྗེ་བོ་བརྗོད་རེད། དེ་ཡིན་དུས་གང་ལ་ད་རྒྱ་ལོ་ཁོ་རང་གི་བུ་མོ་གཅིག་མ་མེད་དེ་ལ་དཔེ་མི་གི་ད་བྱམས་པོ་བྱས་ནས་ཞེ་པོ་ཅིག་ནས་ང་རང་ཚོ་མིན་ན་འོམ་ལོ་རོང་སྐད་ཆ་མིན་ན་གཅེས་ཕྲུག་འདྲ་བོ་བྱས་དུས་གང་ལ་དེ་ཁོ་ཤི་གློ་བུར་དུ་ཤི་སོང་། ད་ཤི་འདི་ད་ནང་ལ་སེམས་ཁྲལ་བྱེད་མི་ད་དུ་རུ་མདང་ཁ་ཉིན་བུ་མོ་ལོ་14་བྱེད་མཁན་ཤི་སོང་། སྐྱེ་དམན་ལོ་32 33་བྱེད་མཁན་ཤི་སོང་། མ་ད་སེམས་ཁྲལ་ཞེ་པོ་བྱེད་ཀྱི་མི་འདུག་དེ་དངོས་གནས་དེ་ལྷ་ལྕམ་པདྨ་གསལ་ཚོ་དེ་འདྲ་གུ་རུ་རིན་པོ་ཆེ་ཞལ་བཞུགས་པའི་གནས་སྐབས་སུ། དེ་ནས་དེ་ང་རང་ཚོ་གི་དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྲས་མོ་རེད། ད་རྒྱུ་གི་སྒོ་ནས་བསམ་ན་འདྲ་ཅིག་དངོས་གནས་ཀྱི་མོ་རང་མདོག་ཁ་མདོག་གི་བསམ་བློ་བཏང་ན་འདྲ། སྟོབས་མངའ་འབྱོར་གྱི་བསམ་ན་འདྲ། བསོད་ནམས་ཆེན་པོ་དེ་ནས་གུ་རུ་རིན་པོ་ཆེ་ལ་སོགས་པ་དང་མཁན་ཆེན་བོ་དྷི་ས་ཏྭ་ལ་སོགས་པ་དང་བི་མ་ལ་མི་ཏྲ་ལ་སོགས་པའི་གི་ཞལ་མཇལ་དེ་འདྲ་བྱུང་བ་རེད་དེ། དེ་རང་གི་ཚེ་ཡི་སེང་གེ་ཅིག་མེད་ཡོང་དུས་གང་ཐབས་ཤེས་མེད་དེ་ལོ་16་གི་སྟེང་ལ་ཞིང་གཤེགས་སོང་རེད། དེ་ཤུལ་བཞག་དུས་གང་དེ་རྒྱ་ལོ་གི་དཔེ་མི་གི་སྲས་མོ་གི་རོ་གཡུག་མ་ཐུབ་ནས་དེ་ནས་ཁོར་པང་པ་ལ་བསྡམས་བསྡད་དུས་གང་ལ་དེ་གུ་རུ་རིན་པོ་ཆེ་གདན་ཞུས་རེད། དེ་གུ་རུ་རིན་པོ་ཆེ་ལ་གདན་ཞུས་ནས་དེ་གུ་རུ་རིན་པོ་ཆེ་ལ་ཕྱག་འཚལ། ད་ངེད་ཀྱི་བུ་མོ་དེ་གང་རེད་ལབ་ད། བསོད་ནམས་ཆེ་མི་ཆེ་དེ་མགོ་ནག་མི་གི་རྒྱ་ལོ་གི་བུ་མོར་སྐྱེས། དེ་དུས་གང་ལ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ཨོ་ཡ་དེ་ནས་ཁོ་ར་པར་བོད་ཀྱི་དེ་ནས་རྒྱལ་པོའི་མངའ་ཐང་ཆེན་པོ་དེ་འཛམ་བུ་གླིང་གི་འདི་གི་དེ་ནས་གསུམ་ཆ་གཉིས་བོད་ཀྱི་མངའ་འོག་ལ་ཡོད་རེད། ད་དེ་ཡིན་ནི་ཡིད་མི་ཆེས་ད་དེ་ན་ང་དེབ་ཐེར་དཀར་པོ་ལྟོས་ལ་ངའི་ལབ་ཡོང་མ་རེད་ཨ། དགེ་འདུན་ཆོས་འཕེལ་སྐྱག་རྫུན་ཡིན་ན་ང་སྐྱག་རྫུན་ཡིན། དེ་དགེ་འདུན་ཆོས་འཕེལ་གང་ཚོ་ན་རྒྱ་ཡི་མཆོད་རྟེན་དཀར་པོ་ཚུན་ཆོད་ལ་རྒྱ་ཡི་མཆོད་རྟེན་དཀར་པོ་པེ་ཅིང་སླེབས་རེད་ལགས་ཚོ་ལ་རེད། ཨོ་ཡ་དེ་ནས་རྒྱ་གར་གྱི་ཆུ་མོ་གངྒཱ་ཚུན་ཆོད་ཅིག་དེ་དེའི་ཡབ་རྒྱུད་ཐམས་ཅད་དེ་བོད་ཀྱི་ཆབ་སྲིད་ཀྱི་འོག་བསྡུས་སོང་། དེ་དུས་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་གི་ཐོག་དེ་འདྲ་བྱུང་རེད། སྲོང་བཙན་སྒམ་པོ་ལས་ཀྱང་དེ་ནི་ཁྲི་སྲོང་ལྡེ་བཙན་གྱི་ཐོག་ལ་དེ་འདྲའི་གི་རྒྱལ་པོ་མངའ་ཐང་ཆེན་པོ་ཞིག་རེད། དེ་ནས་ད་བླ་མ་ནི་གུ་རུ་རིན་པོ་ཆེ་ར་ས་སྟེང་འདི་ལ་དེ་དེ་ཡོད་རེད། དེ་ད་དེའི་གི་སྲས་མོ་རེད། དེ་དེ་ཡིན་དུས་ད་ཁོང་གི་རྒྱལ་པོ་གུ་རུ་རིན་པོ་ཆེ་ད་དངོས་གནས་ཀྱི་མགོ་ནག་མི་ཡི་རྒྱལ་པོ་ང་འདྲ་བོ་ཞིག་གི་བུ་མོ་དེ་སྐྱེས། དེ་སྐྱེས་དུས་གང་འདི་ན་མདོག་ཡག་པོ་ཁམས་གཙང་བ་རང་བཞིན་གྱི་གཤིས་ཀ་བཟང་པོ་དེ་འདྲ་ཞིག་རེད་དེ། དེ་གློ་བུར་གྱི་ཚེ་གི་དེ་འདྲ་ཞིག་དེ་ནས་ཤི་དགོས་དེ་གང་རེད། འདི་བུ་མོ་དེ་དེ་ནས་བསོད་ནམས་ཆེན་པོ་བསགས་ན་ང་ནང་བཞིན་གྱི་དེ་ནས་རྒྱལ་པོ་གི་དེ་ནས་སྲས་མོ་སྐྱེ་བ་དང་ཁྱེད་ནང་བཞིན་གྱི་དེ་ནས་སངས་རྒྱས་དངོས་ལྟ་བུ་གུ་རུ་རིན་པོ་ཆེ་འདི་འདྲའི་མཇལ་རྒྱུ་གི་སྐལ་བ་བཟང་པོ་བྱུང་འདུག་འདི་དངོས་གནས་བསོད་ནམས་ཆུང་ཆུང་མ་རེད། བསོད་ནམས་ཆེན་པོ་རེད། ཡང་བསོད་ནམས་ཆེན་པོ་རེད་ཟེར་ན་ནི་ཚེ་ཙམ་བསྟན་ལོ་མ་གཏོགས་ལོ་16་གི་སྟེང་དེ་འདྲའི་མོ་ཤི་སོང་གི་རེད། དེ་དེ་གང་ཡིན་ན་ཟེར་དེ་གུ་རུ་རིན་པོ་ཆེ་དེ་གུ་རུ་རིན་པོ་ཆེ་དུས་གསུམ་མཁྱེན་པ་རེད། ཨོ་ད་འདི་ཁྱོད་རང་བསོད་ནམས་བསགས་རྒྱུ་གི་ཅང་མ་རེད། མོ་བསོད་ནམས་བསགས་རྒྱུ་གི་ཅང་མ་རེད། ག་གེ་མ་རེད། སྔོན་དེ་ནས་ང་རང་དེ་བལ་ཡུལ་མཆོད་རྟེན་གྱང་རོ་གང་དུ་བཞེངས་པའི་གནས་སྐབས་སུ། དེ་ནས་གུ་རུ་རིན་པོ་ཆེ་དང་ཨོ་ཡ་མཁན་ཆེན་བོ་དྷི་ས་ཏྭ་དང་རྒྱ་ལོ་ཁྱོད་རང་དང་བཅས་པ་ང་རང་ཚོ་ཐམས་ཅད་ཀྱིས་མཆོད་རྟེན་གྱང་རོ་གང་ཚང་བཞེངས། དེ་བཞེངས་པའི་གནས་སྐབས་སུ་ཁྱི་རྫི་དང་རྟ་རྫི་དང་བྱ་རྫི་གསུམ་གྱི་སྤུན་ཀྱག་གི་སྐྱེ་བ་བླངས་པའི་གནས་སྐབས་སུ་དེ་ནས་ཉི་མ་གཅིག་དེ་ནས་ཁར་རྒྱ་ལོ་ཁྱེད་རང་པའི་ལས་ཀ་དེ་ད་མཆོད་རྟེན་ལ་དེ་དུས་ས་རྐོ་རྡོ་སློག་དེ་རྒྱ་ལོ་ཁོ་རང་ཚོ་གནང་རེད་འདུག་ད་དེ་དུས་ད་ཅེ་ང་རང་ཚོ་བྱ་རྫི་མི་ཡི་བུ་རེད་བ། ཁོང་རྣམ་པ་ཐམས་ཅད་ཧོམ་སོ་རོང་དང་སྤུ་རང་སྐད་ཆ་བྱས་ན་ཉ་ལུ་རེད་ད་ཐམས་ཅད། དེ་ནས་བྱ་རྫི་དེ་ལ་བྱ་ནས་བུ་གཅིག་གིས་རྟ་རྫི་ཁྱི་རྫི་ཆགས་སོང་། དེའི་ཆ་ལས་ཨ་མ་གོ་དེ་ཁྱོ་ག་བཙལ་ཆ་མེད་ཡིན་ས་རེད། དེ་དེ་འདྲ་རེད། དེ་ཕྲུ་གུ་རེ་རེ་ཁམས་པའི་སྐད་ཆ་ནས་བྱིའུ་ཕྲུག་ཟེར་རེད། ད་དེ་བྱིའུ་ཕྲུག་ལ་གསུམ་རེད་དོ། དེ་དེའི་བཞེངས་པའི་གནས་སྐབས་སུ་མཆོད་རྟེན་དེ་ཨ་མའི་ཁ་ལ་ཉན། ད་དེ་ལོ་རྒྱུས་རིང་པོ་དེ་ཁྱེད་རང་པད་མ་བཀའ་ཐང་ལྟ་དགོས་རེད། འོ་དེ་དེའི་སྐབས་སུ་དེ་རྒྱལ་པོ་ཁྱེད་རང་ཉི་མ་དེ་ཐང་ཆད་ནས་དེ་ནས་ཕྱག་ལས་མང་པོ་ཐང་ཆད་པའི་གནས་སྐབས་སུ། ཨོ་ཡ་དེ་སྲན་མ་ཅིག་གང་ཟེར་ཟེར་ན་ང་རང་ཚོ་ཨོ་ཡ་དེ་ཁྲག་འཐུང་མཁན་གྱི་འབུ་སྲན་མ་གང་ཟེར་ཅིག་ཨོ་དེ་ཁྱེད་རང་གི་མགུལ་གྱི་ཐོག་ལ་བབས་ནས་ཁྲག་ཟགས་ཏེ་དེ་ཁྱེད་གཉིད་ཁྱེད་རང་ད་བྱང་ཆུབ་སེམས་དཔའ་རེད་དེ་ཡིན་ན་ཡང་གཉིད་ནང་དུ་རེ་ཞིག་ལག་པ་ཞིག་བརྒྱབ་དུས་གང་འབུ་དེ་དེ་ལག་པའི་སྒོར་སྨྱོ་ར་བསད་སོང་རེད། དེའི་ལན་ཆགས་དེ་གི་འདི་བུ་དེ་གི་དེ་ནས་ཁྱེད་རང་གི་བུ་མོ་དེ་དེ་འབུ་དེ་གི་དེ་ནས་བསད་བཞག་རྒྱུ་གི་ལན་ཆགས་ཀྱི་རྣམ་སྨིན་དེ་གི་སྐྱེ་ལ་སྐྱེ་རེད་གསུངས་རེད། དེ་འདྲ་དང་ས་ང་རང་ཚོ་ཕྲུ་གུ་སྐྱེ་རེ་ཤིའུ་རྩ་ཆེ་བ་ཕྲུ་གུ་སྐྱེ་ནས་ཡར་ག་སྐྱེ་མཁན་བྱུང་ན་དེ་ནས་ལྷ་གསོ་མཁན་བྱུང་ན་དེ་ནས་ཆང་བཙོང་མཁན་བྱུང་ན་མོ་ཤུ་ག་ཅི་ག་ཅི་རེད། དངོས་གནས་བྱས་ན་དེ་འདྲ་རང་ཡིན་ས་མ་རེད། ད་ཕྲུ་གུ་བུ་ཕྲུག་ཟེར་ནས་མང་ཆེ་བ་ལན་ཆགས་ཀྱི་བུ་ལོན་སྐྱེ་བ་སྔོན་མ་རང་གི་དེ་ལ་བུ་ལོན་མང་པོ་བླངས་བླངས་བུ་ལོན་མ་དེ་དུས་གང་ལ་དེ་བུ་ལོན་གྱི་དེ་ནས་ཚེ་ཕྱི་མ་དེ་ནས་རང་གི་ཁ་ཞེ་དབང་ཐང་ཐམས་ཅད་འཕྲོག་འགྲོ་གི། ད་རུང་ང་ཚོ་ད་འུ་ལོ་རང་དང་ས་ཇེ་ཉུང་ཇེ་ཉུང་རེད། སྔོན་མ་འདྲ་ཡིན་ན་ག་འདྲ་རེད་ཟེར་བ་ཅོ། ཨོ་ཡ་དེ་ནས་ཁོ་རང་ཕྲུ་གུ་གི་སྣ་ལང་ཨ་ཕ་ཕི་ཏལ་སྟོན་ཨ་མ་ཕི་ཏལ་སྟོན་གི་འདུག་ཨ། དེ་བུ་ལོན་ནང་ནས་བུ་ལོན་འདུག་ཅག་རེད། བུ་ལོན་ཡིན་ན་ཆུང་བ་བོར་གི་རེད་བ། དེ་ནས་ད་ཆ་ཚང་ཁོ་རང་རྒྱུ་ཐམས་ཅད་བུ་གུ་བུ་མོ་གི་བདག་པོ་རྒྱབ། ཨ་ཕ་དང་ཨ་མ་གཉིས་ཀ་ཕ་གི་བྱང་ནང་ལ་ཡར་བཏོན་བཞག་གི་དེ་འདྲ་བྱེད་ཀྱི་འདུག་ཨ། ད་ལྟ་དེ་འདྲ་ཡོད་འགྲོ་ཁ་ཤས་ཁ་ཤས། ད་སྔོན་མ་འདྲ་བ་ད་ཡིན་འདྲ་ཡིན་ས་མ་རེད། ད་ང་ཏོག་ཙམ་ང་རང་ཚོ་མི་ཐམས་ཅད་ཡར་རྒྱས་འགྲོ་འདུག་བསམ་བློ་བཏང་བ་ད་དེ་འདྲ་རེད། དེ་ཡིན་དུས་གང་ད་དེ་འདྲ་བྱས་པ་ཅོ་རང་གི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ད་རང་གི་མཐའ་ལ་བཅུག་ན་དེ་དངོས་གནས་བུ་ལོན་ཅིག་ཡིན་ན་བུན་བདག་ཅིག་ཡིན་ན་དེ་ལས་སྡུག་པ་ཡོད་མ་རེད་བ། ཨོ་དེ་ཡིན་དུས་གང་ལ་དངོས་གནས་ཀྱི་དེ་ནས་བུ་ཕྲུག་ཟེར་མཁན་མང་ཆེ་ཐམས་ཅད་ང་རང་ཚོ་ཅིག་ཕ་མ་གི་བུ་ཕྲུག་རྩ་ཆེ་བོ་ཟེར་རེད་དེ། སྐྱེ་བ་སྔོན་མའི་གི་བུ་ལོན་མ་འཁོར་བ་འདྲ་བོ་དང་ལན་ཆགས་མ་འཁོར་བ་ཁོ་དེ་ང་དེ་ཕྲུ་གུ་ལ་སྐྱེ་བ་ལེན་དགོས་ས་རེད། ཡ་ད་དེ་རེད། དེ་ཡིན་དུས་གང་ལ་ད་རྒྱལ་པོ་ལ་ཡང་ལན་ཆགས་ཀྱི་བུ་ལོན་རེད་ཟེར་ལབ་པ། ད་ལྷ་ལྕམ་གསལ་དེ་པད་མ་གསལ་དེ་ཁྱེད་ཀྱིས་སྐྱོང་རྒྱུ་དེ་སྔོན་གྱི་དེ་རེད་ཟེར། དེ་ནས་ད་གུ་རུ་རིན་པོ་ཆེ་པད་མའི་གི་དེ་ནས་ད་ང་ལ་དེ་ཞུས་ནས་ཁོང་གི་ཐལ་མོ་དེ་ད་ང་གང་བྱས་ན་དགའ་གི་རེད་ཟེར་ཏེ་དེ་སྐྱོན་མི་འོང་ད། སྐལ་བ་མ་བཟང་བ་མ་རེད། ཁོ་སྐལ་བ་བཟང་པོ་རེད། ལོ་16་གི་བར་དུ་རྒྱལ་པོ་ཁྱེད་ཀྱི་སྲས་མོ་བྱེད་རྒྱུ་རེད། ང་ནང་བཞིན་གྱི་དེ་ནས་གི་དེ་བླ་མ་དང་ཆེ་བ་རེད། ད་སྐྱོན་མི་འོང་། རྒྱལ་པོ་ཁྱོད་རང་སེམས་པ་མགུ་བ་བྱོས། དེ་རིང་ངས་ལྷ་ལྕམ་པད་མ་གསལ་བའི་ཐུགས་ཀ་ལ་ཡི་གེ་གཉིས་ཅིག་བྲིས་ནས་ཡི་གེ་གཉིས་ཅིག་དེ་ཨོཾ་བཛྲ་ཨང་ཀུ་ཤ་ཡ་ཛཿ་ཟེར། གཉིས་བྲིས་བཛྲ་ཨང་ཀུ་ཤ་ཡ་ཛཿ་ཟེར་ཅིག་གསུངས་འགུགས་པ་ཅིག་མཛད་འོང་དུས་གང་ལ་མོ་དངོས་སུ་ཡར་གསོན་པོ་ཆགས་སོང་། རྣམ་པར་ཤེས་པ་བཀུག་ནས་ཡི་གེ་གཉིས་ལ་དེ་བླ་དང་ཚེ་ཐམས་ཅད་ཚུར་བསྟིམ་འོང་དུས་ཡང་ཡར་གསོན། དེ་གསོན་ཡོང་དུས་ཉི་མ་བདུན་གཅིག་གི་རིང་ལ་དེ་སྙིང་ཐིག་གི་ཆོས་ཆ་ཚང་བ་དེ་བླ་མ་སྙིང་ཐིག་སྒྲོལ་མ་བླ་མ་སྙིང་ཐིག་ཚོ་ཐམས་ཅད་དང་དེ་ནས་མཁའ་འགྲོ་སྙིང་ཐིག་ཐམས་ཅད་དེ་གུ་རུ་རིན་པོ་ཆེ་གི་གཏེར་ཆོས་ཡོངས་སུ་རྫོགས་པ་མོ་ལ་གནང་། ཨོ་ཡ་སྨོན་ལམ་དབང་བསྐུར་དེ་མཁའ་འགྲོ་གཏད་རྒྱ་དང་བཅས་པ་ཐམས་ཅད་མགོ་ལ་གླེགས་བམ་ཞིག་དབང་ལུང་ཡོངས་སུ་རྫོགས་པ་བསྟན། དེ་ནས་དེའི་རྗེས་དུས་གང་དེ་བུ་མོ་དེ་ནས་འདྲེ་གང་ཟག་ད་གྲོངས་སོང་རེད། དེ་གྲོངས་དུས་གང་ལ་ད་དེ་ལོ་རྒྱུས་ཁ་ཤས་འདུག་ད་དེ་འདྲ་འདྲ་མི་འདྲ་ང་ཞེ་པོ་ཅིག་དྲན་པ་དེ་ནས། ཨོ་ཡ་ཤིང་སྒྲོམ་ལ་བཞག་ནས་དེ་ནས་བུ་མོ་དེ་དེ་ནས་རོ་དེ་མེད་པ་བྱས། ད་དེའི་གི་རྣམ་པར་སྤྲུལ་པ་དེ་ཀློང་ཆེན་རབ་འབྱམས། ད་ཀློང་ཆེན་རབ་འབྱམས་དེ་ལྷ་ལྕམ་པད་མ་གསལ་གྱི་རྣམ་སྤྲུལ་ཡིན་ཟེར། ད་པད་མ་བཀའ་ཐང་ལ་འདུག་བ། ཨོ་ཡ་དེ་རེད། དེ་གུ་རུ་རིན་པོ་ཆེ་མཇལ་འོང་དུས་ངོ་མ་ནས་དྲི་མེད་འོད་ཟེར་ཟེར་ནས་གུ་རུ་རིན་པོ་ཆེའི་མིང་བཏགས་རེད་འདུག་ཨོ་ཡ་དེ་ནས་པད་མ་ལས་འབྲེལ་རྩལ་ཟེར་མཁན་དེ་ནས་ཡེ་ཤེས་མཚོ་རྒྱལ་གྱི་མིང་འདུག་ད་བཀའ་ཐང་ནང་ལ་ཡང་དེ་ནས་ཏག་ཏག་ཁོ་རང་དངོས་གནས་ཀྱི་དེ་མིང་བཏགས་ནང་བཞིན་ཅིག་གི་དེ་ནས་གཏེར་བྱོན་དྲི་མེད་འོད་ཟེར་ཞེས་བྱ་འབྱུང་ཟེར་ང་རང་ཚོ་དེ་འདྲའི་ནང་གསུངས་བཞག་ཡོད་པ། ཨོ་ད་དེ་སྨོན་ལམ་བཏབ་ཀྱི་སྟོབས་ཀྱིས་ཟེར་སྒྲུབ་བརྒྱུད་དམ་པའི་རྗེས་བཟུང་ཡང་ཟེར་གྱི་དེ་དེ་རེད། ད་སྨོན་ལམ་སུས་བཏབ་རེད་ཟེར་ན་གུ་རུ་རིན་པོ་ཆེ་གིས། ཨོ་ཡ་ལྷ་ལྕམ་པད་མ་གསལ་དེ་ནས་འཁྲུངས་གནས་སྐབས་སུ་ཐུགས་ཀྱི་སྨོན་ལམ་བཏབ་ནས་དེ་དེའི་འཁྲུངས་པ་རེད། དེ་ནས་ད་སྨོན་ལམ་སྟོབས་ཀྱིས་སྒྲུབ་བརྒྱུད་དམ་པའི་རྗེས་བཟུང་བས་ཟེར། སྒྲུབ་བརྒྱུད་དམ་པ་ཟེར་ན་སུ་རེད་ཟེར་ན་ད་ཁོང་རང་གི་རྩ་བའི་བླ་མ། ཨོ་ཡ་ཀུ་མཱ་ར། ཨོ་ཡ་དེ་ནས་ཀུ་མཱ་ར་གི་དེ་སྒྲུབ་བརྒྱུད་གང་རེད་ཟེར་ད་གི་གོང་དེ་ཀུ་མཱ་ར་གི་གོང་དེ་གྲུབ་ཆེན་མེ་ལོང་རྡོ་རྗེ། མེ་ལོང་རྡོ་རྗེ་གུ་རུ་ཇ་པིར། དེ་གུ་རུ་ཇ་པིར་དབྱེ་བ་ན་དེ་ནི་ང་རང་ཚོ་ཁོང་གང་ཟེར་ཟེར་ན། ཞང་ཉི་མ་འབུམ། དེ་ནི་ཞང་སྟོན་ཆེན་པོ་ལ་སོགས་པའི་གི་སྒྲུབ་བརྒྱུད་ཐམས་ཅད་དངོས་གནས་ཀྱི་དེ་ནི་མཁས་པ་དང་གྲུབ་པ་གཉིས་ཀྱི་དེ་ནི་མཐར་སོན་པ། གྲུབ་པའི་གི་རིག་འཛིན་ས་རྡོར་གཤེགས་པ་ཏག་ཏག་རེད། དེ་ཚོ་ཐམས་ཅད་སྒྲུབ་པ་མང་པོ་བརྒྱབ་ནས་སྐུ་ཁྱེད་ཀློང་ཆེན་རབ་འབྱམས་ལ་མཚོན་ན་ཡང་དེ་ནས་ལོ་7་གྱི་བར་དུ་དེ་ནས་ཁོ་ར་བ་ཉིན་མཚན་དུ་ད་དེ་སྒྲུབ་པ་རྒྱག་སྟངས་སུ་བཞུགས་སོང་འདུག་སྔ་རོགས་གནས་ཚུལ་སྔ་རོགས་ནམ་གུང་དེ་ནས་ཁོ་ནམ་དེ་ནས་ཡ་ག་ད་འོང་དུས་གང་ལ་ཁྲེགས་ཆོད་ཁོ་ན་གོང་ནམ་ལངས་ལངས་ནས་དེ་ནས་ཉི་མ་ཤར་ཤར་བའི་བར་དུ་དེ་ནས་ཁོ་ར་བ་ཡི་དམ་གྱི་བསྙེན་པ་བགྲངས། ཡ་དེ་ཉི་མ་ཤར་ནས་དེ་ནས་ཕར་གང་སོང་འདུག་ད་དེ་ནས་ཕར་དེ་ནས་ཐོད་རྒལ་སྒོམ། དེ་ནས་ཐོད་རྒལ་སྒོམ་ནས་དགོང་དག་དེ་ནས་ཡང་ཁྲེགས་ཆོད་སྒོམ། དེ་འདྲ་བྱས་ནས་ཀྱང་ཐུན་བཞི་གི་དེ་ནས་རྣལ་འབྱོར་བྱས་པ་དེ་རྣམ་ཐར་ནང་གསལ་གྱི་འདུག་ཡ། འོ་ན་དེ་ཡིན་དུས་གང་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་བསམ་བློ་དེ་ནང་བཞིན་རེད། དེ་ནང་བཞིན་གཅིག་གི་ཁོང་གི་དེ་ནས་བརྒྱུད་པ་གོང་མ་གི་བླ་མ་ཐམས་ཅད་ཡིན་ན་གཅིག་དང་གཅིག་བསྐོར་བར་ཚེ་དང་སྒྲུབ་པ་མཉམ་པ་ཏག་ཏག་རེད་མ་གཏོགས་གི། རྙིང་མའི་གི་བླ་མའི་གི་ལོ་རྒྱུས་དང་དཔེ་ཆ་ཞིབ་པོ་དེ་ལོ་རྒྱུས་ཞིབ་པོ་མ་རེད། དངོས་གནས་དྲང་པོ་དེ་དང་མང་ཆེ་བ་ཐམས་ཅད་ཅིག་རྙིང་མ་དང་བཀའ་བརྒྱུད་གཉིས་ཚེ་གཅིག་རི་ཁྲོད་གངས་ཁྲོད་བྲག་ཁྲོད་སོགས་ལ་སྨོན་ལམ་བཏབ་ནས་དེ་སྒྲུབ་པ་བརྒྱབ་ཀྱང་ང་རང་ཚོ་ཡེ་ཤེས་མཚོ་རྒྱལ་དབང་དང་དུར་ཁྲོད་རི་ཁྲོད་གངས་ཁྲོད་སོགས་ཕུན་སུམ་ཚོགས་རྟག་ཏུ་སྒྲུབ་པ་བྱེད་པར་ཤོག་ཟེར་སྨོན་ལམ་ཁོ་རང་སྒྲུབ་པ་བྱེད་ཤོག་སྨོན་ལམ་རྒྱག་དགོས་རེད། དེ་ཡིན་དུས་དཔེ་ཆ་དེ་ཤེས་ད་ཤེས་དགོས་རེད། དེ་ཡིན་ན་ཡང་སྒྲུབ་པ་རྒྱག་རྒྱུ་དེ་གང་དེ་ནས་ཡིན་དུས་གང་ལ་ད་རྗེ་བཙུན་གུ་རུ་རིན་པོ་ཆེ་དང་ཡེ་ཤེས་མཚོ་རྒྱལ་དང་ད་དེ་ནང་བཞིན་གཅིག་གི་སྙིང་ཐིག་བརྒྱུད་པ་དང་བཅས་པའི་གི་བླ་མའི་དེ་སྒྲུབ་བརྒྱུད་དམ་པ་དེ་རེད་བ། དེ་ནས་སྒྲུབ་བརྒྱུད་དམ་པའི་རྗེས་བཟུང་ཡང་ཟེར། ད་དེའི་གི་དེ་ནས་བརྒྱུད་པ་དང་བཅས་པ་རྣམས་ཀྱི་གི་ཀུན་མཁྱེན་ཀློང་ཆེན་རབ་འབྱམས་རྗེས་སུ་བཟུང་། ཨོ་ཡ་དེ་ནས་བསྐུར་བ་ང་རང་ཚོ་ཡིན་ན་རྒྱལ་ཚབ་ཏུ་མངའ་དབང་བསྐུར། རང་གི་རྒྱལ་ཚབ་ཉིད་དུ་དབང་བསྐུར་བས། བདུད་འཇོམས་རིན་པོ་ཆེ་གསུང་གི་ནང་བཞིན་རྒྱལ་ཚབ་ཉིད་དུ་དབང་བསྐུར་ཡང་། རང་ཉིད་མི་བཙུན་བསྟོད་མེད་དུས་མཐའི་ཚེ་འདིའི་གྲིབ་སོར་དུ་ལབ་རེད། ད་ཁོང་གིས་ཁེངས་པ་སྐྱོང་བ་རེད། ཁེངས་པ་སྐྱོང་རྒྱུ་དེ་ལ་ཡོན་ཏན་གཉིས་ཡོད་གསུངས་འདུག་ང་རང་ཚོ་གོ་རིམ་པ་གི་ག་བ་ར་གཅིག་ནང་ལ། གཞན་གྱི་ང་རྒྱལ་གཅོག་པ་དང་རང་ཉིད་བྱང་ཆུབ་སེམས་དཔའི་སྤྱོད་ཚུལ་དུ་ངོམ་པ་ཟེར་དེ་ལབ་རེད། དངོས་གནས་རེད་རེད། སྤྱོད་འཇུག་ནང་ལ་དེ་གསུངས་འདུག་བ། དེ་ནས། སྔོན་ཆད་མ་བྱས་པ་ནི་འདིར་བྱས་མིན། དལ་འབྱོར་ཁྱད་པར་འང་བདག་ལ་ཡོད་མིན་ཏེ། བྱས་ཚུལ་གཞན་དོན་བརྩམས་པའང་བདག་ལ་མང་། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས་གསུངས་འདུག་ཨོ་དེ་ཟེར་མཁན་ནང་བཞིན་ཅིག་གི་དེ་ལ་གོ་རིམ་པ་གི་དཔེ་འགྲེལ་བ་ཡག་པོ་བརྒྱབ་ནས། ཨོ་རང་ཉིད་བྱང་ཆུབ་སེམས་དཔའི་ངང་ཚུལ་བསྟན་པ་དང་གཞན་གྱི་ང་རྒྱལ་དེ་ནས་བཀར་བ་བཅོམ་པ་ཟེར་ལབ་དེ་དངོས་གནས་རེད། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ཡིན་ན་ང་སྒྲུབ་པ་ཐོན་མ་སོང་། ང་དཔེ་ཆ་ཤེས་ཀྱི་མེད། ང་ཉམས་ལེན་ཐོན་མ་སོང་ཟེར་ཏེ་ཅི་གསུང་བ་རེད། ཁོང་དཔེ་བྱང་ཆུབ་སེམས་དཔའི་སྤྱོད་ཚུལ་ངོམ་དགོས་མ་གཏོགས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་འདྲ་བོ་དེ་ཅིག་དངོས་གནས་ཀྱི་དེ་ནས་ཁོ་ར་པར་གྲུབ་པའི་ས་ཐོབ་ཞབས་ཏོག་མཁན་ཅིག་དང་དེ་འདྲའི་གི་དེ་ནས་བླ་མ་ཅིག་ད་ཡོད་མ་རེད་བ། ད་ནི་རང་ཉིད་མི་བཙུན་དོན་མེད་དུས་མཐའི་ཚེ་འདིའི་གྲིབ་སོར་དུ་གསུངས་རེད། ཨོ་ཡ་ད་ཁོང་དཔེ་མི་གི་དེ་ནས་ཆོས་ལ་རྩོམ་ཐུབ་མ་སོང་། བརྒྱུད་པ་བཟང་པོ་སྨོན་ལམ་ཡག་པོ་གི་དེ་ནས་སྒྲུབ་བརྒྱུད་དམ་པའི་རྗེས་སུ་བཟུང་ཡང་ཉམས་ལེན་ཞེ་པོ་བྱེད་ཐུབ་མ་སོང་ཟེར། ད་དེ་གོ་རྒྱུ་དེ་སུ་ལ་བཏང་དགོས་རེད་ཟེར་བ་ཅིན། ཨོ་ཡ་དེ་ནི་ང་རང་ཚོ་ལ་གོ་རྒྱུ་བཏང་དགོས་རེད། ཨོ་ཡ་དེ་ཡིན་དུས་གང་ལ། ང་རང་ཚོ་ལ་གོ་རྒྱུ་བཏང་དགོས་རེད། རང་ཉིད་མི་བཙུན་དོན་མེད་དུས་མཐའི་ཟེར། ད་རང་ཉིད་ཆོས་དམ་པའི་གི་ཆོས་ལ་དེ་བསྐྱེད་རྫོགས་ཀྱི་ལམ་དང་དེ་ནང་བཞིན་གསང་སྔགས་ཀྱི་ཆོས་ཐོབ་པ་ཁྲེགས་ཆོད་ལ་སོགས་པ་ལ་བརྩོན་པར་མི་བྱེད་པ་དོན་མེད་པས། དུས་མཐའ་ཟེར། དོན་མེད་དུས་མཐའ་ཟེར་མཁན་དེ་ལས་ཀ་བྱས་ན་མ་བྱས་དེ་ཟེར་བ་རེད་པ། ཚོང་རྒྱག་རྒྱུ་དེ་དོན་མི་འདུག་ཞིང་ཁ་བཏབ་རྒྱུ་དེ་ཡང་དོན་མི་འདུག་དགྲ་གཏུལ་རྒྱུ་དེ་ཡང་དོན་མི་འདུག་གཉེན་བསྐྱང་རྒྱུ་དེ་ཡང་དོན་མི་འདུག་ཨོ་ཡ་དེ་ཚོ་ད་དེ་ཚོ་དོན་མི་འདུག་ཟེར་རེད། ཆོས་མིན་གྱི་བྱ་བ་ཐམས་ཅད་ལ་དོན་མེད་ཟེར་རེད། ཨོ་དོན་མེད་དུས་མཐའི་ཟེར། ད་ལོ་མང་པོ་ཞིག་རྫོགས་སོང་། ཚེ་འདིའི་གྲིབ་སོར་དུ། ད་ཁོང་ཡང་དགུང་ལོ་50་ང་གྲངས་ཕེབས་ནས་འདི་དགུང་ཅིག་དངོས་གནས་ཀྱི་མ་དགུང་སྐུ་ཚེ་སྨད་ལ་མཛད་ཟེར། ད་ཚེ་འདིའི་གྲིབ་སོར་དུ་ཟེར། ད་གྲིབ་སོར་དུ་ཟེར་དུས་གང་ལ་ཉི་མ་ལ་རྒྱབ་འགྲོ་དུས་གང་ལ་གྲིབ་སོར་དུ། ད་ཉི་མ་བྱུང་བྱུང་མ་ད་ཉི་མ་ལ་མགོ་མཛད་ཚར་སོང་ཟེར་གི་འདུག་བ། ང་ཚོ་ཨམ་ལོ་རང་གི་མཛད་ལ་མཛད་འདི་འདུག་ཟེར། ད་མཛད་ཟེར་ན་ད་གྲིབ་སོར་སླེབས་འདུག་ཟེར། དྲང་སྲོང་སྤྱོད་བསམ་ཟེར། རང་ལ་ཡི་མུག་དེ་འདྲ་གཞན་ཡང་མཐོང་ཟེར། དྲང་སྲོང་ཟེར་མཁན་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། དྲང་པོའི་ལམ་ནི་དྲང་པོའི་གོ་འཕང་དང་། དེ་ཕྱིར་དྲང་སྲོང་ཞེས་ནི་བརྗོད་པ་ཡིན་ཟེར་ལབ་རེད། དེ་འདི་དྲང་སྲོང་ཆེན་པོ་ཟེར་ན་སངས་རྒྱས་རེད། སངས་རྒྱས་ཀྱི་སྤྱོད་པ་དེ་གང་རེད་ཟེར་བ་ཅིན་སྤྱིར་བཏང་གི་དེ་བྱང་ཆུབ་སེམས་ཀྱི་སྤྱོད་པ་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ། བྱང་ཆུབ་སེམས་དཔའི་སྤྱོད་པ་དེ་གང་རེད་ཟེར་བ་ཅིན། ཨོ་ཡ་དེ་ནས་ཀ་ར་བ་ཚད་མེད་བཞི། སྨོན་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ཚད་མེད་བཞི་དང་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་དེ་ཕ་རོལ་ཏུ་ཕྱིན་པ་དྲུག་རེད། ཨོ་ཡ་དེའི་དེ་དྲང་སྲོང་རྣམས་ཀྱི་སྤྱོད་པ་ད་ཡོད་པ་ཟེར་ན་འདྲ། ད་ང་རང་ཚོ་ཡིན་ན་ཡོད་ན་མེད་ན་དེ་དེ་ཡིན་དུས་གང་ལ་དྲང་སྲོང་སྤྱོད་བསམ་ཟེར། ད་དེ་འདྲ་ལ་བསམ་ནས་ཨ་ཙི་དངོས་གནས་སངས་རྒྱས་བཅོམ་ལྡན་འདས་དང་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ནི་འདི་དང་འདི་ལྟ་བུ་ཅིག་རེད་ཟེར་ཁོང་གིས་ཧ་གོ་བསྡད་པ་རེད། དེ་ནས་དེ་འདྲ་བསམ་འོང་དུས་གང་ལ་དེ་རང་གི་སྤྱོད་པ་ལ་ཡི་མུག་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་བལྟ་འོང་དུས་གང་ལ་ཁོང་རང་ཚེ་འདིའི་ཆོས་བརྒྱད་ཀྱི་བྱ་བ། འཇིག་རྟེན་གྱི་བྱ་བ། དགྲ་འདུལ་གཉེན་སྐྱོང་ལ་སོགས་པ་འཇིག་རྟེན་ཚེ་ཡི་ལྟོ་དང་གོས་དང་ཟ་རྒྱུ་འཐུང་རྒྱུ་གཅིག་པུ་བསམ་བློ་བཏང་དེ་ཡག་པོ་མ་རེད་ཨ། ཁྱེད་རང་བསམ་ན་ད་ང་ལྟོ་འབོར་པོ་ཡོད། གོས་ཡག་པོ་ཡོད། ད་ང་ཞེ་པོ་ཅིག་ག་འདི་ཅི་ག་ཧ་ལས་རྒྱུ་མེད། ས་པཎ་གྱིས་གསུངས་འདུག་བ། ཕན་དང་མི་ཕན་མི་དཔྱོད་པ། བློ་དང་མཐུན་པ་མི་འགྲུབ་པ། ལྟོ་འགྲངས་འབའ་ཞིག་དོན་དུ་དཔེ་མེད་པ་ཡི་འཕགས་པ་ཡིན་ལབ་རེད། ད་དེ་ངས་ལབ་ཡོད་མ་རེད། ད་ས་པཎ་གྱིས་གསུངས་ཀྱོག་རེད། ལེགས་བཤད་ནང་ལ། ཨོ་ཡ་ཅི་གསུངས་རེད་ཟེར་ན་ཕན་དང་མི་ཕན། ཚེ་འདི་ལ་ཕན་རྒྱུ་དང་ཕྱི་མ་ལ་ཕན་རྒྱུ། ཕན་དང་མི་ཕན་མི་དཔྱོད་པ་ཟེར། དེ་ཡིན་དུས་ཚེ་འདི་ལ་ཕན་རྒྱུ་གང་རེད། ཚེ་ཕྱི་མ་ལ་ཕན་རྒྱུ་གང་རེད། དེ་ལ་བསམ་བློ་མི་བཏང་ནས་ཟེར། ཕན་དང་མི་ཕན་མི། བློ་དང་མཐུན་པ་མི་མཐུན་པ་ཟེར། དངོས་གནས་རིག་པ་དང་མཐུན་པ། དངོས་གནས་ཀྱི་ཚེ་ཕྱི་མའི་གི་དོན་ཡང་དག་པ་མི་འགྲོ། ལྟོ་འགྲངས་འབའ་ཞིག་དུས་འདས་པ་ཟེར། ཟ་རྒྱུ་དང་འཐུང་རྒྱུ་དང་གོན་རྒྱུ་གཅིག་པོ་གྲོད་པ་བྱུང་ན་འགྲིག་འདུག་བསམ་གི་དེ། བ་ཕྱུགས་དང་རྟ་དང་གཅིག་པ་རེད་ལ། ཨོ་ཡ་ལྟོ་འགྲངས་འབའ་ཞིག་དུས་འདས་པ། དཔེ་མེད་པ་ཡི་འཕགས་པ་ཡིན། དུད་འགྲོ་རྣམས་སྡུག་ཤོས་འཕགས་པ་རེད། ཁོ་རང་གཏི་མུག་ཅན་དུ་དུད་འགྲོ་ནམ་ཟས་འདྲེ་རེད་འདུག་ཨོ་དེ་ལ་བརྟེན་ནས་ད་ཁྱོད་རང་འཕགས་པ་རེད་འདུག་ཟེར་ལབ་རེད། སྤུ་གཅིག་ག་སྐྱེས་མི་འདུག་ལ། ད་ཁྱོད་འཕགས་པ་རེད་ཟེར་རྒྱུ་ལ་ཏོག་ཙམ་འཕགས་པའི་སྤུ་ཧྲོབ་ཧྲོབ་ཅིག་སྐྱེས་ཡོད། དེ་བོ་མ་སྐྱེས་འདུག་མ་གཏོགས་ཁྱོད་རང་འཕགས་པ་རང་རེད་ཟེར་ས་པཎ་གྱིས་སྐྱེས་སོང་། ཨོ་ཡ་དེ་ཟེར་དུས་གང་ལ་ང་རང་ཚོ་བསམ་བློ་དེར་བཏང་དགོས་རེད། ད་ང་ཚོ་འདིར་དཔེ་འདི་ད་དེ་རིང་འདིར་མི་གལ་ཆེན་པོ་དེ་འདྲ་ཁ་ཤས་སླེབས་འདུག་ཨོ་ཡ་ཡོན་ཏན་ཡོད་མཁན་དེ་འདྲ་སླེབས་འདུག་ཁ་ཤས་དེ་ནས་འགོ་ཁྲིད་དེ་འདྲ་གནས་སྟངས་དེ་འདྲ་ཡིན་ས་རེད། ཁ་ཤས་དེ་ནས་སང་སང་ས་བཏང་མཁན་དེ་འདྲ་ཡོད་ས་རེད། ད་དེ་ཚོ་ཐམས་ཅད་བསམ་བློ་ཡག་པོ་བཏང་ནས་ཁྱེད་རང་ཚོ་ཞུ་གོ་ཆོད་དོ། ད་ང་དཔེ་མི་ཡིན། ང་ཡ་དཔེ་མི་གི་སློབ་སྦྱོང་ཡང་ཡོད་ཅིག་དཔལ་འབྱོར་ཡང་ཡོད་ཡག་པོ་ཡིན་ཟེར་དེ་འདྲ་ཞུ་བསམ་རྒྱུ་མེད་རེད། བུ་མོ་ན་ཆུང་ཚོ་ཡིན་ན་འདྲ། ཁྱོག་ཐོང་ཚོ་ཡིན་ན་འདྲ། བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་གི་འཇིག་རྟེན་གྱི་བྱ་བ་བྱས་ནས་གོ་ཆོད་ཀྱོག་ཅིག་དང་ཕུན་སུམ་ཚོགས་ཀྱོག་ཅིག་ཡོད་མ་རེད། ཤི་རན་དུས་སྒང་ལ་དངོས་གནས་ཀྱི་འགྱོད་པ་ཁྱེར་ནས། ཨ་ཡ་ཤི་རན་དུས་སྒང་ལ་དངོས་གནས་ཀྱི་དེ་ནས་རང་གི་སེམས་རྒྱུད་དང་སྡུག་བསྔལ་ཁྱེར་ནས་འགྲོ་རྒྱུ་མ་གཏོགས་ཀྱི། བླ་མ་གྲྭ་པ་ནང་བཞིན་གྱི་སྐྱིལ་ཀྲུང་བདག་གིས་བཅས་ནས་ཡར་མིག་ནམ་མཁའ་ལ་ཕར་འཁོར་ར་བ་ཞིག་བདག་ནས་ཤི་དེ་གི་སུ་འདུག་སུ་འཇོག་མ་ཁ་གདངས་མིག་ཡོང་སྐྱག་པ་གཅིན་པ་ཐམས་ཅད་ཉལ་ས་ནང་ཤོར་ནས། ཨོ་ཡ་དེ་འདྲ་ཤི་སྡོད་མཁན་རེད་མ་གཏོགས་ཀྱི་འཇིག་རྟེན་པའི་གི་དཔོན་པོ་ཡིན་ཟེར་ན་འདྲ། མཛེ་བོ་ཡིན་ཟེར་ན་འདྲ། སུ་ཡིན་ན་འདྲ། ཤི་དུས་སྒང་ལ་ཉམ་ཐག་པོ་ཐག་པོ་ཤི་མཁན་འདྲ་ཅིག་རེད་དེ་རེད། མ་ཎི་བཛྲ་གུ་རུ་ཡག་པོ་འདོན་མཁན་གྱི་ཆོས་ཡག་པོ་སྒྲུབ་མཁན་ཤི་ལུགས་དུ་མ་འདྲ་གི་མི་འདུག་ཨ། ཨོ་ཡ་དེ་ནི་སྐབས་ཅིག་རབ་ཡིན་ན་བཙོང་བཙོང་འདྲ་བསྡད་ནས་ཅིག་ཤི་ཁ་ཅིག་འདུག་དེ་འདྲ་མེད་ན་ཡང་ཅིག་དངོས་གནས་ཤི་དུས་སྒང་ལ་ཅིག་ངོ་མདོག་ཐམས་ཅད་མ་གོ་ཅིག་པས་ཅིག་འཛུམ་མདངས་དང་བཅས་ནས་ཤི་གི་འདུག་བ། འོ་དེ་ཆོས་པའི་ཤི་ལུགས་རེད། དེ་ཡིན་དུས་སྒང་ལ་འཇིག་རྟེན་གྱི་བྱ་བ་ག་འདྲས་བྱས་ན་ཡི་མུག་སྟེ་ཟེར། ཨོ་དྲང་སྲོང་སྤྱོད་བསམ་རང་ལ་ཡི་མུག་དེ་འདྲ་གཞན་ཡང་མཐོང་ལབ་རེད། ད་ཁོང་རང་ཡང་དེ་འདྲ་རེ་ཆགས་སོང་ལབ་རེད། ད་འདི་ང་ཚོ་ལ་འདི་རེད་བ། དེ་ནས་ཁོང་རང་གིས་ང་རང་ཚོ་ལ་བསླབ་བྱ་སྟོན་དགོས་པ་རེད། ཡི་མུག་ནས་ཟེར། ད་འཇིག་རྟེན་གྱི་བྱ་བ་ལ་ཡི་མུག་ཆོས་མི་ཚོ་ཐམས་ཅད་ཆོས་པ་ཡིན་ལབ། བླ་མ་ཡིན། སྤྲུལ་སྐུ་ཡིན་ལབ། ཁ་ཤས་སྤྲུལ་སྐུ་ཆེན་པོའི་མིང་ཁྱེར། ཁ་ཤས་ཀྱིས་དགོན་པ་ཆེན་པོ་གྲྭ་ས་ཆེན་པོ་གི་མཁན་པོ་དང་སློབ་དཔོན་གྱི་མིང་ཁྱེར། དེ་འདྲ་མང་པོ་ཞིག་རེད། ཡིན་ན་ཡང་དངོས་གནས་རང་རྒྱུད་དང་འབྲེལ་བའི་ཆོས་ཅིག་རྩ་བྱེད་ཀྱི་མེད་རེད། ང་རང་ཚོ་ཐམས་ཅད་ང་རང་ཡིན་ན་རེད། ཁྱེད་རང་ཚོ་ཡིན་ན་རེད། ང་རང་ཐམས་ཅད་དེ་རེད། འདི་ལྟར་ང་རང་ཚོ་མི་རེ་རེ་ལ་དམིགས་སུ་བཀར་ནས་ཟེར་རྒྱུ་ཀུན་མཁྱེན་ཆེན་པོས་ང་རང་ཚོ་ཐམས་ཅད་བསླབ་བྱ་རེད། ཀུན་མཁྱེན་ཆེན་པོའི་བརྒྱུད་པ་དང་བཅས་པ་ཐམས་ཅད་བསླབ་བྱ་ཡིན་དུས་སྒང་ལ། འོ་ཡ་དེ་ཡི་མུག་དེ་འདྲ་གཞན་ཡང་མཐོང་ལབ་རེད། ད་ཁོང་མ་ཚད་པ་ཅིག་གཞན་དག་ཡང་དངོས་གནས་བླ་མ་མཇལ་ལ་ཆོས་ཁྲིད་ན་ཡང་ཆོས་ཡག་པོ་མི་བྱེད་མཁན། འོ་ཡ་འཇིག་རྟེན་བྱ་བ་ཏག་ཏག་ལ་ཡེངས་བསྡད་མཁན་དེ་ལ་མཐོང་བྱུང་། དེ་ཕྱིར་རང་བློ་ངེས་འབྱུང་བསྐུལ་ཕྱིར་ཟེར་སྙིང་གཏམ་30བརྗོད་ལབ་རེད། ད་རྒྱུ་མཚན་དེའི་ཕྱིར་ན་ལབ། ད་དེ་ཡིན་དུས་སྒང་ལ་རང་དང་གཞན་གཉིས་ཀར་གྱི་དེ་ནས་སྐྱོ་བའི་གི་གནས་སུ་གྱུར་དུས་སྒང་ལ་རང་ཡང་དམ་པའི་ཆོས་ལ་བསྐུལ་བར་བྱ་བའི་དོན་དང་། གཞན་ཡང་དེ་ནས་དེ་ལ་བསྐུལ་བར་བྱ་བའི་ཆེད་དུ་དེ་ཕྱིར་རང་བློ་ངེས་འབྱུང་ཟེར་རང་གི་བློ། འོ་ཡ་ངེས་འབྱུང་ཟེར་ནས་ག་རེ་འཁོར་བ་ལ་ངེས་འབྱུང་སྐྱེ་བ་རེད། འདི་ང་རང་ཚོ་ས་ཆེན་ཀུན་དགའ་སྙིང་པོས་གསུངས་འདུག་བ། ཚེ་འདིར་ཞེན་ན་ཆོས་པ་མིན་ཟེར། ཁམས་གསུམ་ལ་ཞེན་ན་དེ་ནི་ག་རེ་བར། འོ་ཡ། ཅི་རེད། ཚེ་འདིར་ཞེན་ན་དེ་ནི་ཆོས་པ་མིན། ཁམས་གསུམ་ལ་ཞེན་ན་ངེས་འབྱུང་མིན། འོ་རེད། དེ་ནས་འཛིན་སྟངས་བྱུང་ན་ལྟ་བ་མིན། འོ་ཡ་དེ་རང་དོན་བྱུང་ན་དེ་བྱང་སེམས་མ་ཡིན་གསུངས་ལ། ད་དེ་ཡིན་ས་ཡོད་ཕལ་ཆེར། འོ་ཡ་ད་དེ་ཡིན་དུས་སྒང་ལ་ང་རང་ཚོ་ཐམས་ཅད་བློ་ངེས་འབྱུང་མེད་པ་ཆོས་པ་མ་རེད། ཆོས་གོས་རྣམ་གསུམ་གོན་ཅིག་ཤེའུ་སྤྲུལ་སྐུ་བླ་མ་མིང་ཡིན་ཁྱེར་ཁྱེར་ག་ཅི་ག་ཅི་ན་འདྲ། ཁྱེད་རང་ཚོ་ཐམས་ཅད་ང་དཔལ་གྱི་འཆམ་ཁང་ལ་སོང་བ་ཡིན། ང་ཚོ་འདི་འོམ་ལོ་རང་ཨི་བི་ཁ་ཤས་ལོ་18་19ཡོད་ཀྱིན་བཛྲ་གུ་རུ་དེ་རི་ཁྲོད་བསྡད་མཁན་དེ་རེ་ཡོད་རེད། འོ་ཡ་དེ་ནས་གར་15ལྔ་དྲུག་དེ་འདྲ་མཚམས་དེ་བཛྲ་གུ་རུ་མང་པོ་བཏོན་ཡིན། ད་ང་གང་མ་ཚད་ཅིག་ཆོས་པ་ཡིན་བསམ་བསྡད་ན་ཡང་ཁྱེད་རང་ཚོ་ཡང་ཅིག་བློ་སེམས་དེ་ངེས་འབྱུང་འཁོར་བ་ལ་སྐྱོ་བ་སྐྱེས་ནས་མ་ཚད་འཁོར་བ་ལ་སྐྱོ་བ་རྩ་ནས་མ་སྐྱེས་ད་རི་ཁྲོད་འགྲོ་ཐུབ་ཀྱི་མ་རེད། ད་ཅིག་ངེས་འབྱུང་ཏོག་ཙམ་སྐྱེས་ཡིན་འགྲོ་དེ། འོ་ཡ་ད་དེ་ཡིན་དུས་སྒང་ལ་དེ་ངེས་འབྱུང་མ་སྐྱེས་པ་དང་དཔེ་ཆ་ལྟ་ན་ཡང་དེ་ནི་ལོ་རིམ་དགུ་པ་10པ་ག་ཚོད་ཚར་ན་འདྲ་སྤྲུལ་སྐུ་གི་མིང་ཐོག་ཁྲི་འདོན་བྱས་ཞེ་པོ་རྫིག་པོ་ཅིག་ཡིན་ཙང་བློ་ཡང་ངེས་འབྱུང་མ་སྐྱེས་པ་ཡིན་ན་ཆོས་པ་མ་རེད། འོ་ཡ་དེ་ནི་དེ་ངས་འོ་ཡ་དེ་ནི་ཚེ་འདིར་ཞེན་ན་ཆོས་པ་མིན་ལབ་རེད། འོ་ཡ་དེ་ཁམས་གསུམ་ལ་ཞེན་ན་ངེས་འབྱུང་མིན། ད་ང་ཅིག་སྐྱེ་བ་གཞན་མ་ཡིན་ན་ང་གཟུགས་ཁམས་ལ་སྐྱེ་བ་དང་རྒྱུ་ཕྱུག་པོ་ཅིག་ལ་སྐྱེ་བ་དང་མདོག་མཛེས་པོ་ཅིག་ལ་སྐྱེ་ཨ་ན་ལྷ་ཡུལ་ལ་སྐྱེ་དགོས་འདུག་ཨ། ད་དེ་ནས་གཞན་མདོ་ལ་རི་ཁྲོད་ཀྱི་གནས་གང་ཡིན་ན་འདྲ། ཨ་ཡ་བསམ་གཏན་བཞི་དང་གཟུགས་མེད་བཞི་ལ་སོགས་པ་སྐྱེ་དགོས་འདུག་བསམ་ནས་དེ་འདྲ་བྱས་ན་དེ་ངེས་འབྱུང་མ་རེད་ལབ་རེད། འོ་ཡ་དེ་ངེས་འབྱུང་ཟེར་ག་ས་ཁམས་གསུམ་འཁོར་བ་ལས་ཐར་བ་ཅིག་དགོས་རེད་པ། འོ་ཡ་དེ་འདི་གང་ད་དེ་དགོས་རེད། དེ་ནས་ཚེ་འདིའི་གི་བྱ་བཞག་རྒྱུ་དང་ནོར་དང་ལོངས་སྤྱོད་དང་དེ་འདྲ་གཏམ་དང་སྙན་གྲགས་ལ་ཉན་ན་ཆོས་པ་མ་རེད་གསུངས་རེད། དེ་ཚོ་དཔེ་བྱིན་རླབས་ཆེ་བོ་འདུག་ཨ། ས་ཆེན་ཀུན་དགའ་སྙིང་པོ་ལ་དེ་ནས་ཁོ་རང་པ་ར་རྗེ་བཙུན་འཇམ་པའི་དབྱངས་ཞལ་མཇལ་ནས་དགུང་ལོ་8ཀྱི་སྟེང་ལ་གཅིག་ཞལ་མཇལ་ནས་འོ་ཡ་གསུངས་རེད་ཟེར། དངོས་གནས་དེ་ཚོ་དཔེ་གནད་བསྡུས་པ་དེ་ལ་གང་ཡིན་འདི་ཡིན་ཙམ་མ་རེད། དེ་ཟེར་དུས་གང་དེ་ད་ངེས་འབྱུང་ཡག་པོ་སྐྱེ་བར་དེ་ཕྱིར་རང་བློ་ངེས་འབྱུང་བསྐུལ་ཕྱིར་ལབ་རེད། ཨོ་ཁོང་རང་དང་ཁོང་རང་དང་འདྲ་བའི་གི་སློབ་མ་རྣམས་ངེས་འབྱུང་ཟེར་འཁོར་བ་ལ་ངེས་པར་འབྱུང་ནས་དམ་པའི་ཆོས་ལ་དེ་ནས་བསྐུལ་བའི་གར་བྱས་པའི་ཕྱིར་དུ་སྙིང་གཏམ་30བརྗོད་ཟེར། ད་དེ་ཚོ་ཐུར་རྡོག་རྡོག་རིལ་རིལ་འདྲ་བོ་བྱས་ན་ང་རང་ཚོ་པགས་འདྲ་མིན་དང་པོ་བྱ་ལུགས་རྩམ་པ་ལུགས་མ་ལ་དེ་ནི་འདུག་ཅེས་ལག་པ་དང་མཛུབ་གུ་ཐམས་ཅད་ལ་བགོས་འགྲོ་རེད། དེ་ནས་ཀ་རི་ཀ་རི་ཀ་རི་ཀ་དེ་ཤ་མོ་རིལ་རིལ་ཆགས་འདུག་ཨོ་ཡ་དེ་ཡིན་དུས་ཙང་ཆོས་ཀྱི་ཡང་དག་པའི་གི་ཉམས་ལེན་ཅིག་བྱེད་རྒྱུ་དེ་ཚུར་བསྡུས་བཞག་ག་ཡིན་ན། ཁོང་གི་སྙིང་གི་གཏམ་ཟེར། སྙིང་གཏམ་ཟེར་མཁན་དེ་ད་བརྩེ་བའི་སྐད་ཆ་རེད། ཁོང་རང་གི་ཐུགས་ཀྱི་ད་སྙིང་དམར་པོའི་སྐད་ཆ་དེ་ག་བཤད་ཀྱི་ཡིན་ལབ་རེད། དེ་ཚུར་བསྡུས་བཤད་ན་མང་པོ་མེད་ལ་ཚིག་30ཐམ་པ་ལ་དེ་ནི་ཤོ་ལོ་ཀ་30ཐམ་པ་ལ་བསྡུས་འགྲོ་རེད། ད་འདི་བདེན་པ་ཞིག་མ་མི་འདུག་ཅི་མི་འདུག་ང་རང་འདི་ནང་བཞིན་གཏམ་དཔེ་ར་ལོ་རྒྱུས་རེ་བཤད་དེ་མ་ན་འདི་མ་འདོན་བཞག་ན་སྐར་མ་5ལ་ས་འགྲོ་ས་རེད། ཨོ་ཡ་དེ་འདྲ་རེད། ད་དེ་སོང་རེད། ཡ་ད་དེ་ལ་ད་གཞུང་ཁོ་རང་ངོ་ལ་སླེབས་རེད། ཀྱེ་ཧོ། སྣ་ཚོགས་ཐབས་ཀྱིས་འཁོར་མང་འདུས་ནས་ནི་ཟེར། མཐུན་རྐྱེན་འཛོམས་པའི་དགོན་གཞི་འཛིན་པ་ཡང་། རྩོད་པའི་གཞི་དང་བདག་སེམས་ཞེན་པའི་རྒྱུ། གཅིག་པུར་འདོད་པ་ཁོ་བོའི་སྙིང་གཏམ་ཡིན། ད་དང་པོ་ཁོ་རང་སྒྲུབ་པ་རྒྱག་དགོས་གསུངས་རེད། ད་ཆ་སྒྲུབ་པ་རྒྱག་དགོས་རེད་མ་གཏོགས་གཞན་དག་ཕན་ཐོགས་ཀྱི་མ་རེད་ཟེར་རེད། རི་ཁྲོད་ལ་སོང་ནས། ཨོ་ཡ། ཀྱེ་ཟེར་དེ་གང་ལ་འབོད་ཚིག་རེད། ཨོ་ཡི་ལ་ཧོ་ཟེར་དེ་ངོ་མཚར་བའི་དོན་རེད། ཨོ་ཡ་དེ་ན་སྣ་ཚོགས་ཐབས་ཀྱིས་འཁོར་མང་འདུས་ནས་ནི་ཟེར། ད་དང་སང་བླ་མ་ཆེན་པོ་ཚོ་ཟེར། ད་འདི། བསླབ་བྱ་དེ་གཙོ་བོ་དེ་བླ་མ་སྤྲུལ་སྐུ་ཚོ་ལ་རེད་འདུག་མཁས་པ་དང་དེ་ཚོ་ལ་རེད་འདུག་ད་དེའི་ཞོར་གྱི་ང་རང་ཚོ་འཇིག་རྟེན་པ་ཚོ་ལ་དཔེ་གོ་རྒྱུ་ཆེ་བོ་འདུག་ང་རང་ཚོ་ཅི་ལས་གང་ང་ཚོ་བླ་མ་གྲྭ་པ་མ་རེད། དེ་འདྲ་བྱས་ན་འགྲིག་རམ་འགྲིག་གི་མེད་རེད། བླ་མ་བྱས་པ་ཚོ་གིས་བྱས་ནས་མི་འགྲིག་རྒྱུ་ཡིན་པ་འཇིག་རྟེན་པ་ཚོ་དེ་ཀྱང་འགྲིག་གི་མ་རེད། དེ་གང་ཟེར་ན་ང་ཚོ་འགྲོ་ས་དེ་ཐམས་ཅད་གཅིག་པ་རེད་བ། བླ་མ་གྲྭ་པ་འགྲོ་ས་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ། འཇིག་རྟེན་ཕལ་པ་རྣམས་འགྲོ་ས་དེ་དག་པའི་ཞིང་ཁམས་ཅིག་ལ་སྐྱེ་རྒྱུ་གི་དོན་དག་བསམ་བློ་བཏང་གི་ཡོད་རེད་བ། དེ་ཡིན་དུས་གང་ལ་ང་རང་ཚོ་ཕྱོགས་སོ་སོ་མ་རེད། ང་ཚོ་བླ་མ་གྲྭ་པ་ཚོ་ཡང་ཀློང་ཆེན་རབ་འབྱམས་ཀྱི་རྗེས་འཇུག་རེད། ཁྱེད་རང་ཚོ་དེ་ནས་སྦྱིན་བདག་ཕོ་མོ་ཚོ་ཡང་ཀློང་ཆེན་རབ་འབྱམས་ཀྱི་རྗེས་འཇུག་རེད། ང་རང་ཚོ་ཐམས་ཅད་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་དོན་གཉེར་བྱེད་མཁན་གང་ཟག་ཤ་སྟག་ཡིན་པའི་རྒྱུ་བའི་ཕྱིར་ན། དེ་ཐམས་ཅད་དེའི་ལམ་དེ་བསླབ་དགོས་རེད། བླ་མ་གྲྭ་པ་གཅིག་པུ་ལ་ཟེར་རྒྱུ་མ་རེད། ཡིན་ན་ཡང་འདི་རུ་དངོས་སུ་དེ་ནས་ཁོ་རང་གསུང་ས་དེ་བླ་མ་གྲྭ་པ་སྤྲུལ་སྐུ་ཚོ་ལ་རེད་འདུག་ འདི་དེ་ལ་སྙིང་གཏམ་30་པ་དེ་ཡང་ཁྱེད་རང་ཚོ་གོ་ཨ་འདི་ད་ང་རང་ཚོ་མ་ཞུས་ན་འགྲིག་ས་རེད། འདི་བླ་མ་གྲྭ་པ་རྒྱ་ལ་བཀའ་བཀྱོན་ཁ་ཤས་རེད། ང་ཚོ་ད་མ་ཞུས་ན་འགྲིག་ས་མ་རེད། ཁྱེད་རང་ཚོ་ཐམས་ཅད་ད་ལྟ་ཆོས་པ་མ་རེད། འཇིག་རྟེན་པ་རེད་བ། འཇིག་རྟེན་པ་ཟེར་ན་ཆོས་པ་ཆོས་བྱེད་མཁན་འཇིག་རྟེན་ཀྱང་ཆོས་འཇིག་རྟེན་ཆོས་བྱེད་མཁན་འཇིག་རྟེན་ཡག་ཡག་སོང་ན་བླ་མ་གྲྭ་པ་འགྲོ་ཡག་རེད། ག་ལེ་ག་ལེ་རེད་འགྲོ་གི་རེད། ད་དེ་ཡིན་དུས་གང་ལ་འདི་ཚོ་ཐམས་ཅད་ང་རང་ཚོ་གོ་བ་ཡག་པོ་ལེན་དགོས། ཡ། ད་བླ་མ་སྤྲུལ་སྐུ་སྐད་གྲགས་ཆེ་བོ་ཚོ་ཟེར་རེད། སྣ་ཚོགས་ཐབས་ཀྱིས་འཁོར་མང་བསྡུས་ནས་ནི། ད་བླ་མ་སྤྲུལ་སྐུ་ཚོ་གི་འཁོར་མང་པོ་བསྡུས། བཤད་གྲྭ་བཙུགས་ན་དགའ་འདོད། སྒྲུབ་གྲྭ་བཙུགས་ན་དགའ་འདོད། གྲྭ་ཚང་བཟོས་ན་དགའ་འདོད། ཕོགས་བརྒྱབ་ན་དགའ་གི་འདོད། ཕྱི་རྒྱལ་ནང་རྒྱལ་ལ་སོང་ན་དགའ་འདོད། ཅིག་འདུ་སྒྲུབ་ག་འདྲས་བྱས་ན་དགའ་འདོད། ད་དེ་ན་མང་པོ་བསྟེན་ནས་སྣ་ཚོགས་ཐབས་ཀྱིས་འཁོར་མང་བསྡུས་ནས་ནི་ཟེར། ད་དེང་སང་གྲྭ་པ་ཐམས་ཅད་སྒྲུབ་ག་བཏང་དགོས། ད་གྲྭ་པ་ཚོ་སྒྲུབ་ཕྱོགས་ཐམས་ཅད་ནས། རྟ་མང་གི་སྤྲུལ་སྐུ་འདྲ་བོ་རག་ན་འདྲ། ཤར་པའི་སྤྲུལ་སྐུ་ཚོ་ཡག་ཤོས་རེད། དེ་བོད་པ་སྤྲུལ་སྐུ་ཚོ་རག་ན་འདྲ། དེ་ནང་ནས་ཡང་དེ་ནི། ད་གང་བྱུང་མང་བྱུང་བྱས། གང་འདྲ་མ་འདྲ་བྱས་ན་ཡང་དེ་གྲྭ་པ་མང་པོ་ཅིག་བསྒྲུབས་ནས། ད་སྔོན་མ་ནས་དེ་འདྲ་བྱེད་ཀྱི་ཡོད་ས་འདུག་བ། དེ་ད་ལྟ་གཅིག་པོ་ཡིན་ས་མ་རེད། སྔོན་མ་ཡང་དེ་འདྲ་གི་ཏོག་ཏོག་འཇིག་རྟེན་ཆོས་བརྒྱད་སྒྲུབ་མཁན་མང་པོ་ཡོད་ས་རེད་དེ། སྣ་ཚོགས་ད་དེ་དུས་སྐལ་བ་བཟང་བའི་སྒང་རེད། སྐལ་བ་བཟང་བའི་སྒང་ལ་དེ་འདྲ་ཅིག་ཡོད་དུས་སྒང་ལ་ད་དེང་སང་ད་དེ་ཀྱང་སྡུག་ཅག་རེད་བ། སྣ་ཚོགས་ཐབས་ཀྱིས་འཁོར་མང་བསྡུས་ནས་ནི་ཟེར། ད་ཐབས་རྒྱ་ཆེན་པོ་བྱས་ནས། ཨོ་ཡ། ད་ལྟ་ང་རང་ཚོ་ལྷག་པར་དུ་ད་གངས་ཅན་ལྗོངས་ཀྱི་དཔེ་མི་གི་རྩ་ཆེ་ཤོས་དེ་མདོ་ཁམས་སྨད་རེད། ང་རང་ཚོ་བོད་ཀྱི་དཔེ་ཆ་སྟོད་མངའ་རིས་སྐོར་གསུམ་གནས་ཀྱིས་གྲོལ། བར་དབུས་གཙང་རང་གསུམ་རྟེན་གྱིས་གྲོལ་ཟེར། དེ་ནས་སྨད་མདོ་ཁམས་སྒང་གསུམ་བླ་མས་གྲོལ་ཟེར། ད་ནི་སྔོན་མ་ནས་དེ་འདྲ་དཔེ་ཅིག་བྱུང་འདུག་བ། དེ་སྟོད་མངའ་རིས་སྐོར་གསུམ་དེ་གནས་རྩ་ཆེན་པོ་གངས་རིན་པོ་ཆེ་དང་མཚོ་རིན་པོ་ཆེ་དཔེ་རྩ་ཆེན་པོ་དེ་ཡི་དེ་ནས་ཕྱག་འཚལ་སྐོར་ར་བྱས་ན་གྲོལ། དེ་ནས་བར་དབུས་གཙང་རུ་བཞི་དེ་དེ་ནས་རྟེན་གྱི་རྩ་ཆེན་པོ། ད་གཙོ་བོ་དེ་ནས་ལྷ་སའི་ཇོ་བོ། དེ་རིང་ངས་གཅིག་བརྗེད་སོང་དུ་མ་གཏོགས་གི། དེ་ནས་ང་རང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལྷ་སའི་གི་ཇོ་བོ་བྱས་ནས། ལྷ་སའི་ཇོ་བོ་ནས་དེ་ནས་འོད་ཟེར་དཀར་པོ་ཞིག་ཐོན། ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་ཐུག་དངོས་གནས་རྗེས་དྲན་གྱི་སྣང་བ་མང་པོ་ཅིག་ཤར། དེ་ནས་རྟོགས་པ་མང་པོ་ཅིག་འཁྲུངས་པའི་སྐད་ཆ་འདུག་རྣམ་ཐར་ནང་ལ། དེ་ཚོ་ད་གིན་བཤད་རྒྱུ་བརྗེད་སོང་། འོ་དེ་ཡིན་དུས་གང་ལྟར་དངོས་གནས་བར་དབུས་གཙང་རུ་བཞི་གནས་ཀྱིས་གྲོལ་ཟེར་དུས་གང་ལ། རྟེན་གྱིས་གྲོལ་ཟེར་དུས་གང་། རྟེན་རྩ་ཆེན་པོ་བསམ་གྱིས་མི་ཁྱབ། ལྷ་སའི་ཇོ་བོ་ལ་སོགས་པ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་སྐུ་ལ་སོགས་པ། དེ་ནས་གུ་རུ་རིན་པོ་ཆེ་གི་ཞིག་དེ་ནས་དང་མཁན་ཆེན་བོ་དྷི་ས་ཏྭ་གི་རབ་ཏུ་གནས་གྱུར་ཐམས་ཅད་སྐུ་ཐམས་ཅད་གསུང་བྱོན། སྐུ་ཐམས་ཅད་དངོས་སུ་ང་རང་ཚོ་མི་གསོན་པོ་ནང་བཞིན་ལྷ་ཚོ་ཐམས་ཅད་ཡང་དེ་འདྲ་གི་དེ་ནས་ཆགས་པ་རེད། ད་དེ་འདྲ་ཡིན་དུས་གང་ལ་བར་དབུས་གཙང་རུ་བཞི་རྟེན་གྱིས་གྲོལ། སྨད་མདོ་ཁམས་སྒང་དྲུག་བླ་མས་གྲོལ་ཟེར། གནས་མདོ་ཁམས་སྒང་དྲུག་དེ་བླ་མ་རྩ་ཆེན་པོ་བསམ་གྱིས་མི་ཁྱབ་པ། དངོས་གནས་ཀྱི་དེ་ནས་ཁོ་ར་བར་སྐྱེས་ཆེན་དམ་པ་ད་ཁོ་ར་བར་འཇའ་ལུས། ཀཿ་ཐོག་ཁོ་རང་ལ་འཇའ་ལུས་100000་ཅིག་སོང་ཡིན་ཟེར་ནས། རྫོགས་ཆེན་ལ་འཇའ་ལུས་13་སོང་བ། ད་ཞེ་ཆེན་ལ་དེ་ནང་བཞིན་སོང་བ་ཡིན། དཔལ་ཡུལ་ལ་རྒྱལ་སྲས་ཀ་ད་ངའི་གྲངས་ཀ་ཧ་གོ། ད་དེ་ནང་བཞིན་གྱི་འཇའ་ལུས་མང་པོ་འགྲོ་ས་གི་གནས། བླ་མ་ཟེར་མཁན་ཁོ་རི་འདྲ་བྲག་འདྲ་དེ་འདྲ་བསམ་གྱི། ད་ལྟ་ཡང་བླ་མ་དེ་ཁམས་ལུང་པ་རང་གྲགས་འདུག་བ། འོ་ཡ་དེ་དེ་བས་ཀྱི་དེ་ནས་ད་དེ་འདྲ་མང་པོ་རེད། རེད་དེ། དེ་ཚོའི་སྐབས་སུ་ཡང་ད་ཁོ་ར་བ་ལྷ་ཐོག་ཁོ་ར་གི་འགྲམ་ལ་འདྲེ་སྣ་ནག་ཟེར་མཁན་འདྲ་ཡོད་ས་རེད། དེ་དུས་གང་ལ་ཡང་རྒྱལ་པོ་སྲོང་བཙན་སྒམ་པོ་དང་གུ་རུ་རིན་པོ་ཆེ་གང་ལ་བདུད་བློན་སྡུག་ཅག་དེ་འདྲ་ཡང་བྱུང་ཡོད་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་བཞུགས་བསྡད་པའི་གནས་སྐབས་སུ་ཡང་དེར་མཚོ་མཚམས་ཀྱི་དེ་འདྲ་ཡོད་ས་རེད། ད་དེའི་དུས་སུ་ཡང་ད་ཡོད་ད་ཡོད་ཆོག་པ་རེད། ང་རང་ཚོ་ཉོན་མོངས་པ་ཡོད་དེ་གི་ཉོན་མོངས་དེ་ཡོད་ཚར་བ་སྐྱིད་པོ་ཅིག་ག་བ་ཡོད། ཆགས་སོང་ཉོན་མོངས་པའི་གི་བཅིངས་ཚར་བའི་དུས་གང་ལ་ག་བ་ཅིག་ན་སྐྱིད་གཏང་རྒྱུ་ཅང་ཡོད་མ་རེད། དེ་གང་དེ་རིང་གང་ལ་དེ་འདྲ་ཡོད་ཡིན་ས་རེད་བ། དེ་སྣ་ཚོགས་ཐབས་ཀྱིས་འཁོར་མང་བསྡུས་ནས་ནི་ཟེར། ད་འཁོར་མང་པོ་བསྡུས་ནས་ཐབས་ཤེས་བཏང་ནས་རང་རེ་ན་ཅིག་ར་ནི་དེ་བྱས་ནས་ཐབས་ཤེས་བྱས་ནས་ཡོད་ནས། མཐུན་རྐྱེན་འཛོམས་པའི་དགོན་གཞིས་ཟེར་ན་ཡང་ཟེར། ད་དགོན་པ་ཆེན་པོ་རེད། གྲྭ་ས་ཆེན་པོ་རེད་ཟེར། དེ་འདྲ་གི་དེ་ནས་འཛིན་ནས་མཐུན་རྐྱེན་འཛོམས་པའི་དགོན་གཞིས་འཛིན་པ་ཡང་ཟེར། ད་དགོན་པ་བཤད་གྲྭ་ཡོད་གི་སྒྲུབ་གྲྭ་ཡོད་དེ་གི་ད་ཅིག་ད་དེ་གང་ལ་དངོས་གནས་གི་ཅིག་ཏིག་ཏོག་ཞེ་པོ་ཡོད་གི། ཡིན་ན་ཡང་འཁྲུག་པ་ཁ་རྐྱང་ཡོད་དེ་གི། རྩོད་པའི་གཞི་དང་བདག་བསམ་ཞན་པའི་རྒྱུ་ཟེར། ད་དགོན་པ་ཆེ་བོ་ཚོ་རྙོག་དྲ་ཡོད་རེད། ད་དགོན་པ་ཆེ་བོ་ཚོ་ང་ཁམས་འགྲོ་ད་གྲྭ་ས་གི་ཐོག་ཐོག་ལ་རྙོག་དྲ་ལ་རྙོག་དྲ་དཔེ་མེད་ཡོད་རེད། ང་རང་ཚོ་རྫོགས་ཆེན་དང་ཞེ་ཆེན་གཉིས་ཨར་ཀ་བ་ཡང་གྲྭ་ས་གི་ཐོག་ལ་རྙོག་དྲ་ཡོད་རེད། ཡ་དེ་དཔལ་ཡུལ་དང་ཀཿ་ཐོག་ཨར་ཀ་བ་དེ་ཡོད་ཤག་ཤག་རེད། ཡིན་ཤག་ཤག་རེད། ཡོད་ཀྱི་རེད། དེ་ནང་བཞིན་གྱི་ང་རང་ཚོ་དགོན་པ་ཆུང་ཆུང་ཚོ་ལ་གསེར་རྟ་ཚོ་ལ་དགོན་པ་ལྟ་གི་ཡིན་ན་ཡང་ཡ་གི་ནུབ་ཕྱོགས་དགོན་པ་དང་མ་གི་ནི་འདིའི་དགོན་པ་དང་གང་ཚེ་ཧོར་ཆུ་དགོན་པ་དང་ད་ཅི་དེ་འདྲ་དགོན་པ་ཚོ་ན་ང་རང་རྙིང་མ་བསམ་ད་དགེ་ལུགས་ལ་ད་དེ་ནང་བཞིན་རྙོག་དྲ། ས་སྐྱ་ལ་ཡང་དེ་ནང་བཞིན་དེ་དགོན་གཞིས་ཀྱི་གྲྭ་པ་ཚོ་ལ་སོགས་པ་དཔེ་གི་རྩོད་པ་མང་པོ་དགོན་པ་ཚོ་ལ། ད་དེ་རྩོད་པ་བྱེད་མཁན་གཙོ་བོ་བདག་པོ་ཚོ་བླ་མ་སྤྲུལ་སྐུ་ཁོ་རེད། ད་རྩོད་པ་རྒྱག་མཁན་ཁོ་ཡ་གི་བླ་མ་ཁོ་རེད་བ། ངའི་གྲྭ་ཚང་ཡིན། ངའི་མི་ཟེར། ངའི་མངའ་སྡེ་གསེར་རྟ་ཡིན་ཅིག་ཟེར། ངའི་དཔེ་གསེར་རྟ་ངའི་བླ་མ་ད་དེ་ལྟ་བ་ལ་སོགས་པའི་གི་དེ་རྩོད་པའི་གཞི་དང་། བདག་བསམ་ཞན་པའི་རྒྱུ། ངའི་དགོན་པ་རེད། ངའི་ས་ཆ་ངའི་སྦྱིན་བདག་རེད་བསམ་དེ་གཏུམ་གཅིག་གཏུམ་དེ་ནི། འོ་ཡ་ད་དེ་ཞན་པའི་རྒྱུ། གཅིག་པུར་སྡོད་པ་ཁུ་བའི་སྙིང་སྟོབས་ཡིན་ཟེར། ད་ཕན་པ་འོ་མར་ལ་དགོན་པ་དང་དེ་འདྲ་གི་དེ་ནི་ང་རང་ཚོ་གང་ཟེར་སྦྱིན་བདག་དང་ད་དེ་ཚོ་དང་དགོན་གཞིས་དང་སྦྱིན་བདག་དང་དེ་འདྲ་ལ་ཞེན་པ་བྱས་བསྡད་དེ་ན་ད་འདི་ཞེན་པ་དཀར་པོ་ཅིག་རེད། དེ་ཞེན་པ་དཀར་པོ་དེ་གས་དེ་ནས་ད་ཐུག་དེ་ནི་དཔེ་མི་གི་ང་རང་ཚོ་ནས་ཉེས་པ་ཆེན་པོ་བསགས་དེ་རེད། ལྷག་པར་དུ་ཡང་ཆོས་རྣམ་དག་ཅིག་སྒྲུབ་མཁན་ཡིན་ཟེར་མཁན་ཡིན་ན། ཨོ་ཡ་དེ་འདྲ་རྩོད་པ་ཡོད་དེ་ལྷག་པར་དུ་ཡང་དགོན་པ་ནང་ལ་མི་འཆམ་མཁན། རྩོད་པའི་ཟེར་མཁན་དེ་ངས་ད་ལྟ་དེ་དགོན་གཞིས་དང་རྩོད་པ་ཟེར་ཏེ་དེ་འདྲ་མ་ཡིན་པའི་དགོན་པ་ནང་ཁོ་རང་ལ་ད་སྡུག་ཅག་ཨ་ཡ་དེ་ནི་བོད་ནས་ཡོང་རྒྱུ་ས་ར་ཇོ་རི་པ་དང་རྒྱ་གར་ལ་ཡོང་རྒྱུ་གྲྭ་པ་རེད། རྒྱ་གར་ལ་ཡོང་དེ་འབྲུག་པ་དང་ཤར་པ་རེད་ཟེར་གི། ཤར་པ་ཚོ་ནང་ལ་ཡང་ཅིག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 ་སྟོད་རེད་འོག་རེད་ཟེར་གི་འདུག་ད་དེ་འདྲ་མང་པོ་ལབ་ནས་མི་འགྲིག་པ། སེ་འབྲས་དགའ་གསུམ་ལ་ཡིན་ན་ཁམས་ཚན་ཁམས་ཚན་ཨར་ཀ་བ་མི་འགྲིག་པ། སེ་ར་བྱེས་དང་སེ་ར་སྨད་ཟེར་གི་ཡིན་མི་འགྲིག་ཨོ་ཡ་བྱང་རྩེ་དང་ཤར་རྩེ་གཉིས་མི་འགྲིག་ཨོ་ད་དེ་འདྲ་འདུག་ཨ། ཨོ་ད་ང་རང་ཚོ་དེ་འདྲ་དེ་དཔེ་དགོན་པ་ཚོ་ཆེ་བོ་ཚོ་ནང་ལ་དེ་འདྲ་མང་པོ་འདུག་ཟེར། ད་ཤར་པ་དང་གྲྭ་པ་མི་འགྲིག་འབྲུག་པ་མི་འགྲིག་འདུག་ཟེར་མཁན། གཅིག་གཅིག་དང་གཅིག་མི་འགྲིག་ཟེར་མཁན་འདྲ་བོ། ཨོ་ཡ་དེ་ཚོ་ཐམས་ཅད་དེ་རྩ་ནས་ཡག་པོ་མ་རེད། དགོན་པ་ཡང་ཚུལ་བཞིན་འབྲེལ་བ་ཅན་མ་རེད། དེ་ཡིན་དུས་གང་ལ་རྩོད་པའི་གཞི་དང་བདག་སེམས་ཞེན་པའི་རྒྱུ་ཟེར། ད་དེ་ཚོ་དགོན་པ་ཟེར་མཁན་དེ་རྩོད་པ་རྒྱག་ས་འདྲ་བོ། ཨོ་ཡ་དེ་ནས་ཀར་ཅིག་ཆུང་མ་ཅིག་བླ་མ་ཡག་ག་ཚོ་ནི་ངའི་དགོན་པ་ཡིན་བསམ་དེ་ལ་དཔེ་ཞེན་པ་རེ་སྐྱེ་ཅིག་སྐྱེ་དེ་རེད། གཅིག་པུར་སྡོད་པ་ཁུ་བའི་སྙིང་གཏམ་ཡིན་ཟེར། ད་རང་གཅིག་པུ་བསྡད་དགོས་རེད་ལབ་རེད། ད་ངས་འདི་ལ་ལོ་རྒྱུས་བཤད་རྒྱུ། སྔོན་མ། ཁམས་ནས་བླ་མ་ཅིག་ཕེབས་རེད་ཟེར། ད་ཁ་སང་ལོ་རྒྱུས་བཤད་ཡིན་པ་ཕལ་ཆེར། བླ་མ་དེ་ཕེབས་དུས་སྒང་ལ་དེ་ནས་ད་ལྷ་ས་ནས་གསེར་དངུལ་ཟངས་ལྕགས་ལ་སོགས་པ་དེ་ནས་ད་ང་རང་དུང་རྒྱ་གླིང་དང་ད་དེ་འདྲ་སྐུ་གསུང་ཐུགས་རྟེན་མང་པོ་ཉོས། ད་དེ་ནས་པེ་ཤག་མང་པོ་ཅིག་ད་རང་གསེར་དངུལ་ཟངས་ལྕགས་དེ་ནས་ཉོ་རྒྱུ་གི་དོན་དག་པེ་ཤག་མང་པོ་ཅིག་ཚུར་དེ་བསྡུ་རུབ་བྱས། དེ་ནས་འཁོར་སློབ་མ་མང་པོ་ཅིག་བྱས། ད་ལྷ་ས་ལ་དེ་ནས་ད་ལོ་གཅིག་རིང་ལ་ཡར་དེ་ནས་ད་རྟེན་མཆོད་རྫས་འཛོམས་རྒྱུ་དོན་དུ་དེ་ལྷ་སར་ཕེབས་རེད་ཟེར། ལྷ་སར་ཅིག་ཕེབས་འོང་དུས་སྒང་ལ་དེ་ལམ་ལ་མགོ་ལོག་ལོག་ཇག་ཐུག་ནས་ཁོ་རང་ཁ་ཕུར་མེད་པ་འཕྲོག་སོང་། གཅིག་ཁར་གཅིག་བླ་མ་ཚོ་མགོ་ལོག་ལོག་ཇག་ཟེར་དེ་ཁོ་རང་གྲྭ་པ་20རྩ་གྲངས་ཡོད་ན་ད་དེ་འཕྲོག་ཐུབ་ས་མ་རེད། མ་མགོ་ལོག་ཇག་ཟེར་མཁན་དེ་ཇག་པ་400 500དེ་རེད་ཟེར། ད་དེ་འདྲ་ཁྱེར་ནས་ཁོ་རང་དཔེ་མེ་མདའ་བསྐོར་ནས་ཅེ་རེ་བ་བརླག་ཁ་རྒྱུ་དམག་ཐོག་ང་ནས་ཁོ་ཅི་ཡོད་མཁན་ཐམས་ཅད་ཁ་ལྐུགས་པ་ཅིག་མེད་འཕྲོག་སོང་ཟེར་དོ། དེ་འཕྲོག་སོང་ཟེར། ཡ་ད་དེ་ནས་གྲོང་དེ་ནས་ཁོང་བྱེད་རྒྱུ་ཅི་ག་མེད། དེ་གྲྭ་པ་ཐམས་ཅད་ད་ཁོང་ཚོ་ལྷ་ས་ད་ང་ཚོ་འདིར་སླེབས་ཚར་རེད་ཟེར། ནག་ཆུ་ཁ་ཡར་མར་སླེབས་ཚར་དུས་གང་ད་ལྷ་ས་དེ་མ་ན་ནི་དེ་ལྷ་སར་མཇལ་རེད་ཟེར། དེ་ལྷ་སར་མཇལ་དུས་ད་རང་ཐམས་ཅད་མར་ལོག་འགྲོ་མ་ན་ཐབས་ཤེས་མི་འདུག་ལབ་དུས་ད་བླ་མ་དེ་ང་ལོག་གི་མེད། ད་ང་ལོག་ན་ཅི་མར་རྒྱུ་ནོར་ལོངས་སྤྱོད་ཐམས་ཅད་བསྟན་རྒྱུ་ནི་ཅི་མེད། ད་མི་འགྲམ་ན་ངོ་ཚ་ཚར། ང་འགྲོ་གི་མེད། ཁྱེད་རང་ཚོ་རྒྱུགས་ན་རྒྱུགས། ང་མི་འགྲོ་གསུངས་རེད་ཟེར། ད་སློབ་མ་ཐམས་ཅད་ཕྱག་འཚལ་སྐུ་མཁྱེན། ད་ང་ཚོ་གི་ཅིག་གོས་མ་ཤོང་ཅེ་ཇག་པ་དེ་འདྲ་ཐུག་འདུག་དེ་ཅི་བྱེད་དགོས། ད་ཁྱེད་ཡིན་གཅིག་མིན་གཅིག་ད་མར་ཕེབས་ནས་ང་རང་ཚོ་དེ་ནི་དགོན་པ་ལ་སྔར་ནང་བཞིན་ཅིག་དགོན་བདག་ཅིག་འཛུགས་རོགས་བྱེད་ཟེར་འདུག་ཨོ་ད་ཡིན་ན་ཁོང་རྩ་ནས་ཕེབས་ཀྱི་མིན། ཁྱེད་རང་ཚོ་རྒྱུགས། ཨོ་མར་སོང་དེ་ངའི་ལོ་རྒྱུས་ཐམས་ཅད་ཤོད་ཤོག་ང་ནི་བསམ་ཡས་དང་འདི་ཡར་མར་ཅིག་ལ་དེ་ནི་མཚམས་ཅིག་བསྡད་དེ་ངས་དེ་རྙིང་མའི་བླ་མ་ཡིན་ས་རེད། དེ་དེ་ནས་ལབ་རེད་ཟེར། དེ་ཁོང་རྣམ་པ་ཚོ་འདི་ད་མ་འདོད་ཞུ་ན་དེ་ནི་ད་མི་གཉིས་གསུམ་ཅིག་ཁྱེད་ལ་ཞབས་ཕྱི་ཞིག་བསྡད་འདུག་མི་གཉིས་གསུམ་མི་གཅིག་ཀྱང་བསྡད་ཆོག་མེད། ཐམས་ཅད་ཁོ་འགྲོ་ཤག་མ་གཏོགས། ད་ང་ལ་ཞབས་ཕྱི་དགོས་ཡ། ཁ་དང་ཕུ་རུ་མེད་མཁན་ལ་ཞབས་ཕྱི་ཅི་བྱེད་དགོས་ལབ་རེད། དེ་འདྲ་བ་རེད། ཞབས་ཕྱི་ཟེར་མཁན་ལ་སྟོབས་ཆེ་དེ་ཡི་གོ་ལག་གོན་རྒྱུ་དགོས་རེད། ང་ལ་ཁ་ཕུ་རུ་མེད་མཁན་ཅིག་ལ་ཞབས་ཕྱི་དགོས་ཀྱི་མེད། ཁྱེད་ལ་ལམ་སང་ལོག་དེ་ང་ལོག་ཤོག་ཟེར། དེ་ལྟར་བླ་མ་གི་རྩ་ནས་དབུ་ནག་ཤེས་ཚང་མ་དེ་མར་བུད་སོང་ཟེར། ད་ཁོང་ཚོ་ཐམས་ཅད་དེ་ནི་ལོ་གཅིག་གཉིས་གསུམ་བཞི་ལྔ་དྲུག་ད་དེ་འདྲ་ཅིག་ལོ་དྲུག་བདུན་ཅིག་འགྲོ་བརྒྱད་དགུ་ཅིག་དེ་འདྲ་འགྲོ་དེ་བསམ་ཡས་ལ་གཅིག་གྲུབ་པ་རྒྱག་དུས་བླ་མ་དེ། དཀོན་མཆོག་ནང་དུ་གྲུབ་པ་ཐོབ། ད་དེ་ནས་བསམ་ཡས་ཀྱི་འཁོར་དེ་ལ་དེ་ནས་རང་བཞིན་གྱི་དེ་ནས་དངོས་གནས་ཁོང་རང་གི་དེ་ནས་ལོག་འཁོར་སློབ་མ་མང་པོ་དེ་དངོས་གནས་སྐད་གྲགས་བསམ་གྱིས་མི་ཁྱབ་པ་ཞིག་དེ་འདྲ་ཆགས་སོང་བ་ཟེར། དེ་དེ་ཡིན་དུས་གང་རྗེས་དེ་ཕ་ཡུལ་ལ་མར་ཕེབས། དེ་ནས་ད་དེ་དབུས་གཙང་ཕྱོགས་དང་འགྲོ་དོན་རྒྱ་ཆེན་པོ་བྱུང་དུས་གང་དེ་ཁོང་གིས་ཆོས་གསུང་དུས་གང་ལ་མ་འོངས་ནས་ཆོས་གསུང་དུས་གང་ལ་མགོ་ལོག་ལོག་ཇག་ཟེར་དུས་གང་ཕྱག་ཐལ་མོ་སྦྱར་འདི་རེད། དེ་ཚུགས་ཀྱི་བྱམས་པ་འདི་མགོ་ལོག་ལོག་ཇག་གི་བཀའ་དྲིན། ང་ཡ་ད་གཞན་ང་འདི་དགོན་གཞིས་ཀྱི་ནང་ལ་ཁྲིམས་ནས་འདི་རྩོད་པ་དང་དགོན་གཞིས་ནང་ལ་མགོ་འཁོར་བསྡད་ཀྱི་ཡོད་རེད། ད་ཁོའི་བཀའ་དྲིན་གྱིས་མགོ་ལོག་ལོག་ཇག་གི་ཁ་ལྐུགས་པ་མིན་པ་འཕྲོག་ནས་ད་དེ་གི་དེ་ང་ཆོས་ཡག་པོ་ཅིག་རེད་སོང་ཟེར། དེ་མགོ་ལོག་ལོག་ཇག་ཟེར་དུས་གང་རྩ་བའི་བླ་མ་ནང་བཞིན་གྱི་དེ་ཕྱག་སྤྱི་བོར་བྱས་ནས་ཐོབ་པ་ཅིག་རེད། ད་དེ་ཡིན་དུས་གང་ལ་དངོས་གནས་ཀྱི་དགོན་པ་ཟེར་མཁན་དང་དེ་ཚོ་དེ་དགོན་གཞིས་ཟེར་མཁན་ཚོ་ཐམས་ཅད་ལ་ཞེན་པ་ཆེན་པོ་བྱས་བསྡད་ན་ཡག་པོ་ཅིག་རེད་མི་འདུག་བ། དགོན་པ་ཚོ་ཐམས་ཅད་ལ་ཅིག་ཞབས་ཕྱི་ཞུ་དགོས་རེད། ཡག་པོ་བྱེད་དགོས་རེད། རང་ཡིན་ན་ཆགས་པ་བྱེད་རྒྱུ་མ་རེད། འཛིན་པ་ཆེ་བ་བྱེད་རྒྱུ་ཡོད་མ་རེད། དེ་ལ་བརྟེན་པའི་གི་ཆགས་སྡང་བསགས་རྒྱུ་གི་རྒྱུ་བསགས་རྒྱུ་ཡོད་མ་རེད། དགོན་པ་ལ་བརྟེན་ནས་དགེ་ལས་བསགས་ནས་དགེ་ནས་ཅི་ཟེར། ཨོ་ཡ་ང་རང་ཚོ་དགེ་ལ་བཏང་ནས་དེ་ནི་མི་དགེ་བ་སྒྲུབ་རྒྱུ་དེ་ཡག་པོ་རྩ་བ་ཉིད་ནས་མ་རེད། ཨོ་དེ་ཡིན་དུས་གང་ལ་ད་ད་ལྟ་དགོན་པ་དགོན་གཞིས་སང་ཉིན་འདི་སྤྲུལ་སྐུ་བླ་མ་ཚོ་དགོན་གཞིས་སྐྱོང་དགོས་ཡོད་ན་རེད། མཁན་པོ་ཚོ་གི་གྲྭ་ཚང་སྐྱོང་དགོས་ཡོད་ན་འདྲ། ཆགས་ཞེན་ཆེན་པོ་མེད་མཁན་ཅིག་དགོན་པ་བརྒྱབ་ན་ཡང་ཆགས་ཞེན་གཉེན་པོ་གི་དེ་ནས་འགྲོ་ཅིག་ཨོ་ཡ་ཞེན་པ་མེད་པ་ཅིག་ཨོ་ཆོས་ཀྱི་དེ་ནས་དང་ཚུལ་དང་མཐུན་པ་ཅིག་བྱུང་ན་དགོན་པ་དགོན་པ་རེད་མ་གཏོགས་གི། འདི་དེ་འཁྲུག་པ་རྒྱག་རྒྱུ་ཞེ་འདྲ་བོ་དང་རྩོད་པ་རྒྱག་རྒྱུ་ཞེ་འདྲ་བོ་དང་དཀོར་འདུ་ཡུལ་གྱི་དེ་ནས་ང་རང་ཚོ་གི་མ་རྩ་འདྲ་བོ་ཅིག་བྱས་ནས་དགོན་པ་བརྒྱབ་ནས་གང་བྱེད་པ་རེད། གྲྭ་ཚང་བཙུགས་ནས་གང་བྱེད་པ་རེད། ཨོ་ཡ་ད་དམ་བཟང་ངས་ད་ནི། འདི་ཐམས་ཅད་ལ་ཟེར་བ་མ་ཡིན་ཏེ་ཁ་ཤས་ཚོ། གྲྭ་པ་གྲྭ་གཞོན་ཐམས་ཅད་པར་རྒྱབ་དེ་ཚོ་ཨ་ཕ་ཨ་མ་མེད་མཁན་ཡིན། དོ་རྩེ་ཡིན་ཟེར་དེ་འདྲ་ང་རང་ཚོ་ཨ་ནཱ་ཐ་ཟེར་རེད་པ་གི་དེ་འདྲ་ཡིན། དེ་ཕ་གིན་ཐའེ་ཝན་ཚོ་ལ་དེ་རིང་པེ་ཤག་རེད་པེ་ཤག་མང་པོ་རག་གི་འདུག་བ། ཨོ་དེ་འདྲ་བྱེད་འདུག་དེ་འདྲ་བྱས་ནས་དེ་པེ་ཤག་རེད་དེ་ཞབས་འདྲེན་མ་རེད་པས་དེ་ཚོ། ཨོ་ཡ་དེ་ནས་སངས་རྒྱས་བསྟན་པ་དེ་དེང་སང་ང་རང་ཚོ་ཁ་ཁ་ལ་མི་འདུག་གྲྭ་པ་ཚོ་ཡིན་མཁན་ཐམས་ཅད་ཐའེ་ཝན་ཚོ་འདི་ཚོ་སྙིང་རྗེ་ཟ་རྒྱུ་མེད་མཁན་དེ་ནས་དོ་ཕྲུག་དེ་འདྲ་ང་རང་དེ་འདྲ་རེད་བསམ་གི་འདུག་བ། ཨོ། ཨོ། ངས་ནི་དེ་འདྲ་རྩ་ནས་མ་རེད་ཟེར་ལབ་དགོས། ང་རང་ཚོའི་འོ་མདོ་རང་གྲྭ་པ་ཐམས་ཅད་ནི་ཕ་མ་རྒྱུས་ཡོད་མཁན་སྤུ་གུ་དེ་ནས་གསོ་ཐུབ་མཁན་དེ་འདྲ་རེད་མ་གཏོགས་ཀྱི་ཆོས་ཀྱི་དོན་དག་བཏང་རྒྱུ་རེད་མ་གཏོགས་ཀྱི་དེ་འདྲ་གི་དེ་ནས་ཟ་རྒྱུ་མེད་དེ་འདྲ་བཏང་རྒྱུ་དེ་གཅིག་ཀྱང་མ་རེད་ཟེར་གི་ལབ་དགོས། འདི་གྲྭ་པ་ཚོ་ཚོ་ང་རང་ཆ་ཆེན་འདུག་ང་ཚོ་འདིར་འགྲོ་དེ་ཚོ་དགེ་འདུན་རེད། ང་ཡ་དེ་དེ་འགྲོ་དེ་ངས་ཚོ་ཚེ་གང་ཚོ་འགྲོ་དེ་རེད། ངས་དེ་འདྲ་སུ་གཅིག་ལབ་མ་ཡིན། གང་རེད་འདུག་ཟེར་ན་དེ་འདྲ་གཅིག་ལབ་གི་ཡོད་ས་རེད། ལབ་གི་པ་ར་མཐོང་གི་འདུག་དེ་མ་ཤེས་པས་ཁོ་རང་ཚོ་དེ་བསམ་གི་འདུག་སྐད་ཆ་དེ་ཕར་མག་ཏ་མ་བརྒྱབ་ན་གྲྭ་པ་ཐམས་ཅད་དེ་ཟ་རྒྱུ་མེད་མཁན་ཅི་གཅིག་ཀྱང་མེད་མཁན་གོན་རྒྱུ་མེད་མཁན་རྒྱ་ཐམས་ཅད་ཀྱི་དེ་འདྲ་མ་རེད། ང་རང་ཚོ་འདི་ལ་དེ་ནས་ཀར་པ་ཡ་དཔེར་ན་འོ་མདོ་རང་བསམ་བློ་བཏང་ན་གྲོང་པ་ཡག་ག་ཡག་ག་ཐམས་ཅད་སྤྲུལ་སྐུ་བུ་ཕྲུག་ཐམས་ཅད་དུ་བཅུག་བཞག་ཡོད་རེད། ང་ཡ་དེ་གཅིག་ཚེ་ཕྱི་མ་ཕན་འོང་ཙང་བསམ་བློ་དེ་འདྲ་རེད། བོད་གངས་ཅན་གྱི་ལྗོངས་ལ་ཡིན་ན། དངོས་གནས་ཀྱི་ཁམས་ལུང་པ་ཚོ་ཡིན་ན་སྤུ་གུ་དྲག་ཤོས་དེ་གྲྭ་པ་བཅུག་རང་གི་དེ་ནས་ནང་གི་ཕ་རྒན་དང་མ་རྒན་གྱི་ཐོག་དེ་ལ་གདན་ཅིག་བཞག་དུས་ཐོག་སྤྲུལ་སྐུ་དེ་བཞག་བཞག་པ་རེད། དེ་ཁམས་ལུང་པ་ཚོ་ལ་གྲྭ་པ་བླ་མ་མང་པོ་འདུག་བ། རྒྱུ་མཚན་དེ་རེད། བརྩི་སྟངས་ཡོད། ད་དེང་སང་དེ་འདྲ་མེད། བླ་མ་ཚོ་གི་ཟེར་རྒྱུ་མང་། ཨ་ཡ་ང་དེ་ནས་ཀར་པར་གྲྭ་ཆུང་གསོ་གི་ཡོད། གཅིག་གཅིག་ཡོད། གོ་ལོག་མེད། ཟ་རྒྱུ་མེད། འདི་སྤུ་གུ་ཚོ་ཁོ་རང་པར་ལོ་གསུམ་གྱི་ངའི་དགོན་པ་འགྲམ་གཡུག་བཞག་འདུག་ཟེར་མཁན་འདྲ་བོ། ཨོ་ཡ་དེ་འདྲ་འདྲ་དེ་ནས་ད་ཕལ་ཆེར་བདེན་པ་ཡིན་འགྲོ། ཕལ་ཆེར་སྐྱག་རྫུན་ཡིན་འགྲོ། ད་མདོ་ཅི་ཡིན་ན་མིན་དེ་འདྲའི་ང་ཚོ་བསྟན་པ་ལ་རྨ་འབྱིན་མཁན་དང་དངོས་གནས་ཞབས་འདྲེན་རེད་བ། ཨོ་ཡ་ད་དེ་ལྟ་བུའི་དགོན་པ་དེ་མེད་ན་དགའ་རེད། རྩོད་པའི་གཞི་དང་བདག་སེམས་ཞེན་པའི་རྒྱུ། གཅིག་པུར་སྡོད་པ་ཁོ་བོའི་སྙིང་གཏམ། དགོན་པ་རྒྱག་མི་དགོས་ལབ་རེད། ཨོ་ཡ་དེ་ནས་རྩོད་པའི་གི་གཞི་དེ་དགོས་མ་རེད་ལབ་རེད། རང་གཅིག་པུ་ཆོས་སྒྲུབ་དང་དུར་ཁྲོད་རི་ཁྲོད་གངས་ཁྲོད་སོགས་ཕུན་སུམ་ཚོགས་པ། གཉེན་ཉེ་དུ་རྟག་ཏུ་སྒྲུབ་པ་བྱེད་པར་ཤོག་ལབ་དེ་ཆོས་བྱེད་རྒྱུ་ཡག་ཤོས་དེ་དེ་རེད་གསུངས་རེད། གཅིག་པུར་སྡོད་པ་ཁོ་བོའི་སྙིང་གཏམ་ཡིན། གཅིག་པུར་བསྡད་ན་ཡོན་ཏན་བསམ་གྱིས་མི་ཁྱབ་པ་རེད་ད། ཨོ་ཡ་དེ་ཡིན་དུས་གང་ལ། དང་པོ་ཐོས་པ་བཙལ་བར་བྱ། བག་དང་ནར་དུ་གནས་པར་བྱ་གསུངས། ད་གུ་རུ་རིན་པོ་ཆེ་དེ་གང་ཟེར་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རི་ཁྲོད་ལ་དེ་ནི་གཅིག་པུར་གནས་ཟེར་རི་ཁྲོད་སྡོད་ཟེར། དེ་ཡིན་དུས་གང་ལ་མཚམས་གཉན་པོ་བྱེད་དགོས་རེད་གསུངས་རེད། ད་ང་རང་ཚོ་འདི་ཡང་བ་ཏར་གུ་རུ་འདོན་མཁན་མང་པོ་ཡོད་རེད། ཁང་ཁུང་ཚོ་ལ་ནི་དཔེ་མི་མང་པོ་མི་60 70ཡ་གི་རི་ཁྲོད་བསྡད་བསྡད་པ་རེད། ཟངས་ར་ཚོ་ལ་ཡང་ན་30 40ཡོད་ས་ཡོད། ད་འདི་ཚོ་ལ་སྐུ་ངོ་ཁྱེད་ཚོ་ལ་20 30ཚད་ས་མ་རེད། བསྡད་ད་བསྡད་འདུག་ད་ཁྱེད་རང་བདེ་སྟོང་ཡག་པོ་དགོས་རེད། ད་ཡ་གི་རེད་སོང་ངས་ལབ་གི་ནི་རེད་དོ། ཨག་བ་རི་ཆེན་པོ་བཟོས་དེ་སྤྲེའུ་ག་ཚོད་བརྐོས་དེ་ནས་ཤིང་འཐུས་ཚང་ལ་བཅད་ལ་ཤིང་ལེན་ན་ཤོག་ཅིག་ཟེར་ལོ་ཤོག་ཨ་ལུ་ལེན་ཤོག་ཟེར་དེ་འདྲ་ལབ་དེ་འགྲིག་ས་མི་འདུག་དེ། དེ་ཡིན་དུས་གང་དེ་དེ་ཚོ་དགོན་པ་ལ་ཞེན་རྒྱུ་མེད་ལབ་རེད། ཁྱེད་རང་ཚོ་ཡ་གི་རི་ཁྲོད་ལ་དེ་རེད་ཟེར་མ་ཎི་བ་ཏར་གུ་རུ་ཡག་པོ་མི་འདོན་བྱས། ཨོ་ཡ་དེ་འདྲ་གི་བྱས་དེ་ཀར་པར་ཤིང་དང་ཨ་ལུ་ཤིང་ཁ་རྐྱང་སྒྲུབ། ཨ་ལུ་དང་ལོའུ་ཁ་ཐུ་ལུ་ཁ་རྐྱང་བཏབ། དེ་ལས་སྡུག་ཟེར་བྱས་སྤྲེའུ་ཁ་ཁ་རྐྱང་བརྐོས། ཨོ་ཡ་དེ་འདྲ་བྱས་ན་ད་ཞབས་འདྲེན་རེད། དངོས་གནས་བྱས་མཚམས་ལ་དེ་རྒྱ་གོ་ཆོད་གི་མ་རེད། ཁྱེད་རང་ཚོ་མཚམས་ལ་བསྡད་ན་གོ་ཆོད་གི་མ་རེད། གྲྭ་ཚང་ཚོ་གི་དགོན་པ་ཡི་བླ་མ་སྤྲུལ་སྐུ་ཚོ་དགོན་པ་རྒྱབ་རྩོད་པའི་གི་གཞི་བྱས་བདག་འཛིན་བྱེད་རྒྱུ་བྱས་ན་ཕན་མི་ཐོགས་རེད། འོ་ཡ་དེ་ཡིན་དུས་གང་ལ་གཅིག་པུར་སྡོད་པ་ཁོ་བོའི་སྙིང་གཏམ་ཡིན་ཟེར། གྲོང་ཆོག་སྲིད་སོགས་འགྲན་བསྡུར་ལ་སོགས་པའི་ཟེར། ཡོན་ཏན་སྐྱེ་བོའི་དབུས་སུ་འགྲན་གྱུར་ཀྱང་། ཟས་ནོར་སྤྲད་པའི་བདག་བློ་བདུད་ཀྱིས་ཁྱེར་ཟེར། རང་སེམས་འདུལ་བ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་གཙོ་བོ་དེ་རང་གི་སེམས་འདུལ་དགོས་རེད། འོ་དེ་ཡིན་དུས་གང་ལ་གྲོང་ཆོག་ད་བླ་མ་ཁ་ཤས་དཔེ་ཆོ་ག་ཕྱག་ལེན་མཁས་པ་རེད། གྲོང་ཆོག་འདོན་ནས་འདུར་རྒྱབ་སྲི་གནོན་རྒྱབ་རྒྱལ་སྤྱི་བཏང་དེ་ནས་ད་འདི་འདྲ་ཀར་ང་རང་ཚོ་འདི་སྟོན་ཤེར་སྙིང་བདུན་ཟློག་རྒྱབ་ད་མཁས་ཡ་ཚོ་དེ་འདྲ་དཔེ་འཇོན་ཡོད་རེད། སྤྲེའུ་གསོ་ཟེར་བ་ཅིག་འདི་རེད། དེ་ནས་ཀར་གསོ་བ་རིག་པའི་གི་ང་རང་ཚོ་སྤུ་གུ་ཆུང་ཆུང་དེ་ནས་ན་མཁན་ཚོ་ལ་ཡང་དེ་ནས་ཀར་པར་སྨན་བཅོས་བྱེད་རྒྱུ་གི་ད་སྨན་ཨེམ་ཆི་ལ་སོགས་པའི་གི་དེ་འདྲ་དགོས་ནས་ད་མ་གཞི་ཨེམ་ཆི་དེ་ཚོ་ཡག་པོ་ད་ཡག་པོ་རེད། དཔེར་ན་ང་རང་ཚོ་གི་མདོ་སྡེ་རྒྱན་ནང་ལ་ཅི་གསུངས་འདུག་ཟེར་བ་ཅིག་འདི་གསུངས་འདུག་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་པར་མི་འགྱུར་ཏེ། ཨོ་ཡ་དེ་གཞན་དག་ཚར་གཅོད་པ་དང་རྗེས་སུ་པ། རང་ཉིད་ཀྱི་ཀུན་སྤྱོད་བྱ་ཕྱིར་དེ་ལ་དེ་བརྩོན་བྱ་གསུངས་དུས་གང་ལ་དངོས་གནས་ཀྱི་རིག་པའི་གནས་ལྔ་དེ་ཤེས་དགོས་རྒྱུ་གཅིག་རེད། གང་མ་ཚད་ཤེས་དགོས་རེད། དེ་ཡིན་དུས་གང་ལ་དཔེར་ན་དེ་ནས་ཀར་པར་གཞན་དག་ཚར་གཅོད་པ་དང་གཞན་དག་ཚར་གཅོད་པར་བྱེད་པའི་སྒྲ་དང་དེ་ནས་ཀར་པར་ཚད་མ་གཉིས་དེ་ཤེས་དགོས་རྒྱུ་དེ་རེད། གཞན་དག་ཚར་གཅོད་དཔེར་ན་ཕྱི་རོལ་མུ་སྟེགས་ལ་སོགས་པ་དང་རྒོལ་བ་ཚར་གཅོད་པར་བྱེད་པ་ལ་དེ་སྒྲ་དང་ཚད་མ་གཉིས་རེད། དེ་ནང་བཞིན་གཅིག་གིས་གཞན་རྗེས་སུ་བཟུང་བར་བྱེད་པ་ལ་སྨན་དང་རྩིས་གཉིས་དེ་རེད། དེ་ཡིན་དུས་གང་ལ་སྨན་དང་བཟོ་དེ་རེད། སྨན་དེ་ནི་ཟེར་ཏེ་དངོས་གནས་ཀྱི་བའི་མིག་གིས་དེ་ནས་འཁོར་ཐམས་ཅད་བསྡུ། ཨོ་ཡ་དེ་ཚོ་ཐམས་ཅད་དེ་ག་ལེ་ག་ལེ་ཆོས་ལ་བཅུག་རྒྱུ་དོན་དག་སྨན་དང་དེ་འདྲ་དང་གསོ་དང་བཟོ་ལ་སོགས་པའི་གི་རིགས་སེམས་ཅན་ཐམས་ཅད་ཡ་པར་ང་རང་ཚོ་ཐབས་ཀྱིས་བསྡུ་རྒྱུ་དོན་དག་དེ་རེད། ཨོ་ཡ་རང་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་བརྩོན་བྱ་ལབ་ད་མཐར་ཐུག་དམ་ནང་དོན་རིག་པ་དེ་རེད། ནང་དོན་རིག་པ་དེ་མ་ཤེས་ཡོད་པར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཐོབ་ཡོད་མ་རེད། དེ་ཚོ་དེ་ནས་སྒྲ་དང་ཚད་མ་བཟོ་དང་གསོ་བ་ཟེར་མཁན་ཚོ་ཐམས་ཅད་དེ། ངས་དེ་ནས་ཀར་ཐམས་ཅད་མཁྱེན་པར་འགྲོ་བའི་གི་དུས་དེ་ཀུན་སློང་ལ་རག་ལས་དོན་རེད། དེ་དུས་ཀུན་སློང་ལ་ད་ལྟ་ང་རང་ཚོ་སྤྱི་བཏང་གི་མིར་བསམ་བློ་བཏང་ན་འདི་བཤད་རྒྱུ་མང་པོ་དེ་གི་སྣོད་ཆུང་མ་རྒྱག་གི་རེད། ད་ལྷ་བྲིས་ཤེས་ཟེར་གི་དང་སྨན་བཏང་ཤེས་ཟེར་གི་དེ་ཚོ་ཐམས་ཅད་བྱང་ཆུབ་ལ་བར་ཆད་བྱེད་མཁན་དཔེ་མེད་གི་རེད། ང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་གི་ཡོད། སྔོན་མ་དགུ་ཐུག་ཁོང་རྣམ་པ་གཉིས་ཕ་གི་ནས་གང་ཟེར། འདི་སྐུ་མདུན་ལ་བཞུགས་དུས་གང་ལ་བོད་པ་སྤྲུལ་སྐུ་མདུན་བཞུགས་དུས་ཁོང་ལ་ཅི་ག་ཟ་རྒྱུ་མེད་རེད་ཟེར། ཤ་འོ་མ་རེད་མར་འོ་མ་རེད་ཏན་ཏན་རྩམ་པ་ཁོ་དེ་རྩམ་ནག་མ་ཟ་རྒྱུ་མེད་དེ། མཁན་པོ་དེ་ནས་ད་ལྟ་ང་རང་ཚོ་རའུ་ཐུབ་བསྟན་ལ་དེ་ནས་ཤ་དང་མར་དང་དཔེ་ཟ་རྒྱུ་རེད། ཁོང་དཔེ་ལྷ་སྐྱེ་བ་ལྷ་བྲིས་ཤེས་རེད་དོ། དེ་ནས་ཐང་ག་རེ་རེ་བྲིས་ཅིག་ཅིག་ཙག་ལི་རེ་རེ་བྲིས་སྐེར་ཐག་རེ་རེ་བྲིས་འདུག་གང་དེ་ནས་ཤ་དང་དེ་ཁོ་མར་དང་ད་ཅིག་ཁོང་ཚོ་གི་ཡག་པོ། ཁོང་རྩ་ནས་སུ་ཆོས་རྒྱུས་མེད་དེ་ར་བརྒྱུད་ཁོང་དུས་དེ་ངའི་ཕ་ཡུལ་དེ་དུས་སྐབས་དེ་ཁོང་མཁན་རིན་པོ་ཆེ་ཁོང་ཕ་ཡུལ་ཅི་ལབ་ལབ་ཡོད་ཟེར། ཨ་ཁ་ངས་དེ་དུས་ཅིག་མ་བྱས་ཏེ་ལྷ་བྲིས་རྒྱུ་དེ་ཅིག་སྦྱང་རྒྱུ་མ་བྱུང་འགྲིག་མི་འདུག་ཨ་བསམ་གྱི་འདུག་དེ་འདྲ་བྱུང་སོང་འདུག་དེ་དུས་གང་ལ་དཔེ་ཁོང་ཚོ་འོ་བརྒྱལ། དེ་ཅིག་ད་ད་ལྟ་བསམ་བློ་བཏང་ན་དངོས་གནས་ཀྱི་ངས་དེ་ལྷ་དེ་མ་ཤེས་ནས་དཀོན་མཆོག་གསུམ་བཀའ་དྲིན་བྱུང་འདུག་ཨ་གསུངས་ལ། ད་དེ་དུས་ང་ལྷ་རེ་ཁྲིད་ཤེས་མཁན་དགུ་ཐུབ་ནང་བཞིན་ད་ད་ལྟ་དགུ་ཐུབ་ནང་བཞིན་རེད་འདོད་ཀྱི་རེད་གསུངས་འདུག་དགུ་ཐུབ་སྤྱིར་བཏང་དུ་མཁས་པ་རེད། ད་དགུ་མཁན་པོ་དགུ་ཐུབ་མཁས་པ་རེད། ད་ཡིན་ན་ཡང་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་ལ་བལྟས་ན་དེ་ཅིག་དེ་འདྲ་མཁས་པ་ཆགས་ཀ་མ་རེད། འོ་ད་ད་ད་ལྟ་དགུ་ཐུབ་ནང་བཞིན་རེད་འདོད་ཀྱི་རེད་ཟེར། ད་ཁོང་གི་དུས་ཚོད་ཐམས་ཅད་བླ་མའི་སྐུ་མདུན་ཆོས་ཞུ་དུས་གང་ཙག་ལི་ག་ཀྱང་བྲིས་བསྡད་དུས་གང་ལ། མཁས་པ་ད་མཁས་པ་རེད་དེ་ཡིན་ན་ཡང་དེ་ཅིག་ད་མཁས་པའི་གི་སར་ཕྱིན་མ་ཐུབ་པ་རེད། ཨོ་དེ་ཟེར་མཁན་དེ་སྨན་དང་སོ་ཟེར་མཁན་དེ་ཡང་ཅིག་ཆོས་ལ་བར་ཆད་བྱེད་མཁན་འདྲ་བོ། མཚམས་བསྙེན་སྒྲུབ་ལ་བར་ཆད་བྱེད་མཁན། སྒོམ་བསྙེན་སྒྲུབ་ལ་བར་ཆད་བྱེད་མཁན་དེ་འདྲ་ཡང་ཡོད་ས་རེད། ཨོ་ཡ་གྲོང་ཆོག་འདྲ་བོ་འདྲེ་སོ་ཟེར། འདྲེ་འདུལ་ལ་སོགས་པ་ད་སྐུ་རིམ་བྱས་ནས་འདུལ་བརྒྱབ་ནས་འདྲེ་བཏུལ་བཞག་འདུག་བ། ཅིག་སྦྱིན་སྲེག་བརྒྱབ་བཞག་འདུག་ན་ནིང་ང་ཚོ་མ་གིན་ཡག་པ་ལ་ཅིག་འདུལ་རྒྱག་མཁན་འདྲ་བོ་འདྲ་མི་འདྲ་ཅིག་འདུག་རྩ་ནས་ཡག་པོ་མ་རེད། དངོས་གནས་ཁོ་རང་ད་ང་ཚོ་འུ་ཐུག་ཨ་ཆེ། ཁོ་ཚོ་ཐམས་ཅད་ཀྱི་ཤུགས་བསྐུལ་ད་ཅིག་བྱེད་རོགས་ཅིག་ལབ་ནས་དེ་ད་ཅིག་བྱས་བཞག་རེད་དེ། མ་གཏོགས་འདི་ཅིག་སྦྱིན་སྲེག་རྒྱག་མཁན་འདྲ་བོ་དང་འདི་འདུལ་རྒྱག་མཁན་འདྲ་བོ་དེ་ཚོ་དཔེ་འུ་ཐུག་གི་ལས་ཀ་རེད། ད་ཁྱེད་རང་ཚོ་ད་ཕན་ཆད་བླ་མ་སྤྲུལ་སྐུ་སོགས་དེ་འདྲ་ཅིག་མ་བྱེད་མ་གཏོགས་རྩ་ནས་ཡག་པོ་མ་རེད། དེ་འདྲ་མང་པོ་བྱས་སོང་ཕན་ཆད་དེ་ནས་འདྲེ་མང་དུ་མང་དུ་རྣམ་རྟོག་མང་དུ་མང་དུ་དེ་ནས་ཕར་ཕེབས་བྱས་ན་ཚུར་ཧུང་ཟེར་གི་རེད། ཅིག་འདྲེ་མང་པོ་ཅིག་བླ་མ་མང་པོ་ཅིག་གིས་ཅིག་སྐུ་ཚེ་ལ་བར་ཆད་འབྱུང་བ་ལ་སོགས་པ་དང་གྲོང་རོལ་དུས་གང་ལ་ཁ་འགུག་དེ་འདུག་ཟེར་མཁན་འདྲ་བོ་དང་ཟ་རོ་ཆགས་འདུག་ཟེར་མཁན་འདྲ་བོ་དེ་འདྲ་མང་པོ་ཅིག་གིས་གཙོ་བོ་དེ་དེ་ཅིག་གི་འདྲེ་འདུལ་མཁན་འདྲ་བོ་དེ་འདྲ་བྱེད་རྒྱུ་གི་དེ་རེད་གསུངས་འདུག་ང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་པཱ་ལགས་ཞིང་དཔོན་པ་ཁྱོད་རང་ཡར་ས་མཚམས་ཚོ་ལ་ས་མཚམས་ཚོ་ལ་འདྲེ་མང་པོ་ཡོད་རེད། འདྲེ་ཚོ་གི་ཁ་མང་པོ་མ་བཙག་ཨ་གསུངས་འདུག་ཟེར། དེ་ཡིན་དུས་གང་ལ་ཁྱོད་རང་རི་བོ་བསང་མཆོད་ཡག་པོ་འདོན། དེ་ནས་དམར་མཆོད་བྱེད་ས་རི་བོ་བསང་མཆོད་འདོན་ན་ཏོག་ཙམ་ཕན་གྱི་རེད་མ་གཏོགས་གི་ད་འདྲེ་དེ་ལས་སླ་པོ་སླ་པོ་ཅིག་འདི་ན་འོང་གི་མ་རེད། ཁ་བཙགས་ན་རང་ལ་བར་ཆད་ཡོང་གི་རེད་གསུངས་སོང་། དེ་བདེན་པ་རེད་དོ། དེ་གྲོང་ཆོག་འདྲ་བོ་འདྲེ་འདུལ་ལ་སོགས་པའི་ཡོན་ཏན་སྐྱེ་བོའི་དབུས་སུ་འགྲེང་གྱུར་ཀྱང་། ཨ་དཔེ་ཁོ་མཁས་པ་རེད། རྩིས་ཤེས་ཀྱི་རེད། སྨན་ཤེས་ཀྱི་རེད། ཁོ་དེ་ནས་གར་པར་ང་རང་ཚོ་ཡིན་ན་བཟོ་ཤེས་ཀྱི་རེད། ད་ཆོ་ག་ཕྱག་ལེན་བཏང་མཁས་པ་རེད་ཟེར། དེ་འདྲ་གི་དེ་ནས་བླ་མ་མཁས་པ། གྲྭ་པ་མཁས་པ། ཅིག་མི་མང་པོའི་ནང་ལ་ཅིག་འགྲེང་བུ་བྱུང་ན་ཡང་ཡོན་ཏན་སྐྱེ་བོའི་དབུས་སུ་འགྲེང་གྱུར་ཀྱང་། ཟས་ནོར་བཀྲེས་པས་བདག་བློ་བདུད་ཀྱིས་ཁྱེར་ཟེར། ད་མི་ཐམས་ཅད་ཀྱིས་ཡག་པོ་བྱས་པེ་ཤག་སྐོར་རྒྱུ་བ་མང་པོ་ཆགས། ཨོ་ཡ་ཟས་ཡང་ཅི་ཟ་ཅི་འཐུང་། གོས་ཡང་ཅི་གོན་དོན་གོན། རྒྱུ་ནོར་ལོངས་སྤྱོད་ཕུགས་ལ་བཞག་རྒྱུ་ནོར་ལ་སོགས་པ་མང་པོ་རྙེད་ན་ཡང་ཟེར། བདག་བློ་བདུད་ཀྱིས་ཁྱེར་ཟེར། དེ་ནས་རྒྱུ་ཟེར་མཁན་དེ་སྡུག་ཅག་ཐེབས་རང་ཡིན་དུས་གང་ལ་བརྒྱ་བྱུང་ན་སྟོང་། སྟོང་བྱུང་ན་ཁྲི། ཁྲི་བྱུང་ན་འབུམ། ག་ཚོད་བྱུང་ན་ཡང་ཚང་རྒྱུ་མེད་མཁན་ཅིག་རེད་དེ་བ་རེད། ད་ང་ཚང་ནས་འགྲིག་འདུག་ཟེར་མཁན་ཅིག་མི་ཡག་པོ་རེད། ག་ཚོད་ཚང་ན་ཡང་ཅིག་ཨོ་ཡ་འདོད་ཆུང་ཆོག་ཤེས་ཟེར་མཁན་དེ་ད་དཔེ་མི་འཕགས་པའི་ནོར་རིགས་ཟེར་དོ། འདོད་ཆུང་ཆོག་ཤེས་འཕགས་པའི་རིགས་ཟེར་བ་རེད། དེ་འདི་ད་འདོད་ཆུང་ཆོག་ཤེས་རང་དགོས་མ་རེད། རྒྱུ་ཟེར་མཁན་དེ་ག་ཚོད་བྱུང་ན་མང་དུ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 ་དགོས་རེད་མ་གཏོགས་གི། ད་ཁྱོད་མང་དུ་མང་ཁྱོད་མཚན་གཞི་ཞོག་ད་དེ་བིལ་གེ་ཊི་ལ་བསམ་བློ་བཏང་ན་བིལ་གེ་ཊི་ཁྱོད་བློས་བཏང་ཞག་པོ་གཅིག་ལ་ཆུ་ཚོད་14ལས་ཀ་བྱེད་དགོས་རེད་ཟེར། ཉལ་ལོང་མི་དྲག་ཡ། ང་ཚོ་ད་ཅི་ཞག་པོ་ཆུ་ཚོད་8འགའི་ལས་ཀ་ཡག་པོ་ཅིག་བྱེད་ཀྱི་རེད་པས། ཁོ་ཉི་མ་མཚན་གཅིག་ལ་ཁོ་ཆུ་ཚོད་14ཡིན་ན་ཅིག་ལས་ཀ་བྱེད་དགོས་རེད། ག་ཚོད་ཡིན་ན་རྒྱུ་མང་དུ་མང་དུ་རྫིག་ཏུ་རྫིག་ཏུ་དགོས་ཀྱི་འདུག་བ། དེ་བར་སྐབས་ཅིག་ན་ཕྱུག་པོ་ཆེན་པོ་ཐམས་ཅད་ཀྱི་ལས་ཀ་དེ་རྒྱུ་ལ་བློ་མ་སིམ། དེ་ནི་ཨི་ལི་གལ་ལས་ཀ་བྱེད། ཨི་ལི་གལ་ཟེར་ཁྲིམས་འགལ་ལས་ཀ་བྱེད། དེ་ཚོ་ཡང་འགྲོ་བ། ད་ད་ལྟ་ལྟོས་དང་། ཨ་ཌ་ནི་ཟེར་མཁན་དེ་ཡང་ད་ཊེག་སི་མ་སྤྲད་པ་དང་མི་ལ་མགོ་སྐོར་སྐྱོར་སྐོར་མང་པོ་འདུག་བ། རྒྱ་གར་གྱི་དེ་ནི་ཕྱུག་པོ་ཆེ་བོ་ཚར་གཅོད་དང་བླ་མ་ཆེན་པོ་འདི་པེ་ཤག་མང་པོ་འོ་ཚོ་བར་སྐབས་ཅིག་ནི་ཅིག་ཆོས་འདྲ་ཅིག་ག་ཅིག་བར་སྐབས་ཅིག་ནི་ཚོང་རྒྱག་ཟེར། བར་སྐབས་ཅིག་ནི་མ་ཕེ་ཐམས་ཅད་སྐད་བཏང་། དེ་ནི་ཁོང་ཚོ་གི་ཏ་ཏ་བ་ནི་ཡིན་ན་དེ་ཚོ་ལ་བཞག་དེ་ནི་ཁ་བསྡོམས་པུ་ལིས་དང་ཁ་བསྡོམས། དེ་དུས་དུས་མི་བསད་དགོས་ཐུག་དུས་དུས་དེ་ཚོ་ཐམས་ཅད་རྒྱུ་གི་མངོན་འདོད་དེ་མང་དུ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 ་འགྲོ་བཞག་སྟེ། རྒྱུའི་མངོན་འདོད་དེ་མང་དུ་རྩ་རང་ཚིམ་རྒྱུ་མེད་རེད་དེ། བློ་ཨོ་ཡ་རྒྱུ་ཟེར་ཏེ་མིང་དེ་དེ་ནང་བཞིན་རེད། ཐོབ་ཡིན་ན་ཆེ་རུ་ཆེ་རུ་ཆེ་རུ། དང་པོ་ཨོ་ར་ཨ་ར་ཟེར་མི་ཐུབ། དེ་ནས་གའུ་པ་ལི་ཀ་གི་པ་ལི་ཀ་གི་ཨ་ད་ཟེར་མི་ཐུབ། དེ་ནས་ཅིག་ས་བ་ས་མི་ཐུབ། ཨོ་ཡ་ད་དེ་ནས་མན་དིར་མི་ཐུབ། སྡུག་བསྔལ་ད་སྡུག་བསྔལ་མ་གཏོགས་མི་འདུག་བ། ས་བ་ས་ཐོབ་ས་དེ་ག་ག་རི་ཞིག་བྱ་ཉི་མ་ལྔ་དྲུག་ཅིག་ན་ཡང་དེ་མི་འདུག་ཡང་མན་དིར་ཨེ་ཐོབ་མི་འདུག་ལྟ་གི་འདུག་མན་དིར་ཐོབ་ན་འགྲིག་གི་མི་འདུག་ཡང་ཀ་རོར་3སྤྲད་དགོས་འདུག་མན་དིར་ལ་ཀ་རོར་3དང་ཀ་རོར་5སྤྲད་དགོས་འདུག་ཀ་རོར་ཐོབ་སོང་བ་ཡང་འགྲིག་གི་མ་རེད། པར་དིར་མན་དིར་ཨེ་ཐོབ་མི་འདུག་པར་དིར་མན་དིར་ཐོབ་ན་ཡང་འགྲིག་གི་མ་རེད། ད་རུང་དེ་ཆེ་ཡ་ཅིག་ཐོབ་དགོས་རེད། ཨོ་ཡ་ད་དེ་དེ་འདྲ་ཡིན་དུས་གང་འཇིག་རྟེན་གྱི་ཆོས་ཟེར་མཁན་དེ་ཅི་ཡང་ཕན་མེད། ཕྱིའི་དངོས་པོ་བསམ་བློ་བཏང་ན་རེད། གང་ལ་མིང་དང་སྟོབས་ལ་བསམ་བློ་བཏང་ན་རེད། དེ་ནི་ཅི་ཡང་ཅི་ཡོད་མ་རེད། ཨོ་ཡ་ཆོས་ཞུ་དུས་གང་སྡོད་དུས་ཡང་ཡར་ལངས་མར་འགྲོ་ཡང་ཚུར་ཚུར་དེ་འདྲ་མ་བྱེད། དེ་འདྲ་བྱས་ན་ཆོས་ཀྱི་དེ་ནི་ཆེ་བ་མི་ཡོང་། ཨོ་ཉམས་འགྲོ་རེད། ཆོས་མི་ཐོབ་ཆེ་འགྲོ་རེད། ཨོ་ཡ་དེ་འདི་ཕོན་འདྲ་བོ་ཡིན་ན་ཐམས་ཅད་སུའིཆ་ཨོཕ་བྱེད། ཁྱེད་རང་ཚོ་ཁག་མེད་ཡང་ཕོན་འདྲ་སླེབས་འོང་གི་རེད། ཨོ་ཡ་དེ་རེད། ཟས་ནོར་བཀྲེས་པས་བདག་བློ་བདུད་ཀྱིས་ཁྱེར་ལབ་རེད། ཨོ་རང་སེམས་བཏུལ་བ་ཁོ་བོའི་སྙིང་གཏམ་ཡིན། ད་ཆ་ནི་འགྲོ་དོན་ཞེ་པོ་བྱེད་དགོས་མ་རེད་ལ། མི་ལ་གྲོང་ཆོས་དང་ཆོས་བཤད་ཅིག་ཞེ་པོ་དགའ་བྱེད། འདྲེ་འདུལ་དེ་ནི་སྨན་བྱེད། དེ་ནི་ཁོ་ར་པར་གྲོང་ཆོག་འགྲོ། ངའི་སྦྱིན་བདག་རྒྱ་ལ་ཞེ་པོ་དགའ་ཕན་ཐོགས་ཡིན་ཟེར་ཞེ་པོ་དེ་རང་མགོ་མ་ཐོན། སྦྱིན་བདག་ཕན་ཞེ་པོ་མགོ་ཐོན་གི་མ། དེ་འདུལ་རང་སེམས་བཏུལ་བ་ཁོ་བོའི་སྙིང་གཏམ། རང་གི་སེམས་དེ་འདུལ་དགོས་ཟེར། སེམས་འདུལ་ཟེར་མཁན་དེ་དམར་མདའ་ཐག་པའི་ནང་བཞིན་ཐག་གཅོད་བྱེད་འོག་མ་རེད། སེམས་འདུལ་ཟེར་མཁན་དེ་སེམས་ཟེར་མཁན་དེ་ རང་བཞིན་གྱིས་ཞི་བ་རེད། སེམས་ཟེར་མཁན་དེ་དངོས་གནས་དེ་སེམས་ཡག་པོ་ཧ་ད་རང་སེམས་ཆོས་སྐུ་རེད། སངས་རྒྱས་རེད། སེམས་མ་ཞི་བ་དེ་ག་འདྲ་ཆགས་སོང་། འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་སེམས་མ་ཞི་བ་ཆགས་སོང་། ཨོ་ཡ་འདོད་ཆགས་མེ་ལྟར་དུ་གང་ཆུ་ལྟར་བསྐོལ། ཞེ་སྡང་མེ་ལྟར་དུ་འབར། ཨོ་ཡ་གཏི་མུག་མུན་ལྟར་དུ་འཚུབ་ནས་དེ་ནི་ང་རང་ཚོ་ཐམས་ཅད་མ་འགྲིག་པ་ཆགས། དེ་ཡིན་དུས་ད་སེམས་མ་དུལ་བ་དེ་འདོད་ཆགས་ཞེ་སྡང་གཏི་མུག་རེད། དེ་དེ་འདུལ་དགོས་རེད་ལབ་རེད། རང་སེམས་འདུལ་བ་ཁུ་བའི་སྙིང་གཏམ་ཡིན། ད་རང་སེམས་འདུལ་སྟངས་མང་པོ་ཅིག་ཡོད་རེད། རང་སེམས་འདུལ་སྟངས་དེ་ག་འདྲ་ཞིག་འདུལ་དགོས་རེད་ཟེར་ཕར་བརྗོད། དེ་ནི་དངོས་གནས་ཀྱི་རང་གི་སེམས་དེ་འདུལ་བ་དེ་ཕྱི་སོ་དེ་ང་མཚན་ཉིད་ཐེག་པ་ལྟར་དུ་ཟེར་ན་སྨོན་པ་བྱང་ཆུབ་ལ་བྱང་ཆུབ་ཀྱི་འཇུག་པ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དེ་ནི་སྨོན་འཇུག་གི་བྱང་ཆུབ་སེམས་ལ་བརྟེན་ནས་རང་གི་སེམས་དེ་འདུལ་དགོས་ཡོད་རེད་གསུངས་རེད། ཨོ་ཡ། དེ་ནི་ད་གསང་སྔགས་ནང་བཤད་ན་བསྐྱེད་རིམ་དང་རྫོགས་རིམ་ལ་བརྟེན་ནས་རང་གི་སེམས་རྒྱུད་དེ་འདུལ་དགོས་རེད། ཡ། བླ་མེད་ཀྱི་ནང་ནས་ཡང་དེ་བླ་མེད་དེ་ནི་ཨ་ཏི་རྫོགས་པ་ཆེན་པོ་དེ་རང་གི་སེམས་དེ་དེ་ནི་སྒོམ་བརྒྱབ་ནས་རིག་པ་རང་སྣང་ངོ་བོ་བསྟན་ནས་སེམས་འདུལ་དགོས་རེད། དེ་དུས་གང་ལ་རྗེ་བཙུན་རིན་པོ་ཆེ་གིས་སུའི་ཙར་ལེན་ལ་བཀའ་སློབ་གནང་འདུག་མ་གཞི་འདི་དེ་ནི་འདི་ནང་ལ་སོར་མདོ་གི་ཚིག་མ་རེད་པས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཏེ་དཔེ་མི་གི་བཀའ་སློབ་ཟབ་པོ་ཅིག་དངོས་གནས་ཀྱི་སུའི་ཙར་ལེན་གྱི་རང་ཚོ་བོད་པ་གི་མི་མང་ཚོར་བཀའ་སློབ་དཔེ་ཡག་པོ་ཞིག་གནང་འདུག་ད་གང་ཡིན་ན་མེད་སེམས་རྒྱུད་སྡུག་ཅག་དེ་མ་དུལ་གྱི་བར་དུ་ཆོས་པ་རྩ་ནས་ཡོང་ཐབས་ཡོད་མ་རེད། སེམས་རྒྱུད་དེ་མ་དུལ་ན་སྐྱིད་པོ་འོང་ཐབས་རྩ་ནས་ཡོད་མ་རེད། ཚེ་འདི་དང་ཕྱི་མ་གཉིས་ཀར་གྱི་ལམ་དེ་སེམས་དེ་དུལ་དགོས་རེད་ཟེར་ནས་བཀའ་སློབ་དཔེ་ཟབ་པོ་ཞིག་གནང་འདུག་ཨོ་ཡ། དེ་ཁྱེད་རང་ཚོ་ཐམས་ཅད་དེ་ཉན་མྱོང་ཡོད་ཀྱི་རེད། དེ་ཉན་མ་མྱོང་དང་ཉན་དང་ད་རུང་ཡང་ཡོད་ས་རེད། དེ་ཡུ་ཊུབ་ཚོ་ནང་ལ་ག་བ་ཡིན་ན་ཅིག་བཞག་བཞག་འདུག་ཨོ་ཡ། དེ་དེ་འདྲ་རེད། དེ་ཡིན་དུས་གང་ལ་རང་གི་སེམས་དེ་འདུལ་དགོས་རེད་ཟེར། ད་སེམས་འདུལ་བར་བྱེད་པ་ལ་ཆགས་སོགས་ཉོན་མོངས་པ་ཐམས་ཅད་དེ་མེད་པར་བཟོ་དགོས་རེད། ཨོ་ཡ། ཆགས་སོགས་ཉོན་མོངས་པ་མེད་པར་བཟོ་བར་བྱ་བ་ད་རི་ཁྲོད་ལ་བསྡད་ནས་མ་ཎི་བཛྲ་གུ་རུ་བགྲང་། ཨོ་ཡ། དེ་ནས་ཁོས་པ་ལྷ་སྒོམ་སྔགས་བཟླ། ཨོ་ཡ། དེ་ནས་ད་ལྟ་ཐོད་རྒལ་ཁྲེགས་ཆོད་སྒོམ་ཟེར་མཁན་ཚོ་སེམས་འདུལ་རྒྱུ་དོན་དག་རང་རེད། སེམས་དེ་མ་དུལ་མ་སོང་བ་དེ་ཁྲེགས་ཆོད་ཐོད་རྒལ་ཡོད་ན་གང་ཧ་ལས་རྒྱུ། ཨོ་ཡ། ཅི་ག་ཕན་ཐོགས་ཡོད་མ། དེ་དུས་གང་ལ་རང་སེམས་འདུལ་བ་ཁུ་བའི་སྙིང་གཏམ་ཡིན་ཟེར། ད་ང་རང་ཚོ་ཅིག་ལྟ་བ་ཡང་དག་པ་རྒྱུད་ལ་མ་སྐྱེས་ཀྱི་བར་དུ་བླ་མ་སྐུ་མདུན་ལ་བསྟེན་ནས་བླ་མའི་སྐུ་མདུན་ཆོས་ཞུས། དེ་ནས་ཅིག་ཆོས་དེ་ཡང་སེམས་རྒྱུད་དང་འབྲེལ་བའི་གི་ཆོས་ཅིག་ཞུ་བ་རེད། ཨོ་ཡ། དེ་ཆོས་དེ་ཞུས་ནས་དེ་ནས་རང་གི་སེམས་རྒྱུད་དེ་ཅིག་ཨ་བོ་ད་སེམས་ཆགས་སོགས་ཉོན་མོངས་པ་དེ་མ་དུལ་ན་ཐབས་ཡོད། དེ་འདུལ་བའི་ཐབས་བྱེད་དགོས་འདུག་བསམ། དེ་ནས་དབེན་པའི་རི་ལ་སྒྲུབ་པའི་རྒྱལ་མཚན་བཙུགས་ནས་ཆོས་བྱེད་དགོས་རེད། དེ་ལྟ་བུ་ཡིན་དུས་རང་སེམས་འདུལ་བ་ཁུ་བའི་སྙིང་གཏམ་ཡིན་གསུངས་རེད། འདུལ་རྒྱུ་དེ་གང་འདུལ་རེད་ཟེར་ན་རང་གི་ཆགས་སོགས་ཉོན་མོངས་པ་དེ་འདུལ་དགོས་རེད་གསུངས་རེད། ཨོ་ཡ། དེ་ནས་ང་རང་ཚོ་ཆགས་སོགས་ཉོན་མོངས་དང་པོ་རྐྱེན་དབང་དང་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་གསུངས་འདུག་ཞེ་སྡང་ང་རྒྱལ་སྐྱེ་འོ་ད་འདི་ཞེ་སྡང་ང་རྒྱལ་དེ་སྡུག་ཅག་འདི་ང་ཚེ་འཁོར་བ་ཐོག་མ་མེད་དམྱལ་བ་གཡུགས་སོང་། ཡི་དྭགས་ལ་གཡུགས་སོང་། དུད་འགྲོ་ལ་གཡུགས་སོང་། ད་འདི་ཟེར་ཡང་ང་ད་ལྟ་ཐུག་གི་གཡུགས་སོང་། ད་རུང་གཡུག་གི་རེད། འདི་གི་རང་བློ་ར་གི་ནོར་བ་དེ་སོགས་པ་རེད། དེ་ཡིན་དུས་ཀྱི་ལམ་སང་སྐྱེ་དུས་གང་ལ་ཞེ་སྡང་སྐྱེ་དུས་གང་ལ་ཞེ་སྡང་མེད་པ་བྱས་ནས། བྱུང་ན་ཞེ་སྡང་གི་ངོ་བོ་ལྟ་ལྟ། རབ་ཡིན་ན་ཞེ་སྡང་གི་རྟེན་སྟོང་ཉིད་དུ་ལྟ་ལྟ་བ། ཞེ་སྡང་གི་སྣང་བ་ངོ་བོ་དེ་དེ་ནི་སྒྱུ་མ་ལྟ་བུ་དང་། ཞེ་སྡང་མ་བྱུང་ན་ཞེ་སྡང་གི་ཉེས་པ་ཧ་གོ་ནས་དེ་ལ་བཟོད་ཡུལ་24ལ་སོགས་པ་བསྒོམས་ནས། ཨོ་ཡ། དེ་ནས་བཟོད་པ་ནི་ཞེ་སྡང་མི་སྐྱེ་བ་བྱེད། འདོད་ཆགས་སྐྱེ་ན་དེ་ནང་བཞིན་གྱི་དེ་རབ་ཡིན་ན་ཁོ་ར་པར་འདོད་ཆགས་ཀྱི་ངོ་བོ་སོར་རྟོག་ཡེ་ཤེས་ལྟ་ཐུབ་པ་བྱེད། ད་ཁ་སང་ང་ཚོ་ཡང་དེ་འདྲ་མ་བྱུང་སོང་བ་འཇོག་ལྷ་ཡི་རྣམ་པ་ལ་དེ་ནས་འདོད་ཆགས་ཤེས་ཐུབ་པ། ད་དེ་འདྲ་མ་བྱུང་སོང་ན་འདོད་ཆགས་ཀྱི་ངོ་བོ་སྟོང་ཉིད་ཡིན་པ་ཧ་གོ། ད་ཧ་མ་གོ་སོང་ན་འདོད་ཆགས་མི་སྡུག་པའི་དེ་ནས་ཁོ་ར་རྫས་36ལ་སོགས་པ་བསྒོམས་ནས་དེ་ནས་འདོད་ཆགས་དེ་ཞི་དགོས། ད་དེ་ནས་ཐབས་མང་། སངས་རྒྱས་བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་བསམ་གྱིས་མི་ཁྱབ་པ། དངོས་གནས་ཀྱི་དེ་ནས་གསུངས་འདུག་བ། ད་དགོང་ཁོང་ཚོ་དེ་ཚོགས་ཞུགས་གནང་བ་ལབ་གི་དྲི་ས། ཉོན་མོངས་འདོད་ཆགས་གཉེན་པོའི་འདོད་ཆགས་འདུལ་བའི་གཉེན་པོ་རུ། འདུལ་བའི་སྡེ་སྣོད་21000གསུངས། འདོད་ཆགས་ཞེ་སྡང་འདུལ་བའི་གཉེན་པོ་རུ་འདོད་སྡེ་གང་ཟེར། 21000གསུངས་ལབ་འདུག་ཨོ་དེ་ཟེར་མཁན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཕུང་པོ་84000ཐམས་ཅད་དེ་ཚུར་བསྡུས་བཞག་ན། རང་གི་ཆགས་སོགས་ཀྱི་ཉོན་མོངས་འདུལ་བའི་དོན་དག་ཁོ་ཡང་རེད། ཆགས་སོགས་ཉོན་མོངས་ཟེར་མཁན་དེ་གང་ཟེར་སེམས་རེད་སེམས། ཨོ་ཡ། རང་སེམས་འདུལ་བ་ཁུ་བའི་སྙིང་གཏམ་ཡིན་གསུངས་རེད། ཡ། ད་དབུལ་ཕོངས་རྣམས་ལ་ཁྲལ་ཆེན་བསྡུས་ནས་ནི་ཟེར། སྟན་ཆེན་བཤང་དང་ཡོ་ལང་འགྱེད་ལ་སོགས། དགེ་ལ་བརྟེན་ནས་གཞན་སྡིག་གསོག་པའི་རྒྱུ། རང་སེམས་དགེ་བ་ཁུ་བའི་སྙིང་གཏམ་ཡིན་གསུངས་རེད། ད་འདི་སྐོར་གྱི་ཡང་ལོ་རྒྱུས་ཅིག་བཤད་རྒྱུ། སྔོན་མ་འདི་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་ད་ལྟ་ཆོས་སྤྱོད་ཅིག་ནང་ལ་དེ་འདི་སྙིང་གཏམ་30འདི་ཡོད་རེད། དེ་ཡིན་དུས་གང་མ་གི་ནི་ང་རང་ཚོ་འདི་ལ་རྨེ་བ་དགོན་པ་ཅིག་ཡོད་རེད། རྨེ་བ་དགོན་པ་ཚོ་དཔེ་ཆེན་པོ་ད་རྙིང་མ་གི་དགོན་པ་ཕལ་ཆེར་ཆེ་ཤོས་ཡིན་འགྲོ། ཨོ་ཡ། རྫོགས་ཆེན་མར་དགོན་ལས་བུར་དགོན་ཆེ་བ་ཟེར་ད་དགོན་པ་བཞི་ཡོད་རེད། ཀ་ཐོག་དང་ཐམས་ཅད་ལ་བཞི་ཡོད་རེད། དེ་ཡིན་དུས་གང་ལ་ཡ། རྫོགས་ཆེན་གྱི་དེ་ནས་མར་དགོན་ལས་བུར་དགོན་ཆེ་བའི་དགོན་པ་དེ་རྨེ་བ་དགོན་པ་རེད། རྨེ་བ་དགོན་པ་དེ་དེ་ནས་མར་དགོན་ལ་གྲྭ་བ་སྟོང་ཁ་ཐེབས་མ་ཐེབས་ཅིག་རེད་དེ། མ་གི་རྨེ་བ་དགོན་པ་ལ་གྲྭ་བ་2000ཡོད། དེ་འདི་གང་དེ་རེད། ཨོ་ཡ། ཞེ་ཆེན་ལ་རང་དེ་ནས་ཁོ་རང་མར་དགོན་ལ་ཀྱང་ནི་དེ་ནས་ཁོ་རང་པར་བུར་དགོན་ཆེ་ཡ་དེ་ཨ་རིག་རྫ་ཟེར་དགོན་ཨ་རིག་རྫའི་དགོན་པ་དེ་རེད། དེ་ཁོ་ཞེ་ཆེན་ཁོ་རང་ལ་གྲྭ་བ་600 700ཅིག་ཡོད་ཡིན་ཟེར་ཏེ། ཕ་གི་ལ་སྟོང་ཕྲག་ཁ་དང་1500 600ཡོད། ད་ལྟ་མཁན་པོ་པཎ་ཆེན་བཞུགས་ས་དེ་ལ་མར་དགོན་ལས་བུར་དགོན་ཆེ་བ་ཟེར་དེ་འདྲ་རེ་རེ་ཡོད། ཡང་ཀ་ཐོག་ལ་ནི་ཀ་ཐོག་དགོན་པ་ཟེར་མཁན་དཔེ་མི་གི་དགོན་པ་ཆེན་པོ་རེད་དེ། ཀ་ཐོག་ལས་མར་དགོན་ལས་བུར་དགོན་ཆེ་བ་གྲྭ་ལག་དགོན་པ་ཟེར་མཁན་དེ་རེད། གྲྭ་ལག་དགོན་པ་ཟེར་མཁན་དེ་གྲྭ་བ་2000དང་ཁ་ཡར་མར་ཅིག་དེ་འདྲ་ཞིག་དགོན་པ་ཅིག་ཡོད་རེད། ཨོ་ཡ། དཔལ་ཡུལ་ལ་དཔལ་ཡུལ་ལས་མར་དགོན་ལས་རྟེན་འབྲེལ་འདྲ་མི་འདྲ་དགོན་པ་བཞི་ལ་མར་དགོན་ལས་བར་དགོན་བཞི་ཡ་བཞི་ཡོད། དཔལ་ཡུལ་ལ་མར་དགོན་ལས་བར་དགོན་ཆེ་བ་དེ་ད་ལྟ་དར་ཐང་དགོན་པ་དེ་རེད། དར་ཐང་དགོན་པ་དེ་དཔེ་ཆེན་པོ། དངོས་གནས་ཀྱི་ཅིག་དགེ་ལུགས་ཀྱི་ཕ་གི་དགོན་པ་དེ་བླ་བྲང་ཚོ་གི་ཅིག་འོ་རང་ལ་དམིགས་བསལ་ཕྲག་དོག་བྱེད་ས་རེད་ཀྱི་རེད། དེར་དགོན་པ་རྒྱ་ཆེ་དང་སྟོབས་ཆེ་དྲག་གྲྭ་བ་མང་ནས། ཨོ་དེ་འདྲ་དེ་ཡིན་དུས་གང་ལ་ང་རང་ཚོ་རྙིང་མ་ལ་དགོན་ཆེན་རྣམ་པ་བཞི་ཡོད། ད་དེའི་དགོན་ཆེན་ཆེན་པོ་གཅིག་གི་ནང་ལ་མཁས་པ་ཅིག་སུ་རེད་ཟེར་ཕན་ཆོད་དེ་ནས་ཁོ་རང་རྨེ་བ་འཇམ་དཔལ་ཟེར་མཁན་བྱུང་། ད་རྨེ་བ་འཇམ་དཔལ་དེ་དཔེ་མཁས་པ་ཆེན་པོ་རེད། ང་རང་ཚོ་གཞན་དགའ་རིན་པོ་ཆེ་གི་སློབ་མ་ཡིན་ས་རེད་བ། ཁོང་ད་མཁས་པ་གཅིག་ལ་མཁས་པ་གཅིག་ལ་དཔེ་གཞུང་ཆེན་13་ཐམས་ཅད་བློ་ཐོག་ལ་ཡོད་བསྡད་མཁན་བླ་མ། དེ་འདྲ་མཁས་པ་ཆེན་པོ་སྔར་དེ་ནས་ཁོ་རང་བོད་བསྟན་པ་དང་རྒྱ་མི་གི་དེ་མ་བྱས་པའི་གོང་ལ་ཡང་། དེ་ནས་ཁོང་ལ་དཔེ་མི་གི་སྐད་གྲགས་ཆེན་པོ་ད། ཁོང་ཟེར་མཁན་དང་གཅིག་རྨེ་བ་འཇམ་དཔལ་ཟེར་མཁན་དང་གཉིས། ར་བོ་ཆོས་གྲགས་ཟེར་མཁན་དང་གཉིས། དེ་ནས་གང་རེད་འོ། ད་དེ་འདྲ་མཁས་པ་གསུམ་བཞི་གཅིག་ཁོ་ཡོངས་སུ་གྲགས་པའི་མཁས་པ་ཆེན་པོ་དེ་འདྲ་ཅིག་རེད། རྨེ་བ་འཇམ་དཔལ་དེ་དེ་ནས་མར་ཕེབས་འགྲོ་དུས་གཤམ་ལ་རིག་གནས་གསར་བརྗེ་ཆེན་པོ་སླེབས། དེ་ནས་ཅི་ད་ཁོང་དེ་ནས་རྩ་འདི་རང་གི་ཅི་སོགས་པ་རེད། ད་རྒྱ་མི་གི་སྡུག་པོ་སེ་ཅང་མ་བཏང་ཡོད་ཟེར། ཁོང་ལ་ནི་བྱབ་ཁྲ་བྱབ་ཁྲ་རེད་འདུག་རྒྱ་མི་དེ་ཡག་པོ་རེད། ད་མཁན་པོ་ཆོས་སྐྱོབ་འདྲ་རྨེ་བ་འཇམ་དཔལ་འདྲ་བོ་དང་དེ་འདྲ་དེ་རྩ་སྡུག་པོ་མ་བཏང་འདུག་མཁན་ཟེར། ཁོང་བྱབ་ཁྲ་དེ་དེ་ག་ཅི་ག་སྡུག་པོ་མ་བཏང་། ད་དེ་ཆེ་བོ་ད་གཞོན་སྡོམ་སྡོམ་ད་གསེར་སྟོད་གཞོན་མཁན་པོ་དང་དགེ་བཤེས་ཀྱི་མིང་ཆེན་པོ་འཁུར་མཁན་ཐམས་ཅད་དེ་བཙོན་ཁང་ནང་བླ་མ་སྤྲུལ་སྐུ་ཐམས་ཅད་འོ་བརྒྱལ་བཏང་རེད་མ་གཏོགས་གི་གཙོ་བོ་སྐོར་འདུག་མཁན་ཐམས་ཅད་སྡུག་པོ་བཏང་རེད་མ་གཏོགས་གི་ནི་ཆེ་བ་རྣམ་རྟོག་སྡུག་པོ་བཏང་། དེ་རྨེ་བ་འཇམ་དཔལ་དེ་དེ་ནས་བཞུགས་བསྡད་རེད་ཟེར། ད་ཁོང་མཁས་པ་ཆེན་པོ་དེ་ནས་གཤམ་ནས་ག་ནས་59་གི་དེའི་རྙོག་དྲ་དེ་མར་ལ་བཏང་ནས་ད་ཕལ་ཆེར་81 82་དེ་འདྲའི་སྐོར་ཅིག་ལ་དེ་ཆོས་མར་ལྷུང་ཡོང་དུས་གང་དེ་རྨེ་བ་འཇམ་དཔལ་ལ་ཆོས་གསུང་རོགས་བྱེད་ཟེར་བྱེད་དུས་གང་དེ་རྨེ་བ་འཇམ་དཔལ་ད་ཆོས་གསུང་ས་ཅིག་ལྷག་ཡོད་མ་རེད་གསུངས་ཟེར། ང་ཚོའི་ལུང་པར་དམ་ཉམས་ཁང་རྐྱང་གི་ལུང་པ་གང་ཚང་ནས་བླ་མ་མ་བརྡུང་བ་སུ་གཅིག་མེད། དགོན་པ་མ་བཤིག་ག་སུ་གཅིག་མེད། མཆོད་རྟེན་མ་བཤིག་ག་སུ་གཅིག་མེད། དམ་ཉམས་ཀྱི་ལུང་པ་གང་སོང་དུས་གང་ད་ནི་ཆོས་བཤད་ས་ཅིག་ཁོང་ཆོས་བཤད་རྒྱུ་མེད་གསུངས་ཟེར། ད་དེ་ནས་ཁོ་ར་ཁོ་ང་རང་ཚོ་བླ་མ་མང་པོ་ཅིག་ཁོང་སྐུ་མདུན་ལ་སོང་ནས་ཆོས་གསུང་རོགས་ཟེར། ད་ཁྱེད་ནི་དཔེ་མི་སྔར་ནས་ཁོ་ར་སྤྱི་ཚོགས་རྙིང་པའི་སྐབས་སུ་ནི་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ། ད་དངོས་གནས་བསམ་བློ་བཏང་ན་མཁན་པོ་དཔལ་ཆོས་སྐྱབས་དང་མཁན་པོ་དཔལ་བརྩེགས་དང་། ད་ལྟ་གང་ཚོ་ཁོང་མིང་གང་རེད། ད་ལྟ་འདི་ཙ་རི་ཆོས་གྲགས་དང་ད་ཁོང་རྣམ་པ་འདྲ་འདྲ་རེད་འདུག་བ། དེ་ད་རུང་ཁྱོད་རང་ཧ་ལམ་ཧ་ལམ་གྱི་རྨེ་བ་འཇམ་དཔལ་དེ་སྐད་གྲགས་ཆེ་ཡ་མེད་ན། རྨེ་བ་འཇམ་དཔལ་དེ་དཔེ་སྐད་གྲགས་ཆེན་པོ་མཁས་པ་ཆེན་པོ་ཞིག་རེད་ཟེར། དེ་དེ་ཡིན་དུས་གང་ད་དེ་ལ་ལབ་དུས་གང་དེ་ཁོང་གི་རྩ་ནས་རང་གི་འདི་མ་བྱས། དེ་ནི་འདི་དཔེ་ཆ་མཁན་པོ་ཟླ་ཟེར་རིན་པོ་ཆེ་གི་དཔེ་ཆ་ཅིག་ཁོང་བསྐུར་རེད་འདུག་ག་འདྲ་ཅིག་ཁོང་རྣམ་པ་ག་འདྲ་ངོ་ཤེས་ཅིག་བྱས། དེ་ནི་ཆོས་རྗེ་བསྐུར་ནས་དེ་ཁོང་གི་ཆོས་རྗེ་ཁོ་ཡར་མར་ཅིག་སྙིང་གཏམ་30་འདུག་ཡར་ལེན་ཏིག་པོ་ཁོ་རང་དགོས་ཉེན་ཡ་དཔེ་ཆ་ཁོ་བདག་པོ་རྒྱབ་ཆགས་ཡོད། སྙིང་གཏམ་30་ལ་དེ་ནི་དེའི་ལུང་འདྲེན་འདྲ་ཅིག་བཀའ་བཀྱོན་གནང་འདུག་ཟེར། དེ་དེ་བཀའ་བཀྱོན་འདི་གནང་ཟེར། དེ་མེད་སྤྱན་འདྲེན་སྤྲུལ་སྐུ་ཚོ་དང་ཁོང་རྣམ་པ་ཐམས་ཅད་ད་ཆོས་བཤད་རོགས་ཅིག་འདྲ། ད་ཁྱེད་ཚོ་མཐོང་ཆུང་བའི་ཟླ་ཟེར་གྱི་ང་ལ་འདུར་ཅིག་སྙིང་གཏམ་30་ཀུན་མཁྱེན་ཆེན་པོས་གསུངས། སྙིང་གཏམ་30་སྐོར་གྱི་དེ་ནང་ལ་དབུལ་ཕོངས་རྣམས་ལ་ཕྲ་ཞིང་འདོད་ཡོན་ནི། རྟེན་ཅན་ཞིང་དང་ཡོ་ལང་དགེ་ལ་སོགས། དགེ་ལ་བརྟེན་ནས་གཞན་སྡིག་གསོག་པའི་རྒྱུ། རང་སེམས་དགེ་བ་ཁོ་བོའི་སྙིང་གཏམ་ཡིན། ཀུན་མཁྱེན་ཆེན་པོ་གིས་རང་སེམས་ཉིད་ནས་དགེ་བ་བྱེད་ཟེར་ནས་དགོངས་པ་མང་པོ་རྒྱུ། ད་རྨེ་བ་དགོངས་པ་ཆེན་པོ་ཞེ་པོ་རྒྱབ་ཤག་རེད། དེ་དུས་གང་དེ་དུས་གང་ལ་དཔེ་ད་སྐྱབས་ནས་འདི་གང་ཟེར་ཟེར་ན་རིག་གནས་གསར་བརྗེ་བྱས་པ་ཚར་རྗེས་ལ་ཡང་རྨེ་བ་དགོངས་པ་དེ་ཧ་ལས་པ་ཆེན་པོ་རྒྱབ་ཤག་མཁན་པོ་ཟླ་ཟེར་རིན་པོ་ཆེ་དུར་ཕེབས་རོགས་བྱས་ཟིན། ཁོང་ལ་གསུངས་བྱུང་། མཁན་པོ་ཡང་ཅིག་ཞལ་བཞེས་གནང་ཅིག་ཤེར་ཕྱིན་ཅིག་གསུང་མཁན་ཟེར་ནས། ཤེར་ཕྱིན་དང་ལྟ་གྲུབ་ཕྱིན་ཅིག་གསུང་མཁན་ཟེར་ཕེབས་རྒྱུ་བྱས་རེད། ཨོ་ཡ་དེ་དགོངས་པ་དེ་དེ་ནི་དེ་སྤྱན་འདྲེན་སྤྲུལ་སྐུ་ཁོང་ཚོ་ལ་བཀའ་བཀྱོན་གནང་། དབུལ་ཕོངས་རྣམས་ལ་ཕྲ་ཞིང་འདོད་ནི་ནི། ད་དེ་དུས་རྒྱ་མི་རོགས་པ་བྱེད་མཁན་མེད་རེད། ད་དངོས་གནས་བདེན་བདེན་པ་རེད་པ། ད་དེང་སང་ད་ཅི་དེ་ཧོང་ཀོང་དང་ཐའེ་ཝན་དང་རྒྱ་མི་གི་སྦྱིན་བདག་བྱས་ནས་དགོན་པ་ཆེན་པོ་སྐོར་ཅི་ཅི་དཀའ་ལས་མེད་པར་ཆེན་པོ་སྒྲུབ་འགྲོ་འདུག་དེ་དུས་གང་ལ་དངོས་གནས་ཀྱི་དེ་ནས་སྐོར་པར་འབུལ་སྡུད་མང་པོ་བརྒྱབ་ནས་རྟ་དང་མཛོ་ཐམས་ཅད་འབུལ་སྡུད་མང་པོ་བརྒྱབ། དེ་ནས་དེ་འདྲ་གི་ཅིག་དེ་ནས་མི་ཚོ་གི་དངོས་གནས་ཀྱི་ཅིག་དཀའ་ངལ་བརྒྱབ་ལས་ཀ་བརྒྱབ་དེ་འདྲ་ཞིག་དགོན་པ་བརྒྱབ་ཡོད་རེད། དེ་ཚོ་དགོན་པ་ཚོ་ངོ་ཚ་ད་ཆེན་པོ་ད་ཡིན་ས་རེད་བ། མི་ཐམས་ཅད་རང་གི་སྡིག་པ་བྱས་ནས་ད་ནང་ད་ང་རང་འདི་འོམ་ལོ་རང་ཚོ་དང་འདི་ཚོ་ཡར་མར་ལ་དགོན་པ་མང་པོ་རྒྱག་དེ་ངས་འདི་དགེ་བ་ཞིག་རེད་ད་འོང་ཅི་བྱུང་བ་མ་ཤེས་བྱུང་། གང་ཅི་བི་ཀ་སི་ཁ་རྐྱང་ཁ་ཞོལ་ལབ་ལས་ཀ་སི་ཐིགས་པ་ཅིག་མ་བྱེད་བྱེད། བི་ཀ་སི་སྐད་པས་དེ་བི་ཀ་སི་རྐྱང་ཅིག་དགོན་པ་བྱེད་པར་ཡོད་ད་དང་ཁ་ཉིན་ཅིག་སྙིང་རྗེ་ཁོ་རང་ཚོ་དཀའ་ལས་མང་པོ་བརྒྱབ་རེད། ཞག་པོ་15 20་ལས་ཀ་གླ་བྱས་དེ་དཔེ་ཆ་དེ་ཚོ་དགོན་པ་ལ་བཏང་། ད་དེ་འདྲ་ཡིན་ན་ད་ཡག་པོ་རེད་མ་གཏོགས་ལས་ཀ་སྐབས་ཅིག་མ་བྱེད་ཀ་མི་ཤེས་བསྡད་ཀྱི་རེད་ཟེར། འབུམ་ཅི་ཟེར། ཀ་རོར་1་ཁྱེར་ན་འབུམ་15་ཀ་མི་ཟེར། འབུམ་50་ཁྱེར་ན་ཅི་ཟེར། འབུམ་10་ཟེར་ཅིག་ཀ་མི་ཤེས་བསྡད་ན་དེ་ནས་གང་ཡོད་ཙང་ལེགས་དེ་ཨོ་ཡི་ཙང་ཕི་རི་ལ་ཁྱེར་བ་དེ་དགོན་པ་རེ་རྒྱབ་དེ་ཅར་ཅི་རེད་ཟེར། ད་དེ་ཚོ་ཅེ་ཞང་ཙམ་གྱི་རེད་མ་གཏོགས་ཕན་ཡོན་ཆེན་པོ་ཨེ་ཡིན་ན་བསམ་འདུག་དངོས་གནས་ཀྱི་རང་གི་སྡུག་དམར་ཐག་ཐག་བརྒྱབ་ནས་དད་པ་ཅིག་དཀའ་ལས་བརྒྱབ་ཅིག་བྱས་ན་དངོས་གནས་ཕན་ཡོན་ཆེན་པོ་འོང་གི་རེད་མ་གཏོགས་ནེ་པ་ལ་གཞུང་གི་དེ་ཅིག་དངུལ་དེ་སྐོར་སོ་སོ་གི་དེ་ཅིག་ཤང་ཤང་ད་ཅེ་ནེ་པ་ལ་གཞུང་ལ་ཅིག་ཕན་འགྲོ་ལ་མ་གཏོགས་གཞན་ཅེ་ཕན་འགྲོ་དཀའ་ལས་ཁག་པོ་རེད་བ། འོ་ད་དེ་ཟེར་དེ་དེ་དུས་གང་ལ་ད་དེ་དུས་ཀྱི་དཔེ་མི་གི་འབུལ་བ་མང་པོ་དུས་དེ་ནས་མང་པོ་བྱས་ནས་དེ་ནས་དགོན་པ་མང་པོ་བརྒྱབ་ཡིན་ཟེར་བ། དེ་ནས་ཁོང་གིས་གསུངས་སོ། དབུལ་ཕོངས་རྣམས་ལ་ཁྲལ་ཆེན་བསྡུས་ནས་ནི་ཟེར། ད་ཁྲལ་བསྡུས་ནས་སྔོན་མ་ད་ལྟ་ང་རང་ཚོ་ཡོད་མ་རེད་པ། སྔོན་མ་འདྲ་བོ་ཡིན་ན་བོད་ལ་ཡིན་ན་བོད་ཚོ་ལ་དགོན་པ་དེ་ནས་ཀར་གཞུང་དགོན་དེ་འདྲ་ཡོད། གཞུང་དགོན་ཐམས་ཅད་ལ་དེ་ནས་ཀར་པར་འདི་ཡོད་རེད། གང་ཟེར་ཟེར་ཆུ་བཞི་ཟེར་མཁན་དེ་འདྲ་ཁོ་རང་ཚོ་གི་ཆུ་བཞི་ཡིན། དེ་ཆུ་བཞི་ཟེར་མཁན་དེ་ནས་ལོ་རེ་རེ་ང་རང་ཚོ་ཡིན་ན་རྩམ་པ་གྲོ་བག་ཕེ་དེ་འདྲ་རྒྱན་པ་ཤིང་འཐུ་དགོས་པ་ལས་ཀ་བྱེད་དགོས་པ་ཆུ་ལེན་དགོས་པ། འོ་ཡ་དེ་ནི་དེ་འདྲ་བྱས་ནས། དཔེ་དཀའ་ལས་ཁག་པོ་ཁྲལ་མང་པོ་སྦྱང་སྐབས་དེ་མང་པོ་ཅིག་གྲོང་པ་མང་པོ་སྟོང་འགྲོ་བ་དང་། ང་རང་ཤིང་པའི་གླིང་དགོན་པ་ཚོ་ལ་སྔོན་མ་དེ་འདྲ་མང་པོ་བླངས། དེ་ནས་ཤི་རི་ཤིང་པའི་གླིང་མ་གི་དེ་བཟོ་བ་ཚོ་གི་གླུ་ལེན་ཟེར་འདུག་བ། དེ་ཤིང་པའི་གླིང་གི་ཆུང་མ་མ་བསྐོས་ཤོག་ཟེར། ལུས་ལ་ཅི་བསྐོས་ན་མ་བསྐོས་ན་ད་ཤིང་པའི་གླིང་གི་ཆུང་མ་མ་བསྐོས། དེ་འདྲ་མང་རྒྱག་ང་རང་ཚོ་དེ་ནས་ཤིང་པའི་གླིང་གི་གྲྭ་ས་དེ་གང་ཟེར་ཟེར་ན་གཏོང་སྒོ་གཏོང་མ་ཐུབ་ནས་བྲོས་ནས་འདི་ཨོམ་ལོ་རོང་ཚོ་སླེབས་དེ་གི་གྲོང་པ་ཁ་ཤས་ཡོད་རེད། ཨོ་ཡ་ད་དེ་འདྲ་དེ་འདྲ་ཅན་དེ་སྔོན་མ་ཚོ་ཡིན་ན་དཔེ་ཁྲལ་ཆེན་པོ་དེ་འདྲ་ཡོད། ད་དེ་ད་དེང་སང་ད་དེ་འདྲ་ཁྲལ་ད་བྱ་བ་མ་རེད་དེ། ད་དེ་འདྲ་ཁྲལ་མེད་ན་ཡང་། གཅིག་གི་མིང་བརྗོད་དང་ལྟ་བརྗོད་ཀྱི་དོན་དག་ལ་དགོན་པ་ཆེན་པོ་བརྒྱབ་དེ་འདྲ་ཅིག་ཆོག་མ་རེད་ཟེར། དབུལ་ཕོངས་རྣམས་ལ་ཁྲལ་ཆེན་བསྡུས་ནས། རྟེན་ཆེན་བཞེངས་དང་ཡོ་ལང་དགེ་ལ་སོགས། ད་རྟེན་ཆེན་པོ་བཞེངས་ནས་སྐུ་དཔེ་མཐོ་ས་མང་པོ་མཆོད་རྟེན་མཐོ་ས་མང་པོ་དེ་འདྲ་ཆེན་པོ་དེ་འདྲ་བཞེངས། ཨོ་ཡ་དེ་ནས་གཅིག་གི་དཔེ་བརྒྱ་འབུལ་སྟོང་འབུལ་ལ་སོགས་པ་བརྒྱབ་ནས། ངས་ན་ནིང་གཞེས་ནིང་ལབ་ཡང་ཚང་རིན་པོ་ཆེ་ཕེབས་དུས་སྒང་ལ་འདི་མ་བསྡུས་ན་དགའ་རེད། ཁྱེད་རང་ཚོ་འདི་རྒྱུ་གཅིག་གི་ཡུལ་ཡུལ་ལ་བསྡུས་ནས་ཡག་པོ་མ་རེད་ཟེར། ངས་དེ་བསྡུ་མི་དགོས་ལབ་ཡིན། ཁྱེད་རང་ཚོ་ཕྱུག་པོ་ཚ་བ་དང་ལྕུག་མ་ཅིག་རང་ལ་མོས་མཐུན་འདྲ་བ་ན་མཎྜལ་ལ་ཕུལ་ན་མ་གཏོགས། དེ་ནས་1000་རེ་རེ་ཁྱེར་ཤོག 2000་རེ་དེ་ཤོག་འོས་མཁན་ཅིག་ལ་1000་མི་དགོས་ཁྲི་ཡ་ཅིག་ཆེ་བོ་ཡོད་རྒྱུ། མེད་མཁན་ཅིག་1000་ཡིན་ན་དཔེ་དཀའ་ལས་ཡོད་རེད་ད། ང་དེ་དེ་འདྲ་རེད། ད་དེང་སང་ཏོག་ཙམ་དཔེ་ཤག་ད་ཅིག་མང་དུ་འགྲོ་འགྲོ་འདུག་ཤིང་བཞག་ན་1000་རེ་རེ་འདྲ་བོ་ད་ཅིག་ཅིག་བཀའ་དྲུག་གི་དེ་ན་ཡང་ཁྲི་རེ་རེ་གཉིས་རེ་རག་ཡོད་ས་རེད་མ་གཏོགས་གི་དཔེ་ཤག་དཀོན་པོ་རེད། དེ་འདྲ་མ་བྱས་ན་དགའ་རེད་ཟེར་ངས་ལབ་ཡིན་དེ་དུས་སྒང་ལ། ཨོ་ཡ་དེ་དེ་རེད། དེ་ནས་རྟེན་ཆེན་བཞེངས་དང་ཡོ་ལང་དགེ་ལ་སོགས། ད་དེ་འདྲ་གི་དེ་ནས་མི་ལ་ཁྲལ་བསྡུས་ནས་དེ་ནས་ཁོ་སྐད་རྒྱག་གི་ཡིན་ཟེར། སྐུ་བཞེངས་གི་ཡིན་ཟེར། དེ་འདྲ་བཞེངས། ད་དེང་སང་ཕྱི་རྒྱལ་ལུང་རྒྱལ་ནང་རྒྱལ་ཐམས་ཅད་ང་རང་མགོ་དྲངས་ནས་བླ་མ་གྲྭ་པ་དང་དགོན་པ་བཞེངས་གི་ཡོད། གྲྭ་ཚང་བཞེངས་གི་ཡོད་ཟེར་དཔེ་ཤག་ལོང་འགྲོ། ད་འདི་ཆོས་རྣམ་དག་རེད་མི་འདུག་བ། དེ་བསམ་བློ་ཡག་པོ་གཏོང་དེ། ཀུན་མཁྱེན་ཆེན་པོའི་གི་ཞལ་གདམས་ལས་ལྷག་ག་ཅིག་འོང་ས་ཡོད་མ་རེད་པ། རྟེན་ཆེན་བཞེངས་དང་ཡོ་ལང་དགེ་ལ་སོགས། ག་ས་ག་ལ་སོང་ནས་ཆོས་ཚོགས་བཙུགས་ས་རག་གི་འདུག་པས། ག་ས་ག་ལ་སོང་ནས་དགོན་པ་ཅིག་རྒྱག་ས་རག་གི་འདུག་པས། ད་དགོན་པ་དེ་མ་བརྒྱབ་རང་བརྒྱབ་ཡིན། ད་ངས་ཅིག་དཔེ་མི་གི་དགོན་པ་རྩ་ཆེ་བ་ཡིན། ད་བདེན་པ་རེད། ཀ་དཔེ་ཞི་ཚོགས་འགྲོ་བ་ཡིན་ན་དངོས་གནས་ཀྱི་བདེན་པ་ཐག་ཆོད་རེད། ཀ་ཐོག་ཟེར་གི་འདི་དངོས་གནས་ཀ་ཐོག་ཐམས་ཅད་ཀྱི་བསྟན་པའི་གི་གཞི་རྩ་རེད་དེ་བ་རེད། ཞེ་ཆེན་ཚོ་ནི་དངོས་གནས་ཀྱི་དགོན་ལ་མི་ལོ་200 300་ཅིག་གི་ལམ་དགོན་པ་རེད་དེ་བ་རེད། དེ་ནང་བཞིན་ཅིག་གི་སྨིན་གྲོལ་གླིང་ནི་ད་རྙིང་མ་ཐམས་ཅད་ཀྱི་དེ་ནས་ཀར་པ་དགོན་པ་རེད་དེ་བ་རེད། དེ་ཡིན་ད་ཡིན་རེད། དེ་ནང་བཞིན་དཔལ་ཡུལ་རེད་བསམ་ན་དགོན་ལག་མང་པོ་ཡོད་ཀྱི་བླ་མ་རེད། དེ་ཚོ་ཅིག་ཉམས་སོང་ན་རྩ་བ་སྐམ་སོང་ན་དེ་ངས་དེ་ཆོས་བརྒྱུད་ཐམས་ཅད་སྐམ་འགྲོ་གི་རེད། དེ་ཚོ་དགོན་པ་ད་ལུས་དགོས་ལུས་དགོས་ད། ད་དེང་སང་ང་རང་ཚོ་ནང་བཞིན་དེ་དགོན་པ་ཚ་ད་ཚོད་དེ་ངས་ཅིག་ད་ཅིག་དགོན་པ་གི་མིང་འདྲ་ཡོད་ཙ་ཅིག་རེད་པ། ད་དེ་འདྲ་འདྲ་ཅིག་དོན་དག་ལ་དེ་ནས་དངོས་གནས་ཀྱི་ཆོས་མིན་གྱི་བྱ་བ་མང་པོ་དགོན་པ་རྒྱག་དགོས་ཚེ་མགོ་སྐོར་སྦྱིན་བདག་མགོ་སྐོར་ཡ་དེ་ནས་དེ་འདྲ་འདྲ་མི་འདྲ་མང་པོ་བྱས་བསྡད་ན། ཞབས་བརྟན་བཞེངས་པ་ལས་ཀྱང་ད་སྡིག་པ་ཆེ་ཡ་རེད་ལབ་རེད། ང་ཚོ་དགོན་པ་ཚོ་ཡང་ཅིག་མ་རྒྱབ་རང་རྒྱབ་འགྲོ་བ་ཅིག་བྱུང་སོང་། ང་རང་བསམ་ན་ད་འདི་ཡང་ཆགས་སྡང་ཆགས་སྡང་ཡིན་གྱི་རེད། སྔར་ཉི་མ་སྡེ་དགེ་རིན་པོ་ཆེ་བཞུགས་དུས་གྲྭ་པ་སྟོང་ཕྲག་མང་པོ་ཅིག་འཛོམས་དུས་རེད། ཇོ་མོ་ལུང་པ། གྲྭ་པ་ལུང་པ། སྔགས་པ་ལུང་པ་ཚོ་ལུང་པ་གསུམ་ནང་ལ་དེ་འདྲ་གི་དེ་ནས་སྡེ་ཆེན་པོ་ཚོ་མདའ་རུ་རེ་རེ་དཀྲོག་འོང་དུས་སྒང་ལུང་པ་ཐམས་ཅད་པར་ལྡིར་འགྲོ་གི་རེད། མཚན་ལ་དེ་ནས་བྲག་ཕུག་ནང་ལ་མཆོད་མེ་སྤར་ནམ་མཁའ་ལ་སྐར་ཚོགས་ཤར་དེ་གི་ནང་བཞིན་རྒན་རིག་བཟང་རིན་པོ་ཆེ་དེ་འདྲ་ཡོད་དུས་ད་གཤམ་ནས་དགོན་པ་མེད་ཅི་ཅི་ག་མེད། ང་རང་ཚོ་དེ་འདྲ་བྱས་ནས་མིན་ད་དེ་དགོས་འདུག་ཟེར་ཅིག་བཟོས་རེད་མ། ད་འདི་ཡང་ཆགས་སྡང་ད་དེང་སང་ཏོག་ང་སྐྱིད་དུ་འགྲོ་དུས་ད་དེ་གྲྭ་པ་ཐམས་ཅད་ཡག་པོ་ཡ་དེ་ནས་ཅིག་ཐམས་ཅད་འགན་འདྲ་ཁུར་ནས་ཅིག་དཀའ་ལས་མང་ད་དེ་ལོ་9 10་སྔོན་ལ་དཔེ་དཀའ་ལས་བྱུང་། ངའི་བླ་མ་ང་རང་དགེ་རྒན་ང་རང་ཕྱག་མཛོད་ང་རང་ཨོ་ཡ་ད་དེ་ནས་ཡིན་དུས་གང་ལ་རྒྱུ་ཅིག་སྐོར་འགྲོ་མཁན་ང་རང་ཐམས་ཅད་ཁོ་རང་ངའི་བདག་པོ་ངའི་སུ་རེད་ཅིག་ལབ་ཡིན་ཏེ། ཨོ་ཡ་དེ་ནས་སྐོར་པར་ང་རང་ཚོ་གི་བླ་མ་མཆོད་པ་ནང་གི་རྗེ་རིན་པོ་ཆེ་བླ་མ་མཆོད་པའི་གི་ཉིན་དྲུག་ཡིན་ན་ཉིན་བདུན་ཅིག་ང་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཁྱོད་ནི་ཆོས་སྐྱོང་སྲུང་མ་དེ་ཡིན་ན་ཅིག་ལབ་ཅི་ཟེར་མཁན་ན་ཞིག་ཐམས་ཅད་ང་རང་ཅིག་ད་དེ་དུས་དཔེ་སྡུག་པོ་བྱུང་། དངོས་གནས་དཀའ་ལས་ཁག་ཧམ་ཁོག་ཐམས་ཅད་སྦུག་ཨོ་ཡ་དེ་ནས་ག་རེ་བ་ཀུན་དགའ་རིག་འཛིན་ང་ལ་ཙམ་ལྟོས་ད་འདི་དགོན་པའི་བླ་མ་ཡིན་ཟེར་འདི་ཇུས་ཏ་དེ་ལ་ལྟོས་དང་ལ་ཁོང་ང་ཁྲེལ་གི་རྒྱབ་ངའི་ཇུས་ཏ་སྦུག་ནས་མ་གི་ནས་ཐེའུ་ཐོན་དེ་འདུག་དེ་འདྲ་རེད་དེ་འདྲ་རེད། དེ་འདི་ད་དེ་ཚོ་བསམ་བློ་བཏང་ད་དེང་སང་ཏོག་ཙམ་ཡ་ད་ཅིག་ཐམས་ཅད་ལག་པ་འདྲ་ཅིག་ཆགས་ན་ཨའུ་ཙི་འདུག་མ་གཏོགས་དཀའ་ལས་ཤིན་ད་དེ་འདྲ་གི་ཅིག་ཕན་ཞེ་པོ་ཐོགས་ས་མ་རེད། ད་དེ་དངོས་གནས་ཀྱི་དད་པ་བྱས་ནས་བཞེངས་ཡིན་ནམ་ཅིག་ད་ངའི་ཨ་ཕ་གི་རེད་ངའི་ཅིག་ཅིག་གི་རེད་དེ་ད་འདི་ལ་ང་ལ་ལས་འགན་ཡོད་རེད། ད་ཅིག་ཆགས་སྡང་གི་ཡིན་ན་ད་ཧ་གོ་མི་འདུག་ད་དེང་སང་ཀུན་སློང་དེ་གང་དྲག་དྲག་བྱས་ནས་ཚུར་ཀུན་སློང་ཡག་པོ་ཅིག་ལ་འགྱུར་ཨེ་ཐུབ་མི་ཐུབ་ལྟ་གི་ཡོད། འོ་མ་གཏོགས་ཀྱི་དང་ཤོས་དགོན་པ་རྒྱག་དུས་གང་ལ་གང་ཡིན་ན་འདི་ཆགས་སྡང་གི་ཅིག་ཡིན་ནམ་གང་འདྲ་ཡིན་ན་ཞེ་པོ་ཅིག་ཧ་གོ་གི་ཡང་མི་འདུག་བ། ད་དྲང་པོ་སྐད་ཆ་བཤད་ནས་མི་ཅིག་སྐད་ཆ་དེ་གཅིག་ཕར་གསལ་པོ་གསལ་པོ་བཤད་ག་ཡིན་ན་སྐད་ཆ་གང་ཡིན་ན་ཅིག་ཆགས་སྡང་གི་འདྲེ་དེ་གི་འདྲ་ཅིག་འདུག་བ། གཏམ་ནི་ཐམས་ཅད་འདོད་པའི་ཕྱོགས་སུ་ཁྱེར་ཅིག་ལབ་རེད། རང་དྲག་རབས་ངའི་ཕ་མ་བཟང་རབས་ངའི་བླ་མ་བཟང་རབས་བླ་མ་ལ་བསྟོད་ར་ཡིན་ན་ཁོ་རང་ལ་རྒྱུ་མཚན་ཅན་བསྟོད་ར་དེ་གི་བ་རེད། དེ་མ་གཏོགས་ད་ལྟ་ཅིག་བླ་མ་ལ་བསྟོད་ར་ཅིག་མ་དེའི་སློབ་མ་དེ་སུ་ང་ཡིན་ལབ་ད་བླ་མ་དེ་དཔེ་རྩ་ཆེ་བ་དེའི་སློབ་མ་དེ་ང་ཚོ་དེ་འདྲ་ཟེར་གི་ནི་དེ་དེ་འདྲ་གི་ཆོས་སྲིད་ཆེན་པོ་བྱ་ས་ཨེ་རེད་གོ། ང་དེ་ཡིན་དུས་གང་ད་དེ་འདྲ་རེད། ད་དེང་སང་བསམ་བློ་བཏང་གི་ཡིན་ན་ཡང་། དཔེ་ང་རང་བསམ་བློ་བཏང་ན་དེ་འདྲ་རེད། གཞན་དག་ལ་བསམ་བློ་བཏང་ན་ཡང་དེ་རེད། ད་འདི་བསླབ་བྱ་དེ་མི་ཁ་ཤས་ཅིག་ལ་རེད་ཟེར་རྒྱུ་མ་རེད། ང་ཚོ་ཐམས་ཅད་ལ་རེད། ང་རང་ཚོ་ཐམས་ཅད་ཀུན་མཁྱེན་དབང་ཆེན་རབ་འབྱམས་ཀྱི་རྗེས་འཇུག་ཐམས་ཅད་ལ་རེད། ཁྱེད་རང་ཚོ་འདི་ལ་ཡག་པ་ཡན་ཆོད་མེད། ཉིན་ཡན་ཆོད་དེ་ཡག་རིགས་མ་ཆོད་དགོན་པ་མང་པོ་རྒྱག་གི་འདུག་དགོན་པ་དེ་འདི་འདྲ་དགོན་པ་རྐྱང་ཕན་མི་ཐོགས་རེད། ད་ཁྱེད་རང་ཚོ་རྟེན་ཆེན་བཞེངས་ཏེ་དབུལ་ཕོངས་རྣམས་ལ་འཕྲལ་ཆེན་བསྡུས་ནས་ནི། རྟེན་ཆེན་བཞེངས་དང་ཡོ་ལང་དགེ་བ་སོགས། དགེ་ལ་བརྟེན་ནས་ཞིང་རིགས་སོགས་སུ་གྱུར། རང་སེམས་དགེ་བ་ཁོ་བོའི་སྙིང་གཏམ་ཡིན་ལ། ད་ཁྱེད་རང་ཚོ་ཆོས་སེམས་ཆེ་བ་རང་མཚམས་བསྙེན་སྒྲུབ་ཆོས་ཡག་པོ་སྒྲུབ། ཨོ་ཡ། དགོན་པ་འདྲ་བཞེངས་རྒྱུ་ཡོད་ན་ཅིག་དངོས་གནས་ཀྱི་རང་འདོད་དང་རང་གི་དེ་མོས་པ་གི་དབང་ནས་སྒྲུབ་དགོས་རུང་། ཁྱོད་ལ་པེ་ཤག་ཁྱེར། ཉི་མ་དེ་ག་དེ་ག་ལས་ཀ་བྱེད་དགོས། ཉི་མ་དེ་ག་དེ་ག་པེ་ཤག་ཁྱེར་ཤོག་ཟེར་ནས་ང་རང་ཚོ་དགོན་པ་བརྒྱབ་ན་ནི་མི་སྙིང་རྗེ་མེད་པོ་གྲུང་པོ་ཚོ་ལ་ཁ་ཤས་མེད་པ་ཁ་ཤས་ཡང་ཆོས་ལ་མོས་པ་མེད་མཁན་དེ་རེད། རྩ་དད་པ་མེད་མཁན་དེ་དེ་ཚོ་ལ་ཅིག་ཁྲལ་འགྲོ་གི་ན་སྡིག་པ་བསགས་རོགས་མ་གཏོགས་ག་ཅང་ཕན་ཐོགས་མ་རེད། དེ་ཡིན་དུས་ཀྱི་རང་སེམས་དགེ་བ་ཁོ་བོའི་སྙིང་གཏམ་ཡིན། རང་གི་དགེ་བ་བྱེད་དང་སེམས་འདི་ནང་ལ་དགེ་བ་བྱེད་བྱེད་པ་ནི་སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ནི་བདེ་བ་ཐོབ་ཟེར་གསུངས་པ་རེད། རང་གི་སེམས་དེ་ཡག་པོ་བྱེད་དགེ་བ་བྱེད་ཤེས་དང་། བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡིག་ཆེ་ཆུང་གཟུགས་བརྙན་རྗེས་མི་འགྲོ། རྩ་བ་སྨན་དུ་གྱུར་ན་མྱུ་གུ་མིན། རྩ་བ་དུག་གྱུར་མྱུ་གུ་སྨོས་ཅི་དགོས་ཟེར། ང་རང་ཚོ་གི་འཇིགས་མེད་གླིང་པའི་ཡོན་ཏན་མཛོད་ནང་གསུངས་པ་དང་། བསམ་པ་དེ་དགེ་བ་བྱས་ན་ཐམས་ཅད་དགེ་བ་རེད་དེ། བསམ་པ་དེ་མི་དགེ་བ་བྱས་ན་ཐམས་ཅད་མི་དགེ་བ་རེད་དེ། བསམ་པ་དེ་གཅིག་མི་དགེ་བ་བྱས་ནས་སུ་ལུས་ཀྱི་གཅིག་ཕྱག་འཚལ་མཁན་འདྲ་སྐོར་ར་རྒྱག་མཁན་འདྲ་བོ་མཆོད་མེ་ཕུལ་མཁན་འདྲ་བོ་ག་ཚོད་བྱས་ན་ཡང་དོན་དུ་མི་དགེ་བ་སོང་འདུག་དེ་དོན་དག་པ་དེ། འོ་ཡ། དེ་ཡིན་དུས་གང་ཡ་དེ་བསམ་པ་དགེ་བ་ཅིག་བྱུང་སོང་ཕན་ཆོད། དེ་རྣམ་པ་སྒོ་ནས་མི་དགེ་བ་ཡིན་ན་དོན་དུ་དགེ་བ་གྱུར་འདུག་སེམས་ཟེར་མཁན་དེ་དཔེ་ཤུགས་ཆེན་པོ་རེད་བ། སེམས་ཟེར་མཁན་དེ་གང་མ་འཛེག་གི་ནུས་པ་ཆེན་པོ་རེད་བ། ང་རང་ཚོ་གི་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་གསུངས་དང་། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་སྐྱེས་ལས་ནི་མི་དགེ་བའོ། མ་ཆགས་མ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བའོ། དུས་དུས་དགོན་པ་བརྒྱབ་ན་མི་དགེ་བ་ཡོད་ཀྱི་རེད། ད་ཁྱེད་རང་ཚོ་དགོན་པ་ད་བརྒྱབ་བཞག་ཞུ་གི་ཁ་བ་དང་ང་ཚོས་དགོན་པ་སྐོར་ཅི་བྱེད་དོ། བི་ཀ་སི་དངུལ་མཁན་ལས་ཀ་མ་བྱེད། དེའི་དགོན་པའི་དངུལ་ཐོག་ན་མགོ་ཐོས་བ་ཁྱེད་ཀྱི་པེ་ཤག་ཟས། ཨོ་ཡ། ཨོ་དེའི་པེ་ཤག་དེ་ཚོ་བཀྱག་དེ་ནས་དེ་ཅིག་ལས་ཀ་བྱེད་མི་ཐུབ། སྤྲང་སློང་རྒྱ་ལ་ལས་ཀ་བྱེད་དང་ལས་ཀ་བྱེད་ཟེར་ནས་པར་ཛ་བར་ཛ་སྟི་གི་དེ་ནས་འདི་རུ་ཞག་པོ་མང་པོ་ལས་ཀ་བཀོད། ལ་འདྲ་བོ་པེ་ཤག་འདྲ་བྱུང་བ་སླེབས་ཀྱི་ནས་དེ་མགོ་ཐོས་བ་བཀྱག་གི་ཟས། མི་ཁྱེད་ལ་གླ་ཆ་མི་དགོས། དེ་འདྲ་བྱས་ཏེ་དགེ་བ་ཟེར་ཟེར་མ་གཏོགས་རྒྱག་རྒྱུ་དགོན་པ་བརྒྱབ་དེ་རེད། དོན་དུ་དམྱལ་བ་འགྲོ་རྒྱུ་ལས་ཀ་བྱེད་བཞག་རེད། དེ་ཡིན་དུས་གང་རང་སེམས་དགེ་བ་ཁོ་བོའི་སྙིང་གཏམ་ཡིན། ད་དེ་འདྲ་བྱ་ར་ཅི་རེད། ལྕོགས་རྒྱུ་མེད་པའི་ལས་ཀ་མང་པོ་བྱས་ཨ་ལས་རང་གི་སེམས་ཡག་པོ་ཆོས་ཡག་པོ་བྱེད་བྱས་ཙང་ད་དེ་འགྲིག་གི་རེད་ཟེར་ལབ་རེད། དེ་ཡིན་དུས་རང་སེམས་དགེ་བ་ཁོ་བོའི་སྙིང་གཏམ་ཡིན་གསུངས་རེད། དེ་ཡིན་དུས་གང་ལ་ཀུན་མཁྱེན་འཇིགས་མེད་གླིང་པས་གསུངས་པ་ནང་བཞིན་ཅིག་གི་བསམ་པ་དགེ་དང་དགེ་སྡིག་གཟུགས་བརྙན་དགེ་སྡིག་གཟུགས་བརྙན་རྗེས་མི་འབྲང་ཟེར། འོ་ད་དེ་ཟེར། དེ་ཡིན་དུས་གང་ལ་ད་རང་གི་སེམས་དེ་དགེ་བ་ཡག་པོ་བྱེད་དགོས་རེད། རང་གི་སེམས་དེ་དགེ་བ་ཡག་པོ་བྱེད་སྟངས་ལ་བྱང་ཆུབ་སེམས་དགོས་པ། ད་འཇིག་རྟེན་པ་ཚོ་ཡིན་ན། བྱང་ཆུབ་ཀྱི་སེམས་དེ་ཡག་པོ་དགོས་རེད་ད། བྱང་ཆུབ་ཀྱི་སེམས་ཟེར་མཁན་གང་ལ་ཟེར་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱའོ་སྙམ་པའི་གི་དེ་བློ་ཅིག་དགོས་པ་རེད། དེ་ཡང་རང་སེམས་ཡིད་བྱེད་ཀྱི་བློ་མེད་མཁན་ཅིག་ངས་ཁོ་ལ་ཡག་པོ་བྱས་ན་ང་རང་ཚོ་ཡིན་ན་ཇ་ཕོར་གང་ལོག་ན་ཡ་དེ་རིང་འདིར་ཇ་ཕོར་གང་ལོག་དང་སང་ཉིན་བྲམ་ཟེ་ལ་ང་ལ་ལྟོ་ཆས་ཅིག་སྟེར་འོང་བསམ་མཁན་འདྲ་བོ། དེ་རིང་ཁོ་ལ་ངས་ཅིག་ངོ་དགའ་ཀ་ར་བྱས་སང་ཉིན་ཁོ་ང་ལ་ཅིག་བི་ཀ་སི་འདྲ་ཅིག་སྟེར་འོང་བསམ་མཁན་འདྲ་བོ། ཆད་པ་ལ་ང་གཉིས་ཀྱི་རེ་བ་འདྲ་བོ་དེ་ནི་ཇ་ལ་བླུགས་དང་ཁ་བཏགས་ལ་རྒྱུ་དང་ང་ལ་བྲམ་ཟེ་འདྲེའི་དོན་གྱི་ཕན་ཐོགས་ང་གཉིས་ཁོ་ལོག་པའི་སྡུག་ཅག་འདུག་ཨོ་ཡ་དེ་ཡིན་དུས་གང་ལ་དེ་འདྲ་བསམ་མི་བཏང་གི་འདྲ་བོ་ཅིག་དེ་གི་དེ་དེ་ལ་རེ་ལྟོས་སྦྱིན་དང་སྦྱིན་དང་རྣམ་སྨིན་ལ་རེ་བ་ཟེར། སྦྱིན་དང་རྣམ་སྨིན་ལ་རེ་བ་དེ་དགེ་བ་རྣམ་པར་དག་པ་མ་རེད་དེ། ཨོ་ཡ་དེ་དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་གི་ད་ལྟ་ང་རང་ཚོ་དྲན་སོང་། མདང་ག་ཡིན་འདི་རུ་པར་དེས་ཀྱི་ས་ཅིབ་ལས་སོང་དཔེ་མི་ཆེན་པོ་ར། ཡ་ངའི་ཚེ་པ་ལ་ཁྱོད་ཇ་ཡག་པོ་ཞུས་མི་འདུག་འདི་ཡག་གི་དགོན་པ་ཚོ་ཡག་པོ་ཁྲིད་དགོས་རེད་ཟེར་ལབ་ནས། ཡང་ཁོས་ཡ་གཅིག་མ་གཅིག་མ་ཁྲིད་ཡིན་ས། ད་དེ་ཚོ་དེ་ཚོ་ཀུན་སློང་ཡག་པོ་མ་རེད། ཁོ་གོ་སྒྲིག་བྱས་པ་རེད། ཡང་སང་ཡིན་དངུལ་འདྲ་གཅིག་མ་སྤྲད་འོང་ས། ང་དེ་བསམ་དགོས་ཡོད་རེད་པ། ཡ་དེ་ཚོ་ད་དེ་ཀུན་སློང་རྣམ་པར་མ་དག་པ་རེད། དེ་ཕན་ཐོགས་མ་རེད། དེ་ཆོས་མ་རེད། དེ་ཁྱེད་རང་ཚོ་ཡིན་ན་དེ་ནང་བཞིན་རེད། དངོས་གནས་རང་སེམས་ཡག་པོ་དེ་དགེ་བ་བྱས་ནས་དེ་ནས་དངོས་གནས་ཀྱི་ཅིག་མ་ཎི་བཛྲ་གུ་རུ་བགྲངས་ནའང་འདྲ། འོ་ཡ་ཕྱག་འཚལ་འཚལ་ནའང་འདྲ། གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་སེམས་ཅན་ཐམས་ཅད་ལ་ཕན་པ་དང་། འོ་ཡ་དེ་འདྲ་གི་སྒོ་ནས་དེ་ཡང་སེམས་ཅན་ལ་ཕན་པ་ཟེར་མཁན་དེ་ཡང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་འདོད་ཀྱི་བློ་ཅིག་དགོས་རེད་མ་གཏོགས་ཀྱི་ཟུར་གཉིས་དང་ཚང་བའི་གི་བྱང་ཆུབ་སེམས་དགོས་རེད་མ་གཏོགས་ཀྱི་སེམས་ཅན་ལ་སྙིང་རྗེ་གཅིག་གར་གྱི་སངས་རྒྱས་གོ་འཕང་ཐོབ་མི་ཐུབ་རེད། འོ་ཡ། འདི་གཅིག་པུ་གིས་དེ་ནས་ག་རེ་བ་ར་ང་རང་ཟེར་ན་རྫོགས་བྱང་ལ་དམིགས་པ་གཅིག་པུ་གིས་སངས་རྒྱས་གོ་འཕང་དེ་གཉིས་ཀར་ལྡན་དགོས་རེད། སྙིང་རྗེ་གིས་དེ་ནི་སེམས་ཅན་ལ་དམིགས་པ་དང་ཤེས་རབ་ཀྱིས་རྫོགས་ཆེན་ལ་དམིགས་པ། ཐབས་དང་ཤེས་རབ་གཉིས་ཀྱིས་ལྡན་དགོས་རེད་མ་གཏོགས་ཀྱི་དེ་གཉིས་མ་གཏོགས་འདྲ་སེམས་ཅན་ཐམས་ཅད་སྙིང་རྗེ། འདི་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱའོ་སྙམ་པ་བྱུང་ན་དེ་ནི་དངོས་གནས་ཀྱི་དེ་ནི་ཟུར་གཉིས་དང་ལྡན་པའི་གི་སེམས་འདི་ཆགས་པ། དེ་དུས་ཁྱེད་རང་ཚོ་མ་ཎི་ཕྲེང་སྐོར་ཅིག་འདོན་ན་ཡང་འོ་ཡ་དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱའོ། དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་པའི་སེམས་ཅན་དེ་འདྲའི་ཀུན་སློང་བྱས། དེ་འདྲ་བྱས་ན་དེ་སེམས་དེ་དུལ་འགྲོ་རེད། དེ་དུལ་འགྲོ་དུས་གང་ལ་ཞེ་སྡང་ཡང་སྐྱེ་གི་མ་རེད། ང་རྒྱལ་ཡང་སྐྱེ་གི་མ་རེད། འདོད་ཆགས་ཡང་སྐྱེ་གི་མ་རེད། གལ་ཏེ་སྐྱེ་བ་ཡིན་ན་ཤུགས་ཆུང་ཆུང་ང་རང་ཟེར་ན་ཅིག་ཟེར་ན་ཤུགས་དྲག་པོ་མེད་མཁན་ཅིག་སྐྱེ་ཡོང་བ་རེད། འོ་ཡ་ད་དེ་འདྲ་ཅིག་ད་དེ་ཡིན་དུས་རང་སེམས་དགེ་བ་ཁོ་བོའི་སྙིང་གཏམ་ཡིན་ས། རང་གི་སེམས་དེ་དགེ་བ་བྱེད་ཐུབ་ན་དེ་ནི་ཆོས་ཡང་དག་པ། མ་ཎི་བཏོན་ན་ཡང་དག་པ། སྒོམ་པ་བརྒྱབ་ན་ཡང་དག་པ། འཁོར་སློབ་མ་བསྐྱངས་ན་ཡང་དག་པ། འོ་ཡ་དེ་ནི་རྟེན་སྐུ་གསུང་ཐུགས་རྟེན་བཞེངས་ན་ཡང་ཡང་དག་པ་ཆགས་ཀྱི་རེད། དེ་ཡིན་དུས་གང་ལ་ང་རང་ཚོ་བསམ་གྱི་རང་གི་ཀུན་སློང་སོགས་ལ་ཡང་ན་ཡང་བརྟག་པ་རེད། འོ་ཡ་དེ་ནི། ང་རང་ཚོ་རྒྱལ་སྲས་ལག་ལེན་རང་གི་འཁྲུལ་བ་རང་གིས་མ་དག་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་རེ། དེ་ནས་ཀ་ར་པ་ར། ཆོས་པ་གཟུགས་ཀྱིས་ཆོས་མིན་ཅི་རོ། རང་གི་འཁྲུལ་བ་རང་གིས་མ་དག་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྒྲིབ་པས་ལབ་རེད། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་བ་ལ། བརྟགས་ནས་སྤང་བའི་རྒྱལ་སྲས་ལག་ལེན་ཡིན་གསུངས་འདུག་ཆོས་པ་བླ་མ་ཚོ་ག་ལྷག་པར་དུ་ཡང་རང་ག་འདྲས་བྱེད་ཀྱི་འདུག་སྐད་ཆ་ག་འདྲས་བཤད་ཀྱི་འདུག་ངས་དེ་རིང་མི་གཅིག་ལ་བཤད་ན་ཆགས་སྡང་གི་སྐད་ཆ་ག་འདྲས་བཤད་སོང་། བསམ་ལ་ཀུན་སློང་ག་འདྲས་ཡོད་འདུག་རྟེན་སྐུ་གསུང་ཅིག་བཞེངས་ན་ངས་ཀུན་སློང་ག་འདྲས་བྱས་ནས་བཞེངས་ཀྱི་འདུག་ཨོ་ཡ་གཅིག་མི་ལ་གཅིག་ཆོས་བཤད་ན་ཡང་གཅིག་བཤད་སྟངས་ག་འདྲས་བཤད་ཀྱི་འདུག་མིང་དང་ཐོབ་དང་སྙན་གྲགས་ཀྱི་དོན་དག་བཤད་ཀྱི་འདུག་དང་ག་འདྲས་དངོས་གནས་ཀྱི་སེམས་ཅན་དང་ཨ་ཡ་དེ་ནས་སངས་རྒྱས་ཀྱི་བསྟན་པ་དེ་རྒྱུ་མཚན་ཞིག་བྱས་ནས་བཤད་ཀྱི་འདུག་དེ་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་དེ་འདྲ་མ་གནང་ན་ཕན་ཐོགས་མ་རེད། རང་སེམས་དགེ་བ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་རང་ཆེ་བསྟོད་ཕྱིར་གཞན་ལ་ཆོས་བཤད་དང་། ཐབས་མཁས་ཆེན་པོས་མཆོག་དམན་འཁོར་སྐྱོང་བ་ཟེར། དངོས་འཛིན་སེམས་ཀྱི་ང་རྒྱལ་སྐྱེ་བའི་རྒྱུ། བླ་ན་ལྟུང་བ་ཁོ་བོའི་སྙིང་གཏམ་ཡིན་གསུངས་རེད། ད་འདི་གང་གསུངས་རེད་ཟེར་ན་འདི། རང་ཆེ་བསྟོད་ཕྱིར་གཞན་ལ་ཆོས་བཤད་དང་། ད་ང་དཔེ་མི་དགེ་ཅན་བླ་མ་མཁས་པ་རེད། བླ་མ་ཆེན་པོ་རེད། རྟོགས་པ་མཐོན་པོ་རེད། མཁས་པ་ཆེན་པོ་རེད། མཁས་དབང་གི་མིང་ཐོབ་ཀྱི་འདུག་བསམ། དེ་ནས་ཅིག་ག་བ་ག་བ་ལ་ཆོས་བཤད་ས་ཨེ་རམ་ར་ད་ནས་རང་བསྟོད་ཕྱིར་ཟེར་ཟེར། ད་རང་བསྟོད་རང་ཆེ་བསྟོད་ཕྱིར་ཟེར། རང་དཔེ་ཆེན་པོ་དང་སྐད་གྲགས་ཆེན་པོ། ཨོ་ཡ་བླ་མ་མཁས་པ་རེད་ཟེར་མཁན། གྲྭ་ཚང་མང་པོ་འདུག་ཟེར་མཁན། སློབ་མ་མང་པོ་འདུག་ཟེར་མཁན་འདྲ་བོ་དང་། ཨོ་ཡ་ད་ཅིག་ནས་པོ་རོ་ཕེ་སར་མང་པོ་ཅིག་དེ་ནས་ཆགས་སོང་། ཅིག་ཡུ་ནི་ཝར་སི་ཊི་མང་པོ་ཅིག་ལ་སོང་ནས་ཅིག་ཆོས་བཤད་རེད་ཟེར་མཁན་འདྲ་བོ། ཨོ་ཡ་དེ་འདྲ་ཡི་གི་དོན་དག་དེ་ནས་རང་ཆེ་བ་དང་དེ་འདྲ་ལ་འགྲོ་ནས་སྐད་ཆ་བཤད་པ་དང་། ཡང་མི་མང་པོ་ཚུར་འདུ་འཛོམས་བྱས་ནས་ཡར་ཤོག་མར་ཤོག་ཆོས་ཉན་གར་ཤོག་ལབ་སྟེ། ཨོ་ཡ་ད་དེང་སང་འདི་བོའུ་དྷ་ཚོ་དང་ཚོ་བཛྲ་གུ་རུ་ཚོགས་འདུག་ཟེར། ངའི་སྐད་ཆ་གོ་ཀྱོག་རེད། ད་བདེན་པ་ཡིན་མིན་གང་ཤེས། བཛྲ་གུ་རུ་ཚོགས་དུས་སྒང་ལ། མི་ཡོང་མཁན་མ་རེད། དེ་བོའུ་དྷ་གི་སྒོ་ལ་ཡི་གེ་སྦྱར་ནས་ད་བང་དུར་བཛྲ་གུ་རུ་ཚོགས་ཡོད་རེད། ཨོ་ཡ་དེ་ནས་དེ་འདྲ་དེ་འདྲ་དེ་ནས་འབུལ་བ་དེ་ནས་སྒོར་མོ་500་ཡིན་ན་གཏོང་ཡོད་དེ་འདྲ་ཡོད་རེད་ཟེར་ལབ། དེ་ད་མི་མང་པོ་འདུ་འཛོམས་ཕ་གི་འགྲོ། དེ་ཕ་གི་ནས་བོའུ་དྷ་གང་ཨ་ཕ་དིན་བ་རི་གའི་ཨ་ལེ་པ་ནི་པ་སེ་དེ་བ་ཚའི་ན་སིག་སིག་ད་མང་རྒྱ་ཤམ་ནི་ཆུ་ཚོད་གསུམ་པ་ལབ་དུས་གང་ཁེ་ཞིག་ཟེར་ད། ཁ་ན་ད་ནི་རང་ད་ཚའི་ན། བ་ས་ཆ་ཚའི་ན་ཟེར་བྲིས་འདུག་ཟེར། བ་ས་ཆ་ཚའི་དེ་ནས་ཕར་ལ་ད་སྒོར་མོ་500་སྤྲད་གི་འདུག་དེ་སྤྲད་གི་མི་འདུག་ཟེར་ནས་བུ་ལོན་དེ་གའི་ནང་བཞིན་དེ་སྒོར་མོ་500་དེ་སྤྲད་རེད། ད་དེ་ནས་བསྔོ་བ་ཞིག་བསྔོ་ལ་དེ་དམ་ཚ་དེ་འདུག་ཆོམ་འདུག་ཟེར། ཨོ་ཡ་ད་དེ་ནས་དེ་བླ་མ་ཚོ་འུ་ཐུག་པོ་རེད་པ། ས་བོའུ་དྷ་ནི་ཟེར་བ་གི་ཡང་ལེ་ཤོད་བསྡད་ཀྱི་རེད། བོའུ་དྷ་ནི་ན་རན་དང་དེ་ཚོ་ཡ་དེ་ད་དེ་ལ་ཅིག་འདུག་ཟེར། དེ་ད་དེ་ད་རུང་དེ་ལས་སྡུག་ཟེར་ཅི་རེད་ཟེར་ན། རྒྱ་མིའི་སྦྱིན་བདག་འདྲ་བོ་ད་སི་རི་ལང་ཀ་མ་རེད་དེ་སིང་ག་པུར་སྦྱིན་བདག་ལས་དེ་བླ་མ་ཚོ་གྲྭ་བ་ཚོ་གཡར་ནས། ང་དེ་རིང་སྦྱིན་བདག་ཅིག་ལ་ཡོད་ཀྱི་གྲྭ་བ་ཡོད་ར། དེ་ནས་བོ་སི་ཅིག་མིན་ན་གྲྭ་བ་ཅིག་ཕ་གི་ནང་བླ་མ་སྡོམ་པ་འདོན་ཤེས་ཀྱི་མ་རེད་ཅེ། ཁོ་རང་སྡོམ་པ་ཅིག་ཡིན་ར། དེ་གཞན་དག་གི་ག་ཚོད་འདུག་རེད་དེ་བཞག་ནས། ཨོ་དེ་འདོན་དེ་འགྲོ་རེད། དེ་གང་ལ་སྒོར་མོ་2000་གཉིས་གང་སྟོན་དེ་དེ་ད་དེ་ཚོ་པར་ཁ་ཤས་རེ་རྒྱབ་ལ་དེ་འདྲ་ཅིག་ད་དེ་འདྲ་བྱས་ནས་ང་རང་ཚོ་དངོས་གནས་འདི་ལྟ་དེ་རང་ཆེ་བསྟོད་ཕྱིར་གཞན་ལ་ཆོས་བཤད་ཟེར་མཁན་དེ་ད་འཛམ་གླིང་དུས་སྙིགས་མ་གི་འཁོར་སྟངས་འདྲ་བོ་ཅིག་ཆ་ཚང་ཚང་བསྡད་འདུག་བ། དེ་ནས་རང་ཆེ་བསྟོད་ཕྱིར་གཞན་ལ་ཆོས་བཤད་དང་མི་མི་འཛོམས་དུས་གང་དེ་འདྲ་ཅིག་དེ་སྐོར་བོ་སི་གཡར་ན་དགའ་འདུག་པེ་ཤ་སྤྲད་ན་དགའ་འདུག་གྲྭ་བ་གཡར་ན་དགའ་འདུག་ཨོ་ཡ་ད་དེང་སང་ད་དགོན་པ་བཙོང་རེ་ཅིག་འདུག་ཟེར། མགོ་འདོམས་ལ། ཨོ་ཡ་དེ་དགོན་པ་བཙོང་རྒྱུ་འདུག་ཟེར། ད་ཁོ་བོའུ་དྷ་ཚོ་ལ་དགོན་པ་བཙོང་ཁ་ཤས་ཉོ་ཉོས་འདུག་ཟེར། ཁ་ཤས་བཙོང་བཙོང་འདུག་ད་རུང་བཙོང་རྒྱུ་ཉོ་རྒྱུ་དེ་ལ་ཁ་ཤས་ཡོད་པའི་སྐད་ཆ་འདུག་ད་དངོས་གནས་འདུག་ཨོ་ཡ་དེ་ད་དེ་འདྲ་ཡོང་གི་རེད་པས། ད་བསམ་བློ་བཏང་ན་ལྟས་ངན་80་རེད་པ། ད་དེ་ལྟས་ངན་81་ཟེར་ན་80་གཅིག་ཚར་འདུག་ད་རུང་81་བསམ་བློ་ད་དེ་འདྲ་དགོན་པ་བཙོང་ཟེར་གི་ཡ། ད་དགེ་ལུགས་ཀྱི་དགོན་པ་གཅིག་དགེ་ལུགས་ཀྱི་དགོན་པ་གཅིག་རྙིང་མ་དང་བཀའ་བརྒྱུད་ཙམ་དེ་རྗེ་རིན་པོ་ཆེ་སྐུ་གསུམ་དུ་བཞག་གི་རེད་པས། བཞག་གི་མ་རེད། རབ་སྡུག་ན་ཤི་ཡོང་། མ་ཤི་ན་དེ་ནས་ཡང་ཕྱི་ལོགས་སུ་བཏོན་ཤོག་ཨོ་ཡ་དེ་ནས་དགེ་ལུགས་གཅིག་གིས་དེ་མཁན་སློབ་ཆོས་གསུམ་སྐུ་ཅིག་ཡོད་གི་དེ་བཞག་གི་རེད་པས། བཞག་གི་མ་རེད། ཨོ་ཡ་དེ་ནས་ཟུར་ཀ་གཅིག་ལ་བཞག་ད་དེང་སང་ཤིག་ད་ཤིག་མི་ཡོང་། རྒྱལ་བ་རིན་པོ་ཆེ་བཀའ་དྲིན་དང་མ་ཆོས་ལུགས་ཨའུ་ཟེར་འདུག་སྟེ། དེ་ནས་དེ་བཀའ་བརྒྱུད་གཅིག་གི་དགོན་པ་གཅིག་ས་སྐྱ་ཡིས་ཉོ་གི་ཡིན་ན་དེ་བཞག་གི་རེད་པས། དེ་མར་མེ་ཚང་བཞག་གི་མ་རེད། ཨོ་ད་དེ་འདྲ་གི་ཞབས་འདྲེན་སྐད་ཆ་ཏག་ཏག་གོ་རྒྱུ་འདུག་དེ་ནས་དགོན་པའི་གི་ཐད་ལ་ཧོ་ཊེལ་ཆེ་བོ་རེ་རེ་བཙུགས། གེ་སི་ཊི་ཧའུ་སི་རེ་རེ་དེ་རེ་བཞག་ང་རང་ཚོ་གི་ད་དེ་ཚོ་མི་བསྡུ་རྒྱུ་གི་ཐབས་ཤེས། ང་དེ་དགོན་པ་ཚོ་གི་ཚོང་བརྒྱབ་ན་ག་བ་ཡོང་གི་རེད། ད་དེ་དགོན་པ་གི་ཚོང་རྒྱབ་རྒྱུ་ལས་ཀ་མ་རེད་པ། བསྟན་པ་ཚུགས་གི་མི་འདུག་བ་ཟེར། བསྟན་པ་ཚུགས་ཚུགས་མ་བསྟན་པ་ཚུགས་སྟངས་དེ་དེ་འདྲ་མ་རེད། བསྟན་པ་ཚུགས་ཚུགས་དངོས་གནས་སྦྱིན་བདག་གི་བཀུར་བ་ཡ་བཀུར་བ་ཅིག་བླ་མ་གི་དངོས་གནས་ཆོས་ཀྱི་སྦྱིན་བདག་བཀུར་བ་དེ་བསྟན་པ་ཚུགས་ན་ཡག་པོ་རེད་མ་གཏོགས། དགོན་པ་གི་ཚོང་རྒྱབ། དགོན་པ་གི་ཞིང་ཁ་བཏབ། དེ་འདྲ་གི་དེ་ནི་བསྟན་པ་ཚུགས་སྟངས་ཅིག་མ་རེད་བ། ཨོ་དེ་སངས་རྒྱས་བཅོམ་ལྡན་འདུལ་བ་དང་མཐུན་པ་མ་རེད། མདོ་དང་སྔགས་དང་མཐུན་པ་ཡང་མ་རེད། ད་བསྟན་པ་ཟེར་དེ་བླ་མ་ཆེ་ཆེ་བ་དེ་ཚོ་ཧོ་ཊེལ་ཆེ་ཐག་ཆོད་རེད་ཙང་། ཨོ་ཡ་དེ་ནི་ཀར་པར་ང་རང་ཚོ་སྐྱེས་ན་ཅི་ཟེར་བ་དེ་མིང་ལ་གང་ཟེར། ཅ་ལག་ཉོ་ས་དེ་ལ་ཅི་བར་གར་ཟེར་བ་གང་ཟེར་བ། གང་ཟེར་ད་དེ་འདྲ་འདྲ་བཙུགས། ཨོ་ཡ་དེ་ལྟ་དེ་འདྲ་བྱས་ནས་དེ་ནི་དགོན་པ་ཚོ་ཀྱང་ཨ་ཁ་ད་དེ་ཚོ་དངོས་གནས་བསམ་བློ་ཡག་པོ་བཏང་ནས་འདི་ཀུན་མཁྱེན་ཆེན་པོའི་གསུང་འདི་ཚོ་སོ་ལ་བལྟས་ནས་ང་རང་ཚོ་བསམ་ནས་བཅོས་དགོས་རེད་མ་གཏོགས་གི་དགོན་པ་ཚོ་གི་ཧོ་ཊེལ་བཙུགས་རྒྱུ་འདྲ་བོ་དང་། དགོན་པ་ཚོ་གི་ཧོ་ཊེལ་བཙུགས་རྒྱུ་མ་དེ་གང་ཟེར་ཟ་ཁང་ཟིན་རྒྱུ་ལ་སོགས་པ་དང་། དགོན་པ་ཚོ་གི་དེ་ནས་ཀར་པར་ཚོང་རྒྱག་རྒྱུ་ལ་སོགས་པ་དང་། དགོན་པ་ཚོ་གི་དེ་ནས་ཀར་ང་རང་ཚོ་གི་འདི་གང་ཟེར་ཚོང་ཁང་བཙུགས་རྒྱུ་ལ་སོགས་པ་དེ་ཚོ་དངོས་གནས་ཡག་པོ་མ་རེད། ད་དེ་ཚོ་ང་རང་ཚོ་འདི་ཡོད་དེ་གི་མི་ཚོ་ཚང་མ་བསམ་བློ་བཏང་དགོས་འདུག་མ་གཏོགས་གི་དེ་འདྲ་ཞིག་མ་བཏང་འདི་དངོས་གནས་འཇིག་རྟེན་གྱི་བྱ་བ་ནག་ནག་རེད་དེ། འཇིག་རྟེན་གྱི་བྱ་བ་ནག་ནག་རེད་ད། རང་ཆས་འདོད་དེར་གཞན་ལ་ཆོས་བྱེད་ད་ཐབས་མཁས་ཆེན་པོས་མཆོག་དམན་འཁོར་ཀྱང་བ། ད་དེ་འདྲ་བྱས་ནས་ཁོར་ཧོ་ཊེལ་བཙུགས་ནས་དགའ་དེ་གང་བྱས་ན་དགའ་དེ་དེ་ནས་ཅིག་མི་མང་པོ་ཅིག་ཚུར་བསྡུས་ནས་འཁོར་དམན་ཐམས་ཅད་འཁོར་སྐྱོང་ནས་བྱས། དངོས་འཛིན་སེམས་ཀྱི་ང་རྒྱལ་སྐྱེ་བའི་རྒྱུ། ད་དེ་ལ་རྒྱུ་ང་དགོན་པ་ཆེན་པོ། ང་དགོན་པ་ལ་ཧོ་ཊེལ་མང་པོ་ཡོད། ང་དགོན་པ་ལ་ཚོང་ཁང་ཡག་པོ་ཡོད། ང་དེ་འདྲ་བསམ་ནས་དེ་ནས་དེ་འདྲ་བྱེད་ཀྱི་རྒྱུ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་གསུངས། དངོས་འཛིན་སེམས་ཀྱི་ང་རྒྱལ་སྐྱེ་བའི་རྒྱུ་ཟེར། ད་དེ་ཚོ་ལ་མཆོག་འཛིན་དང་ང་རྒྱལ་སྐྱེ། དེ་ཡག་པོ་མ་རེད་ཟེར། དངོས་འཛིན་སེམས་ཀྱི་ང་རྒྱལ་སྐྱེ་བའི་རྒྱུ། བློ་སྣ་ཐུང་བ། ད་དེ་འདྲ་བསམ་བློ་མང་པོ་ཧོ་ཊེལ་བཙུགས་རྒྱུ་འདྲ་བོ་དང་། ཅིག་མི་ཡི་སློབ་མ་མང་པོ་ཅིག་ཁོ་ར་ཕར་མ་འདུས་ན་འདུས་པའི་གི་ཐབས་བྱས་ནས། ཨོ་ཡ་དེ་ནས་ཁོ་ར་པེ་ཤག་མང་པོ་སྤྲད་དེ་ཁོ་ར་ཕྱག་འཚལ་བཅུག་མཁན་འདྲ་བོ་དེ་ནས་རེད། ཕི་ལིམ་འཁྲབ་ཀྱི་འདུག་ཟེར། ངས་སྐད་ཆ་ཞིག་གོ་བ་རེད། ད་བདེན་པ་ཡིན་མིན་ཅི་ཤེས། གྲྭ་པ་མང་པོ་རེ་འོང་། དེ་ནས་རེ་རེ་རྒྱ་གླིང་བུ་རེ་རེ་ང་དེ་རེ་རེ་བླ་མ་ཡིན་རེ་རེ་སྤྲུལ་སྐུའི་ཞབས་ཕྱི་ཡིན་མདོག་མདོག་དེ་ནས་པར་བརྒྱབ་དེ་དེ་ཚོ་ཐམས་ཅད་བཀྲམ་དེ་འདྲ་བྱེད་ཀྱི་འདུག་ཟེར་སྐད་ཆ་གོ་རྒྱུ། ད་དེ་ཚོ་དཔེ་ང་རང་ཚོ་ཞབས་འདྲེན་རེད་བ། འོ་ཡ་དེ་ཡིན་དུས་གང་ལ་འོ་ཡ་དེ་འདྲ་བསམ་བློ་གཏང་རྒྱུ་མེད་རེད་ཟེར། རང་ཆས་འདོད་ཕྱིར་གཞན་ལ་ཆོས་བཤད་དང་། ཐབས་མཁས་ཆེན་པོས་མཆོག་དམན་འཁོར་ཀྱང་བ་ཟེར། ད་འདི་འདྲ་བྱས་ནས་ཅིག་རྒྱུ་ཡི་དང་དེ་འདྲ་གི་རྩོལ་བ་ལ་སོགས་པ་དང་དབང་ཡོད་ལ་སོགས་པ་དང་ཡང་ན་རྩོལ་བ་ལ་སོགས་པ་དེ་ནས་ཅིག་ཡོད་ཅིག་འཁོར་ཆེན་པོ་དང་ཆུང་ཆུང་ཐམས་ཅད་བསྐྱངས་ནས་ཐབས་མཁས་པ་བྱས་ནས་དེ་འདྲ་བྱུང་གི་ཟེར། དངོས་འཛིན་སེམས་ཀྱི་ང་རྒྱལ་སྐྱེ་བའི་རྒྱུ་ཟེར། ད་དེ་དངོས་འཛིན་སྐྱེས་ནས་རྒྱུ་དང་མིང་དང་གཏམ་དང་སྙན་གྲགས་དང་འཁོར་དང་སློབ་མ་ལ་བརྟེན་བླ་མ་ཐམས་ཅད་ང་རྒྱལ་སྐྱེས་ནས། ཨོ་ཡ་ང་རྒྱལ་སྐྱེ་བའི་རྒྱུ། ད་ང་རྒྱལ་སྐྱེས་སོང་ན་དེ་སྡུག་ཅག་རེད་བ། དེ་ན་ང་རྒྱལ་སྐྱེས་སོང་པ་ནི་འཁོར་བའི་གི་རྩ་བ་དེ་ནི་ག་རེ་བ་ར་ཆགས་སོང་ཉོན་མོངས་ང་རྒྱལ་ལ། ང་རྒྱལ་ལ་ཡང་རྣམ་པ་བདུན་ཡོད་རེད། ང་རྒྱལ་ཆེ་དང་ང་རྒྱལ་དང་ང་རྒྱལ་ལས་སྐྱེས་ང་རྒྱལ་དང་བཅུ། ཨོ་ཡ་དེ་ནི་ག་རེ་བ་ང་རྒྱལ་ཆེ་དང་ང་རྒྱལ་ལས་སྐྱེས་ང་རྒྱལ་དང་དེ་ང་རྒྱལ་དེ་རྣམ་པ་བདུན་དུ་བརྗོད་དེ་ནི་གཅིག་ཟེར་བ། ང་ཡིན་སྙམ་པའི་ང་རྒྱལ་དེ་ཁམས་གསུམ་འཁོར་བའི་སྐྱེད་བྱེད་རྒྱུ་རེད། ཨོ་ཡ་ད་དགོན་པ་རྒྱབ་རྒྱབ་རྒྱབ་ཆོས་བཤད་བཤད་འཁོར་མང་པོ་བསྡུས་བསྡུས་མཐར་ཐུག་དེ་ལ་དེ་ནས་ཁོ་འཁོར་བ་སྐྱེད་བྱེད་ཀྱི་རྩ་བ་ཅིག་སྒྲུབ་བསྡད་ན་དེ་ཆོས་ཟེར་བྱ་མེད་རེད་བ། ཨོ་དེ་ཡིན་དུས་གང་དེ་ནས་ཁྱོད་བློ་སྣ་ཐུང་བ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་དེ་འདྲ་མང་པོ་མ་བྱེད་ལབ་རེད། ཁང་པ་རྒྱབ་འཁོར་མང་པོ་བསྐྱངས། ཨོ་ཡ་དེ་ཡིན་དུས་གང་ལ་ཅིག་དངོས་གནས་ཀྱི་ཐབས་ཤེས་མང་པོ་གི་མཆོག་དམན་གྱི་འཁོར་བསྐྱངས། ཨོ་ཡ་དེ་འདྲ་ཟང་ངེ་ཟིང་ངེ་མང་པོ་དེ་མ་བྱས་ན་དགའ་གི་རེད་གསུངས་རེད། ད་དེ་ཚོ་དངོས་གནས་རེད་རེད་བ། མཁན་པོ་ཆོས་རྒྱལ་རིན་པོ་ཆེ་བསམ་བློ་གཏོང་ན་ཡ་ད་ང་ཚོ་ང་རང་ཚོ་རྩ་བའི་བླ་མ་ཚོ་ལ་རྣམ་ཐར་ཚུར་སྦྱར་ན་འགྲིག་ས་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་ཚོ་ལོ་30་གི་བར་དུ་ད་ལྟ་འདི་ལུམ་མདོ་གི་དེ་ནང་བཞུགས་རེད། ཨོ་ཡ་དེ་ནས་ཁོར་རྒྱུ་ནོར་ལོངས་སྤྱོད་གཅིག་ག་ཡོད་མ་རེད། འཁོར་སློབ་མ་ཟེར་མཁན་དེ་ཡང་གཅིག་ག་ཡོད་མ་རེད། སྟོབས་ཆེ་ཟེར་ཏེ་རྩམ་པ་ཕོར་གང་ཅིག་སྤྲད་རྒྱུ་བྱུང་མ་རེད། ཁོང་མོ་མཁན་པོ་ཟླ་ཟེར་རིན་པོ་ཆེ་ལ་རྩམ་པ་ཕོར་གང་དང་ང་ཚོར་ཅང་གནང་རྒྱུ་རག་མ་སོང་། ང་དེ་འཁོར་མི་འདུས་པའི་རྟགས་རེད་བ། གཞན་འཁོར་དུ་ཁོང་རྣམ་པ་པེ་ཤག་མང་པོ་སྒྲུབ་འདྲ་མི་འདྲ་བྱེད་མཁན་དེ་འཁོར་རྐྱང་ཐུབ་རྒྱུ་རེད་བ། མཁན་པོ་ཟླ་ཟེར་རིན་པོ་ཆེ་ཟེར་ང་སྡིག་པ་ཁུར་ཕྱི་རྒྱལ་ལ་མ་སོང་རེད་མ་གཏོགས་ཕྱི་རྒྱལ་ལ་མ་སླེབས་མ་རེད་ཨ་གསུངས་འདུག་ཕྱི་རྒྱལ་ལ་འགྲོ་མྱོང་ཡོད་ཚ་ཅིག་ཙོག་ཙེ་ཞིག་ཁ་ཕྱི་རྒྱལ་སླེབས་ཡིན་དང་ཧ་ལས་ཀྱི་ཅི་བ་མ་རེད་གསུངས་དེ་དོན་དག་སོང་། མཁན་པོ་ཟླ་ཟེར་རིན་པོ་ཆེ་རང་དར་ཐང་མཆོག་སྤྲུལ་དང་སྤྲུལ་སྐུ་པད་མ་དབང་རྒྱལ་གྱིས་81 82 སྔོན་ལ་75 76 སྐོར་ཨ་མི་རི་ཀར་ཕེབས་པ་ཅིག་ཕ་རན་སི་ལ་ཕེབས་སྐྱོད་ཟིན། སྤྲུལ་སྐུ་ད་ལྟ་བཞུགས་བསྡད་ཡོད་པ། ང་ཚོ་ཁོང་སྤྲུལ་སྐུ་པད་མ་དབང་རྒྱལ་ཚོ་མཁན་རིན་པོ་ཆེ་སྐུ་མདུན་ཆོས་བྱུང་བ་ཞུས་ཡོད་ཟེར། ཁོང་དཔེ་མཁན་རིན་པོ་ཆེ་ཐུགས་མཉེས་པོ་ཡོད་རེད། ཁོང་གིས་ཕ་རན་སི་ལ་སྔར་སྔོན་མ་77 78 89 སྐོར་ལ་དེ་གདན་ཞུས་རེད། ཁོང་ཕེབས་མེད་གསུངས་འདུག་ཨོ་ཡ། འདི་དར་ཐང་སྤྲུལ་སྐུ་ཚོ་གིས་སྔར་སྔོན་མ་ནས་དེ་ནས་གར་པར་ཕེབས་རོགས་བྱས་ཟེར། མཁན་རིན་པོ་ཆེ་དེ་ལ་ཁོང་གཉིས་མཆེད་གྲོགས་རོགས་ཕེབས་མེད་གསུངས་འདུག་དེ་འདྲའི་ང་ཕྱི་རྒྱལ་ལ་མ་ཐོན་མ་རེད། མ་སོང་རེད་ཨ་གསུངས་འདུག་མཁན་པོ་ཟླ་ཟེར་དེ་དེ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ནི་ཁོང་རང་གི་བཞུགས་ས་དེ་ལུམ་མདོ་དེ་ནས་དགོན་པ་གང་ཡར་མ་རྒྱ་དགོན་པ་གང་བར་ལོ་ངོ་30་སོ་གྲངས་ཤིག་དེ་བཞུགས་རེད། ཨོ་ཡ་བཞུགས་དུས་གང་ལ་ཡང་རྒྱུ་རྩ་ནས་བསགས་པ་མ་སྤྲང་པོ་སྤྲང་རྐྱང་། རྒྱུ་གཅིག་ལེན་མཁན་ཡིན་ན་ད་ལྟ་ད་ཚོ་ལུང་པ་གང་འགྲོ་གི་རེད་ཨ། ཁོང་གིས་དེ་ནས་རྒྱུ་མ་འབྱོར་བ་དེ་འདྲ་མ་རེད། རྒྱུ་མ་བླངས་མ་རེད། ཨོ་ཅིག་ཅིག་གི་སྒོར་མོ་འདྲ་རེ་རེ་གཉིས་རེ་རེ་ལབ་ན་ཅི་མ་མཐོང་འདུག་མང་སེ་ལབ་ན་ཕུ་ལུང་འདིར་བཞིན་དེ་འདྲ་གཡུག་གཡུག་བཞག་མཁན་པོ་ཆོས་རྒྱལ་རིན་པོ་ཆེ་དེ་འདྲ་ནང་རྩ་ནས་རང་གི་རྒྱུ་རུ་བདག་པོ། མཁན་པོ་ཟླ་ཟེར་རིན་པོ་ཆེ་སོགས་ཅིག་སྤུར་སྐྱོགས་ཚོ་ལེན་ལེན་གི་རེད། དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་ནང་བཞིན་ལས་རྒྱུ་འབྲས་ཤེས་པའི་བླ་མ་ཕལ་ཆེར་ཡོད་ཀྱི་མ་རེད་ད། ད་ཁོང་ལ་ཀོ་བ་གི་དེ་ཀ་ལོན་སྦུག་ལ་ཅིག་ཀོ་བ་ལེབ་ཅིག་སྐེད་པ་རེ་སྐེ་ཆབ་རེ་གི་སྦུག་སྦུག་རེ་ཅིག་འོང་། ཀོ་བ་ལེབ་ལེབ་བྱུང་ང་། ཨོ་དེ་འདྲ་འདྲ་གཅིག་ཡོད། དེ་ནས་ཡང་ང་རང་མིག་ད་ལྟ་ཁྲ་ལྷང་ངེ་མཐོང་འདུག་རི་ཁུག་འདྲ་བོ་ཅིག་ནག་ལེབ་ལེབ་གཅིག་ཡོད། ད་འདི་ཀོ་བ་དམར་པོ་དེ་ནང་ལ་མི་གཤིན་པོ་གི་པེ་ཤག་ཕུལ་མཁན་ཐམས་ཅད་བསྔོ་རྟེན་ཞུ་མཁན་འདྲ་བོ་དེ་ལ་ཚ་པེ་ཤག་ག་ཚོད་ཡོད་ན་དེ་ནང་ལ་བླུགས། མིང་རྒྱབ་དེ་དེ་ནང་བླུགས་བཞག་ཨོ་ཡ་དེ་ནས་ཀར་པ་ར་གསོན་པོ་ཡོད་སྐྱབས་འཇུག་ང་ཚོ་དེ་ནས་དེ་གང་ཚེ་ཟེར་ན་ང་རང་ཚོ་འདི་ནང་ལ། ཨོ་ཡ་དེ་རས་ཀྱི་ཁུག་མ་ནག་ཆ་བྱས་ནས་ད་དེ་ཅིག་མཁན་རིན་པོ་ཆེ་ཁོང་རང་བེད་སྤྱོད་བྱུང་བ་ཅང་མི་ཕུལ་མཁན་མང་ཙམ་གཤིན་པོ་གི་སྐོར་དུ་མང་ཕུལ་དགོས། དེ་ཚོ་ཐམས་ཅད་དེ་ཡང་ན་ནི་པར་ཤིང་རྒྱག་རྒྱུ། ཡང་ན་བདེ་ཆེན་ཞིང་སྒྲུབ་བཙུགས་རྒྱུ། ཡང་ན་ནི་བཟང་སྤྱོད་སྨོན་ལམ་ཚོགས་རྒྱུ་ལ་བཏང་གི་མ་རེད། སྒོར་མོ་གཅིག་ཆོད་གི་མ་རེད། ད་ད་དེ་དངོས་གནས་དེ་འདྲ་གི་དེ་ནས་སྐོར་དཔེ་སྟབས་བཟོ་པོ་ཅིག་གང་རེད། མཁན་རིན་པོ་ཆེ་ད་ཞིང་གཤེགས་ལ་འདུས་སྒང་ལ་མཁན་རིན་པོ་ཆེ་ཞིང་གཤེགས་དེ་ད་ངས་འདི་རིང་དེ་རི་ཀོར་བྱས་བྱས་ཁྱེད་ཚོ་ད་ཧ་གོ་རེད། ཐམས་ཅད་ངའི་མཆེད་གྲོགས་ཐམས་ཅད་འབོད། མཁན་རིན་པོ་ཆེ་ཞིང་གཤེགས་དུས་སྒང་ལ་མར་ཀི་ལོ་5་བ་ཞིག་འདུག་ཀི་ལོ་5་མ་རེད། རྒྱ་མ་5་རེད། རྒྱ་མ་5་ཟེར་ན་གང་རེད། ཀི་ལོ་2་དེ་ཕྱེད་ཀ་རེད་བ། ཨོ་དེ་འདྲ་ཅིག་དང་། ནས་ཀྱི་ང་རང་ཚོ་བྲོ་བ་གང་ཟེར། བྲོ་བ་གང་ཟེར་ང་རང་ཚོ་ད་ཁང་གང་དཔེ་བྱས་ནས་ད་ཀི་ལོ་40་ཙམ་ཡོད་རོ། ཨོ་དེ་འདྲ་ཅིག་མ་གཏོགས་མཁན་རིན་པོ་ཆེ་ཕྱག་འབུལ་ཅིག་ག་མི་འདུག་ ཨོ་ཁོང་གིས་ཕ་གིར་ཁྲིན་ཏུའུ་ལ་སྨན་ཁང་ཕེབས་པ་དེ་ང་ཚོ་ཐམས་ཅད་མཁན་རིན་པོ་ཆེ་སྨན་ཁང་ཕེབས་པ་དེ་ང་ཚོ་ཅིག་སེམས་པ་སྡུག་ཅེ་རོ། པེ་ཤ་ད་ཅུང་གོ་འགྲོ་བསམ་ཚུལ་མཁན་རིན་པོ་ད་སྨན་ཁང་ཕེབས་ད་ནི་འགྲོ་ན་འགྲིག་རྒྱུ་རེད་ཟེར་དུས་མཁན་རིན་པོ་ཆེ་ཕྱག་དངུལ་ག་ཚོད་ཟེར་དུས་གང་སྒོར་མོ་35་ནི་ཅིག་ཤོག་སྒོར་35་དེ་རེད། དེ་མ་གཏོགས་ད་དེ་ཁྲིན་ཏུའུ་བར་དུ་འགྲོ་ཐུབ་རྒྱུ་ཡོད་མ་རེད། དེ་དུས་སྒོར་མོ་35་ཟེར་དུས་གམ་ཙིས་མ་སླེབས་ཀྱི་མ་རེད། ཨོ་ད་དེ་འདྲ་ཞིག་མ་པེ་ཤ་འོང་། དེ་ཞབས་དྲུང་ནང་ལ་ཞབས་དྲུང་བསམ་གྱིས་མི་ཁྱབ། ད་གོ་ལོག་ཅི་ད་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཁོང་རྣམ་པ་གཉིས་འདྲེན་མཁན་ཡིན་ན་ད་མཁན་པོ་ཆོས་རྒྱལ་རིན་པོ་ཆེ་དེ་ཞབས་དྲུང་ཆེ་ཡ་རེད་ཟེར་སྐད་གྲགས་ཡོད་རེད། དེ་རྒྱུ་ཧ་ལམ་ཡོད་མེད་འདྲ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 ་རེད་འདུག་ད་མཁན་རིན་པོ་ཆེ་ལ་གསེར་གྱི་སྐུ་གཉིས་གསུམ་ཡོད་རེད། དེ་འཇམ་པའི་དབྱངས་མི་ཕམ་རིན་པོ་ཆེ་གི་རིང་བསྲེལ་ཡོད་མཁན་སྐུ་གཅིག་དེ་ནས་ཅིག་ཅི་རེད་བ་ཅིག་ཅིག་དེ་ར་སྐུ་གཉིས་དེ་ཚོ་ནི་ཅིག་གར་བར་ཅིག་བཙོང་ན་བཙོང་རྒྱུ་མེད་ཅིག་ཟ་ཟ་རྒྱུ་ཧེ་གི་སྐུ་ཅིག་དེ་འདྲ་ཅིག་རེད། ཨོ་ཡ་དེ་དངུལ་གྱི་བདུན་ཚར་ཆུང་ཆུང་དེ་འདྲ་ཅིག་ཆ་ཅིག་ཡོད་རེད། ཨོ་ཡ་དངུལ་གྱི་དེ་ནས་འདི་གང་ཟེར་ཟེར་ན་ང་རང་མཚན་གདུབ་ཅིག་ད་དེ་མ་གཏོགས་ཅ་ལག་ཅི་ལ་ཡོད་མ་རེད་མཁན་རིན་པོ་ཆེ་ལ། དེ་ནས་ད་དེ་རིང་དངོས་གནས་གང་འདྲ་ཅིག་གི་དེ་ནས་ང་རང་ཚོ་ནས་མཁན་ན་བཟའ་བརྗོད་ན། ཨ་ཡི་ན་བཟའ་བརྗེ་རྒྱུ་ཡོད་ན་མེད་ན་ཇོ་རེད་ཤེས་ཐབས་གཉིས་ཡོད་ཡིན་ན། ཨོ་ཡ་དེ་འདྲ་ན་བཟའ་དེ་ཁྱད་མཚར་ཤོར། དེ་རིང་སྐུ་ཞབས་དེ་གོན་དེ་གོན་རྒྱུ་གོན་དང་ད་གསར་བ་ཡིན་ན་གསར་བ་གོན་གོན་རྒྱུ་གོན་ཁོ་རང་རྙིང་བ་ཁོ་རང་ཆ་ཚང་དུ་མ་གཏོགས་བརྗེ་རྒྱུ་ཅིག་ང་ལས་པ་དཔེ་ངོ་ཚ་བོ་བྱུང་། ང་ཚོ་ད་རྫོགས་ཆེན་ལ་ཤྲཱི་སིང་ཧ་གི་དེ་ནས་ང་རང་ཚོ་དེ་གང་ཟེར་མཛད་སྒོ་བྱས་ནས་ད་མཁན་རིན་པོ་ཆེ་ཁོང་ཚོ་ད་དེ་དུས་གང་ལ་ཨ་ལགས་པད་མ་དུམ་བུ་ལ་སོགས་པ་དང་དེ་ནས་ཡོད་གི་ནི་རྫ་ཆུ་ཁ་གི་སྤྲུལ་སྐུ་པད་མ་དབང་རྒྱལ་ཟེར་སྐད་གྲགས་ཆེ་བོ་དང་ད་མ་གི་ནི། རྡོ་རྗེ་བཀྲ་ཤིས་ཟེར་གི་ད་གང་ཅི་ཁོ་རང་པའི་ཡུལ་ད་ཞེ་ཆེན་གྱི་དེ་སྤྲུལ་སྐུ་ད་བླ་མ་ད་མང་པོ་ཞེ་པོ་ཕེབས་རེད་ཡ། ད་ཅིག་ཅིག་དེ་འདྲ་འདུ་ཁང་ཆེན་པོ་ཞིག་སྒང་ལ་ཁོ་རང་ཕེབས་ཀ་དེ་བླ་མ་སྤྲུལ་སྐུ་ཞེ་པོ་ཁ་ཐམས་ཅད་དར་གོས་ཆེན་གོན་རྒྱུ་སྤུ་རུ་གོན་རྒྱུ་ཕྲུ་གུ་གོན་རྒྱུ་སྟོང་ཁག་རྫིག་པོ་གོན་རྒྱུ་ཐམས་ཅད་རྫིག་པོ་ཞིག་རེད། ང་ཚོ་མཁན་རིན་པོ་ཆེ་མདང་དགོང་མགོ་ལོག་ཅིག་ནམ་དུས་ནམ་གྱི་མི་གཅིག་མེད། མཁན་རིན་པོ་ཆེ་ཡ་མཚན་ཅིག་ལ་གསར་བ་ཕུལ་ཡ་དེ་རང་ནམ་དུས་དེ་རང་སྙིང་པོ་ཅིག་མ་བརྗེ་རྒྱུ་ཅིག་ཡོད་མ་རེད། དེ་རིང་དེ་ནི་ཀར་པར་ཡིན་ན་ཡང་དེ་ཆེ་ཆེ་རུ་རུ་དེ་འདྲ་མ་རེད། ད་ཡང་དྲང་པོ་གི་མཁན་པོ་དེ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ནང་བཞིན་གླེན་པ་རྒྱབ་སྡོད་མཁན་གྲགས་པ་ཚ་ཚར་དེ་འདྲ་ཡང་མ་རེད། དེ་འདྲ་ཡང་མ་རེད་དེ། ཡིན་ན་ཡང་ན་བཟའ་གཅིག་བསྣམས་རྒྱུ་མ་གཏོགས་དེ་ནི་གཅིག་གི་ང་རང་ཚོ་ཡིན་ན་གཅིག་དེ་སྒྲུབ་ཆེན་སྒང་ལ་གོན་རྒྱུ་གཅིག་ཡིན་གཅིག་གཅིག་གང་ཟབ་ཆོས་ཀྱང་ང་ལ་ཤེས་ཐབས་བཞི་ལྔ་བྱོས། དེ་འདྲ་གཅིག་ཡོད་མ་དེ་དེ་འདྲ་རེད། དེ་ནང་ཆོས་ཀྱི་ཅ་ལག་བསམ་བློ་བཏང་ན་དེ་ནི་ཞལ་ལག་ཚོ་ཡིན་ན་ཐབས་ཆག་རེད། ད་དེ་ཚ་བོ་ཚོ་གཅིག་གཅིག་ག་འཇོན་པོ་ཡོད་མ་རེད། དེ་དེ་ཡིན་དུས་གང་ལ་ང་རང་དགུང་ལོ་རྩ་བ་དང་རྩམ་པ་ཁ་ཅིག་མ་གཞི་མཁན་རིན་པོ་ཆེ་དེ་རྡོ་གྲུབ་རིན་པོ་ཆེ་བཀའ་ལ་ཉན་ནས་བལ་ཡུལ་རང་རྒྱ་གར་རང་བཞུགས་དེ་ག་ན་ཕལ་ཆེར་དགུང་ལོ་70་དོན་གྲངས་80་བར་བཞུགས་ཡོད་ཀྱི་རེད། དེ་ཡར་ས་ཆ་མཐོན་པོ་དབུགས་མི་འདང་གྲང་མོ་དེ་ནས་ཁ་ལག་ཐམས་ཅད་སྐྱོ་བོ། ཨོ་དེ་འདྲ་རེད། དེ་ཡང་ཅུང་མ་རྫོགས་ཆེན་འདྲ་བོ་ཁོ་རང་ཡུལ་འདྲ་བོ་དང་མ་འོག་གི་ཅིག་རོང་ས་འདྲ་བོ་དང་ཅིག་གངས་རྩེ་འདྲ་བོ་དང་བྲག་འགོ་འདྲ་བོ་དེ་འདྲ་ཞུ་གི་ནི་མ་རེད། ཡང་ཡ་གི་ནི་གར་ཡར་ལུང་ཁོག་ཡར་ལུང་ཁོག་དེ་ཡང་མ་གི་གྲོང་པ་པ་ཏོག་བསྡད་རེད། ངི་ལ་ཁྱེད་རིན་པོ་ཆེ་འདུར་ཅིང་ཆོས་ནི་གསུང་རྒྱུ་འཆར་གཞི་འདྲ་ཞིག་རེད་འདུག་ཏོག་ཙམ་ག་རི་ལམ་ཁ་འདྲ་བོ་ཅིག་ལ་ཁྱེད་ཀྱི་སྒར་ཅིག་བཙུགས་གི་ཡིན་ན་མི་ཐམས་ཅད་འགྲོ་ཐུབ་བསྡད་ཡ་མ་དེ་ལ་ཞིག་མ་ཡ་ཕུག་འགྲོ་ཕུག་འགྲོ་ཟེར་རིགས་རི་འགྲོ་ཟེར་གི་ཆུ་ཚོད་2་ཙམ་ཡར་གོམ་པ་རྒྱབ་འགྲོ་མི་ཁྱི་ཅིག་སླེབས་ས་མེད་ངས་དེ་འདྲ་ཞིག་ཞུ་གི་དེ་ང་སྔར་གྱི་བླ་མ་ཚོ་ཐམས་ཅད་དེ་འདྲ་རེད་འདུག་ངས་སྐད་ཆ་བཤད་དུས་གང་བོད་པ་སྤྲུལ་སྐུ་གི་ནོར་འཁྲུལ་ཅིག་བྱས་འདུག་ལེ། ད་དེ་ལ་བཟོས་རུང་གི་མ་བོད་པ་སྤྲུལ་སྐུ་ངའི་མེ་ལྗོངས་རེད་བ་བླ་མའི་བླ་མ་རེད་བ། བོད་པ་སྤྲུལ་སྐུ་གི་ནོར་འཁྲུལ་ཅིག་བྱས་འདུག་ཟེར་ཆེ་ཅིག་ནོར་འཁྲུལ་བྱས་འདུག་ཟེར་ན། མཁན་པོ་ཟླ་ཟེར་རིན་པོ་ཆེ་ལ་ཁོང་གིས་ད་ཁྱོད་རང་མཚམས་བསྙེན་སྒྲུབ་ཡག་པོ་བྱས་ད་ཅག་དུས་ཚོད་སྡུག་པོ་རེད་ཆོས་ཞེ་པོ་བཤད་རྒྱུ་འབྱོར་རྒྱུ་མ་རེད་དེར་གསུངས་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་ག་བ་ཡང་འདུག་བསྡད་དེ་གང་རི་ཞིག་ཨོ་ད་འདུག་མཚམས་བསྡད་ན་ཡག་པོ་འོང་ས་ད་ཆོས་རི་ཡག་པོ་འདུག་ད་མཚམས་འདི་གི་སྐད་ཆ་གང་ཞིག་གསུང་གི་རེད། འདི་འདྲ་ཅིག་ཆོས་གསུང་རྒྱུ་དེ་སྒར་བཙུགས་རྒྱུ་བསམ་བློ་རྩ་ནས་ཡོད་མ་རེད། ད་ལྟ་དེ་ད་ཡང་འདི་གང་ཟེར་ཟེར་ན་ང་རང་ཚོ་འབྲུག་ལ་བཞུགས་དུས་གང་ལ་ཡང་ཐར་པ་གླིང་སྐོར་མ་གི་འོག་ཆུ་ཚོད་3་གོམ་པ་རྒྱབ་ཡག་འགྲོ་རེད། མ་གི་རྒྱབ་ཕ་གི་རྒྱབ་ནས་ཡར་ལོང་ན་ཆུ་ཚོད་4་གོམ་པ་རྒྱབ་དགོས་རེད། མ་གི་འོག་ནས་ཡར་ཆུ་ཚོད་3་ཡར་གོམ་པ་རྒྱབ། དེ་འདྲ་གཅིག་ལ་ཡང་སྐོར་དེ་ནང་ནས་ཡང་མཐོ་ཤོས་ཡོད་མཁན་དེ་ཁོ་ར་བ་དེ་འདྲ་ཁོ་རང་ཛམ་བྷ་ལ་གྲགས་ཤིང་ཏུར་དེ་ནས་མཁན་རིན་པོ་ཆེ་བཞུགས་རེད། ཨོ་ཡ་དེ་འདྲ་གི་དེ་ནས་པད་མའི་གི་བླ་མ་ཟེར་ཅིག་ནམ་ཡིན་ན་ཡང་ཅིག་རི་ཁྲོད་འགྲོ་བླ་མའི་བཀའ་ཟེར་ནས་སྔོན་མ་ད་ལྟ་འདི་ད་ལྟ་མཁན་པོ་ཐུབ་བསྟན་གྱི་ད་ལྟ་གང་ཟེར་ཟེར་རི་ཁྲོད་དེ་ལ་ཅིག་སྤང་ཁ་ལྷ་མོ་ཟེར་སྤང་ཁ་ཅི་ཟེར། སྤང་ཁ་རི་ཁྲོད་དེ་མཁན་པོ་ཟླ་ཟེར་དབུ་ཕྱག་བཏབ་ཀྱང་། མཁན་རིན་པོ་ཆེ་ཏུར་ལོ་གཉིས་གསུམ་བཞི་ལྔ་བཞུགས་དེར་ཕེབས་དུས་སྒང་ཁོང་ལ་མཚམས་ཁང་དང་བཅས་པ་ཐམས་ཅད་མཁན་པོ་ཐུབ་བསྟན་ལ་ཕུལ་བཞག་འདུག་བ། ཨོ་ཡ་དེ་དེ་འདྲ་བྱས་པ་དེ་ཡིན་དུས་སྒང་ད་དུར་བཞུགས་ན་ཡང་རི་ཁྲོད་ལ། ཨོ་ཡ་དེ་ནས་ཕ་གི་ལ་བཞུགས་ན་གང་ཟག་འབྲུག་ལ་བཞུགས་ན་ཡང་རི་ཁྲོད་ལ། དེ་འདྲ་དེ་ཕ་ཁམས་ལ་ཕེབས་དུས་སྒང་རི་ཁྲོད་ཏག་ཏག་བཞུགས་དུས་ངའི་བླ་མ་དེ་རེད། ཉི་མ་གཅིག་གི་མིང་བཙལ་གི་འདུག་ཉི་མ་གཅིག་པེ་ཤ་བཙལ་གི་འདུག་ཟེར་རྩ་བ་ཉིད་ནས་ང་ཚོ་ནི་དེ་འདྲ་རྣམ་རྟོག་ཁོ་རང་ཤར་མ་མྱོང་། མཁན་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་དེ་འདྲ་ཡོད་རེད། དེ་དཔེ་མི་གི་དེ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ནི་དེ་ནང་བཞིན་རེད། ཨོ་ཡ་ཁོ་ར་དཔེ་མི་གི་དེ་ནི་ཁོ་ར་ཞབས་དྲུང་བསམ་གྱིས་མི་ཁྱབ་པའི་ཅིག་དངོས་གནས་སྒོར་མོ་10་ཡི་རེ་ཡོད་གི་ཅ་ལག་ཅིག་མེད་དེ་གི་དེ་འདྲ་རེད། ཁོང་རྣམ་པ་ཐམས་ཅད་དངོས་གནས་བླ་མ་གཅིག་གི་སློབ་མ་ཡིན་ཡིན། དེ་རིང་ངས་དུས་ཚོད་བསམ་ནས་བོད་པ་སྤྲུལ་སྐུ་ཁོང་གིས་ཁྱོད་དཔེ་ཆ་མཁན་པོ་ཆོས་སྐྱབས་ལ་གསུང་མཁན་ནང་བཞིན་ཤོད་ཀྱི་འདི་ལྟོས་ཤོད་ཀྱི་འདི་ལྟོས་ལབ་མཁན་ནི་ད་མཁན་པོ་ཟླ་ཟེར་རིན་པོ་ཆེ་སློབ་མ་མང་པོ་དཔེ་མི་གི་དེ་ནས་ག་རེ་བར་འཁོར་སློབ་མ་མང་པོ་བསྐྱངས་ཀྱི་རེད་པ། དེ་འདྲ་རྩ་ནས་མ་སོང་ནས་དེ་ཁྱོད་རང་རི་ཁྲོད་ལ་བསྡད་ན་ཡག་རེད་གསུངས། དེ་ཁོང་རི་ཁྲོད་ཁ་རྒྱབ་བཞུགས་ཏེ་ད་དཔེ་ཆ་མང་པོ་གསུངས་སོང་བ་རེད། གཙོ་བོ་རི་ཁྲོད་བཞུགས་ཏེ་མཁན་པོ་ཆོས་སྐྱབས་རིན་པོ་ཆེ་ན་ད། ཁྱོད་ང་ཁྱེད་ལ་འགྲོ་མི་དགོས། ཁྱོད་རང་མར་ལ་རྒྱུགས། ད་དུས་སྙིགས་མ་ལ་དཔེ་ཆ་ཤེས་ས་རེ་འབྱོར་མི་ཡོང་། གལ་ཏེ་འབྱོར་བ་ཡིན་ན་ཤོད་ཀྱི་ཁྲིད་སྡོད། ཤོད་ཀྱི་ཁྲིད་སྡོད་གསུངས་ཟེར། དཔེ་ཆ་བཤད་ཤོད། ཁོང་གིས་ཁོ་རང་གྲོངས་གྲོངས་བར་དུ་ད་འདི་རང་དཔེ་ཆ་ཤོད་རྒྱུ་ཅིག་མཚམས་འདྲ་བ་དེ་མཚམས་དུ་རུ་ཅན་བཞུགས་མྱོང་བ་ས་མ་རེད། བླ་མའི་བཀའ་ཡིན་ཟེར། དེ་འདྲ་བླ་མའི་བཀའ་ཆོས་གསུང་གཅིག་རེད་བ། དེ་ནི་དགོངས་པ་ཞིང་གཤེགས་གཤེགས་བར་དུ་ཆོས་གསུང་གཅིག་གསུངས་དེ་རེད། འོ་དེ་ཆོས་གསུང་འོང་དུས་སྒང་ལ་དངོས་གནས་ཀྱི་དེ་ནས་གཤམ་ནས་ཞིང་གཤེགས་རན་དུས་སྒང་ལ་ཁོང་དེ་ནས་འདི་གསུང་གི་ཡིན་གསུངས་འདུག་ཟེར། ཅི་ཟེར། དཔེ་ཆ་གསུངས་ཏེ་སྙུང་གཞི་སྙུང་ད། བར་སྐབས་ཅིག་ནས་ཅིག་རིགས་གཏེར་ཚད་མ་རིགས་གཏེར་གསུང་རོགས་ཅེས་ཟེར་གྱི་ཡིན་འདྲ་པོ་དང་། དེ་འདྲ་མང་པོ་ལབ་ཡིན་ཟེར། དེ་རིང་མཁན་རིན་པོ་ཆེ་གིས་སྔོན་ལ་ཚད་མ་རིགས་གཏེར་ཚར་གཅིག་གཉིས་གསུངས་ཡིན་ཟེར། ད་ཀླུ་སྒྲུབ་དབང་པོའི་འགྲེལ་བ་དེ་ཡིན་འགྲོ། དེ་གསུངས་ཏེ་ད་གཤམ་ནས་ཡང་ཚད་མ་རིགས་གཏེར་གསུང་རོགས་ཅེས་ལབ་ཏེ། དེ་མཁན་པོ་ད་ང་འདི་ཚད་མ་རིགས་གཏེར་དེ་ཁྱེའུ་བཤད་སྙིང་བྲོ་གི་མེད་འདྲ། ད་ང་ནི་མིག་བཙུམ་དུས་སྒང་ལ་ཀློང་ཆེན་རབ་འབྱམས་ཀྱི་གཞུང་གཅིག་དང་མི་ཕམ་རིན་པོ་ཆེ་གི་གཞུང་གཅིག་ཐོག་ལ་ངས་མིག་བཙུམ་རྒྱུ་བྱུང་ན། དེ་ངའི་བླ་མའི་བཀའ་སྒྲུབ་པ་ཡིན། ངའི་བསམ་པ་རྫོགས་པ་ཡིན། ད་དེ་ཡིན་དུས་སྒང་ང་འདི་རིགས་གཏེར་ཞེ་པོ་ཁྲིད་སྙིང་མི་འདུག་གསུངས་ཟེར། ཁོང་གིས་སྔོན་མ་ཚར་གཉིས་གསུམ་ཁྲིད་ཚར། དེ་མི་ཚོས་ཨུ་ཚུགས་རྒྱབ་རྒྱབ་རྒྱབ་ནས་རིགས་གཏེར་གསུངས་ཡིན་དུས་སྒང་རིགས་གཏེར་སྐེད་པ་ལས་མ་ལོག་དེ་དཔེ་ཅིག་སྙུང་ནས་སྐུ་ཁྲུས་སྙུང་ནས་སྐོར་བས་ཞིང་གཤེགས་ལ་བྱས། དེ་ཞིང་གཤེགས་ལ་བྱེད་དུས་སྒང་ལ་དེ་ནས་མཁན་རིན་པོ་ཆེ་བཀའ་བཀྱོན་གནང་ཟེར། ཡག་པོ་སློབ་མ་རྒྱ་སྐུ་ཁྲུས་སྙུང་ད་མ་གཞི་སྐུ་ལུས་སྐྱོ་དེ་སྐུ་ཁྲུས་སྙུང་། ཁྱེད་ཚོ་ཐམས་ཅད་ངས་འདི་གར་པ་རིགས་གཏེར་བཤད་གི་མེད། འདི་སྐུ་རྒྱན་གྱི་གསུང་གཅིག་དང་དེ་འདྲ་བཤད་གི་ཡིན་ལབ་དུས་སྒང་ལ་ཁྱེད་ཚོ་རིགས་གཏེར་བཤད་རེད་ད་འདུག་ག་ལ། ང་ད་ཁོང་ད་རིགས་གཏེར་གྱི་ཐོག་ལ་མིག་བཙུམ་ས་རེད་གསུངས་སོང་། མཁན་རིན་པོ་ཆེ་ད་མ་གཞི་དེ་འདྲ་འདི་འདྲ་ཅན་ཡིན་མ་རེད། ཁོང་རང་གི་དད་པ་དེ་ཀུན་མཁྱེན་ཆེན་པོ་དང་མི་ཕམ་རིན་པོ་ཆེ་གསུང་དེ་ལ་ད་ཡ་ད་ང་དེ་རིང་འདི་གཞུང་བཤད་གི་མེད་ཟེར། དེ་སྐེད་པ་དེ་བཅད་ནས་གཡུག་ནས་ད་འདི་ཁྱེད་ཚོ་དེ་སྟོང་ཐུན་ཚིག་ང་རེ་ཁྱེར་ནས་ཟེར་དེ་མ་གསུངས། སྟོང་ཐུན་ཚིག་ངེར་ངེར་སོང་ནས་ཡང་སང་ཉིན་ཕན་འདི་ཟེར། ཡང་ཞག་གཉིས་ལ་ཡང་ཚད་མ་རིགས་གཏེར་དགོས་སོ། ཡང་ཚད་མ་རིགས་གཏེར་མ་གསུངས། དེ་ད་ཁོང་བླ་མའི་བཀའ་ཁོ་རང་དཔེ་གྲོངས་རན་དུས་སྒང་དཔེ་ཆ་བཤད་གི་བཤད་གི་གྲོངས་གི་གསུངས་རེད། ད་དཀོན་མཆོག་སྣང་བ་མཐའ་ཡས་མཁྱེན། ད་བླ་མ་ལ་བཀའ་དེ་བརྩི་བ་ལ་བརྩི་བ་དེ་བྱིན་རླབས་འཇུག་འདོད་རེད་པ། ང་ཚོ་ཡ་བླ་མའི་བཀའ་བརྩི་ཡ་བརྩི་གི་མ་བྱིན་རླབས་ཡ་བྱ་རེ་བ་བྱ་མི་འདུག་དེ་དེ་འདྲ་གནང་རེད། དེ་དེ་འདྲ་གནང་དུས་སྒང་ལ། གཤམ་ནས་དེ་ནས་ད་ལྟ་རྗེས་ཤོག་ཞིང་ཕེབས་འགྲོ་དུས་སྒང་ལ་གང་རེད་ཟེར་བ། ད་ཁྱོད་གསུང་རྒྱུ་དེ་ཅི་གསུང་དེ་གསུང་དཀར་ཅིག་ཞིང་ཕེབས་དུས་དེ་ནས་སྐེད་པ་ལོང་ད་ངས་འདོན་ཐུབ་ས་མ་རེད། ད་ང་ནི་སང་ཉིན་དཔེ་ན་འདི་རེད་འདུག་ད་གཟུགས་པོ་བདེ་བོ་མི་འདུག་ཟེར། དེ་ནས་མི་ཐམས་ཅད་སློབ་མ་ཐམས་ཅད་ཀྱིས་ད་ཁྱེད་སྐུ་ངལ་འཐེན་རོགས་གྱིས། མ་འཐེན་ན་འོང་ས་མ་རེད་ཟེར། ད་ངས་སྐུ་ངལ་འཐེན་མི་འཐེན་ས་མ་རེད། ངས་ཅིག་གཟུགས་པོ་དེ་གི་ཅོག་ཅོག་ས་རེད་ཅིག་མི་འདུག་ད་ཁ་སང་ཉིན་ངས་འདི་ནས་སྐེད་པ་དེ་ཆད་སོང་ན་འདིའི་རྔ་མ་དེ་དེ་ནི་མཁན་པོ་ཟླ་དབང་གིས་ཕུལ་ཤོག་གསུངས་ཟེར། ད་མཁན་པོ་ཟླ་དབང་ད་ལྟ་མཁན་པོ་ཆོས་རྒྱལ་རིན་པོ་ཆེ་རྒྱལ་ཚབ་ཁོང་རེད། འོ་ཡ་དེ་ཁོང་དེ་དུས་གང་དེ་དེ་གསུངས་རེད་ཟེར། དེ་རྗེས་ལ་དེ་མཁན་རིན་པོ་ཆེ་ཞིང་གཤེགས་ནས་དེ་གང་ཟེར་ཟེར་ན་དེ་གཞུང་མ་ཕུལ། དེ་ཕལ་ཆེར་ཀུན་མཁྱེན་གྱི་གསུང་ཡིན་ན་གང་ཡིན་ན་ད་ཞེ་པོ་ཅིག་དྲན་གྱི་མེད། ཁྱོད་དྲན་གྱི་རེད། མདོ་སྡེ་རྒྱན་དུ་མི་ཕམ་རིན་པོ་ཆེ་གི་མདོ་སྡེ་རྒྱན་ཏག་ཏག་བྱུང་བ། ཉི་མ་རྒྱལ་མཚན་དེ་ད་ཡང་ཁོ་བ་དེ་གུ་གུལ་རང་ཡིན་ཏེ། ཨོ་ཡ་དེ་ཡིན་དུས་སྒང་ལ་ཨོ་ད་དེ་ཡིན་དུས་སྒང་ལ་དེ་མདོ་སྡེ་རྒྱན་གསུང་གི་གསུང་བ་དེ་ཞིང་གཤེགས་རེད། ཨོ་ད་དེ་དུས་སྒང་ཞིང་གཤེགས། ཨོ་ད་དེ་འདྲ་བླ་མ་ཚོ་ཐམས་ཅད་དངོས་གནས་བློ་སྣ་ཐུང་ཟེར་དེ་རེད་རེད་བ། ཨོ་ཡ་རྒྱུ་ནོར་ལོངས་སྤྱོད་ལ་ད་ཅི་གང་ཡོད། ཨོ་ཆོས་ཅིག་བྱེད་མཁན་ཡིན་ན་ཡང་ད་དངོས་གནས་ཡིན་གྱི་མི་ཕམ་རིན་པོ་ཆེ་གསུང་དང་། ཨོ་ཡ་གང་ཟེར་ཀུན་མཁྱེན་གྱི་གསུང་ཅིག་ལ་ནས་ཐོག་ནས་ཁོང་དེ་ནས་དཔེ་བླ་མའི་བཀའ་བཞིན་དུ་དེ་མིག་བཙུམ་མཁན་ཡིན་གསུངས་རེད། ཨོ་ཡ་དེ་སྤྱིར་བཏང་གི་དེ་ནས་དེ་ཚད་མ་རིགས་གཏེར་ལ་མི་དགའ་བ་དང་ང་རང་ཚོ་དེ་ནས་ཁོ་ར་ས་བོན་ལ་དད་པ་མེད་པ་མ་རེད། ཁོང་དཔེ་དད་པ་ཆེན་པོ་ཚར་གསུམ་མིན་ནས་ཅིག་གསུངས་འདུག་དེ་ནས་ཤ་མ་དེ་ཡང་སྐེད་པ་ཅིག་ནས་ཡང་དེ་ལུས་ཡང་ཞིག་སྐུ་གཟུགས་ཡང་ཚད་མ་རིགས་གཏེར་དེ་མ་ཆ་ཚང་མ་གསུངས་པ་རེད། འོ་དེ་འདྲ་རེད། དེ་ཡིན་དུས་སྒང་ལ་དངོས་འཛིན་སེམས་ཀྱི་ང་རྒྱལ་སྐྱེ་བའི་རྒྱུ་ལབ་པ། ད་གང་ཟེར་དེ་ང་རང་མ་ཟེར་ཆོས་བཤད་མཁན་དེ་འདྲ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ནི་སློབ་མ་ཚོ་ལ་ཕོགས་སྤྲད་མཁན་འདྲ་བོ། སློབ་མ་ལ་གྲྭ་ཤག་བརྒྱབ་ནས་བསྡད་ས་འདྲ་ཡོད་མ་རེད། རང་ཆེ་འདོད་ཕྱིར་གཞན་ལ་ཆོས་བཤད་ཟེར་དུས་སྒང་ལ་འཁོར་བླ་མ་ཤོག་ཤོག་འདུས་ག་ཤོག་ཟེར་གསུངས་ཡོད་མ་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་གིས་སློབ་མ་གཅིག་ལ་དེ་མཁན་པོ་ཆོས་རྒྱལ་གསུངས་སོང་། ཁྱེད་ཚོ་འདིར་སྒིར་སྒིར་བྱས་ངས་དར་ཁ་འཕངས་ནས་ཁྱེད་ཚོ་ཤོག་ཟེར་གྱོང་མེད། ཁྱེད་རང་ཚོ་འདིར་ཆོས་ཞུ་རོགས་འོང་མ་གཏོགས་ངས་ཁྱེད་ཚོར་བྱས་མེད། དེ་བདེན་པ་རེད། ཨོ་ཡ་དེ་ནས་ད་ང་ཚོ་ལ་ཇ་ཕོར་པ་གང་ཅིག་མཁན་རིན་པོ་ཆེ་གིས་ཇ་གནང་སྐྱོང་བྱ་འོ་མ་རེད། ད་དེང་སང་སྟོབས་ཆེ་དེ་ཁང་པ་སྐྱིད་པོ་ཡག་པོ་བྱུང་ན་ལོ་གསུམ་བསྡད་མཁན་ཚོ་དེར་ཟེར། ཁྱེད་ཀྱི་ནང་ལ་ཨེ་ཊེཆ་བཱཐ་རུམ་གི་རེད་པས་ཟེར་དྲིས་འདུག་ཟེར། ཨེ་ཊེཆ་བཱཐ། ཟླ་བ་རེ་ལ་ཕོགས་ག་ཚོད་སྤྲད་གི་རེད་ཟེར་ཟེར། ཕོགས་དེ་འདྲ་ཅིག་གཏོང་དྲགས་བྱུང་། ཉུང་དྲགས་དེ་ང་ཚང་ས་མ་རེད་ཟེར་ཟེར། ལོ་གསུམ་བསྡད་མཁན་ཚོ། དེ་ནས་དང་པོ་ཁང་པ་སྐྱིད་ལོས། དེ་ནས་ལོ་གསུམ་གི་ཕོགས་ཡག་ལོས། དེ་ནས་ཞབས་ཕྱི་མ་བྱན་ཡོད་མེད། ཨོ་ཡ་དེ་ནང་ལ་ཀི་ཅིན་ཡོད་མེད་དེ་འདྲ་སྐད་ཤེས་འདུག་ཟེར། ང་ད་མདང་ཁ་ཉིན་གཅིག་གི་མ་གི་ཟེར། ད་ངས་ཟེར་ད་འདིར་ལོ་གསུམ་བཞུགས་མཁན་ཟེར་ཁ་ཤས་དེ་རེད་འདུག་ཁྱེད་རང་ཚོ་མར་བཞུགས་ན་དགའ། མཐུན་རྐྱེན་འདིར་ཁག་ཁག་ཡོད་མ་རེད་པ། ཤིང་རང་འཐུ་དགོས་རེད། ཆུ་རང་ལེན་དགོས་རེད། ཡ་ག་རང་བྱེད་དགོས་རེད། ཁང་པ་ཨེ་ཊེཆ་བཱཐ་རུམ་ཡོད་མ་རེད། ཨོ་ཆོས་ཁྱེད་རང་ཚོ་འདིར་མ་བསྡད་ལ་ཟེར་ངས་མང་པོ་ལབ་ཡོད། དེ་ཁ་ཤས་དེ་ཨུ་ཚུགས་རྒྱབ་བསྡད་དེ་ངས་ཟེར་གི་འདུག་ད་བསྡད་ན་བསྡད་རེད་མ་གཏོགས་དེ་ནང་བཞིན་ཅིག་གི་སྐྱིད་སྡུག་དང་བསམ་བློ་བཏང་བསྡད་འོ་མ་རེད། ནི་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་ཚོ་ལ་ཡིན་ན་དེ་འདྲ་ཡིག་ཅིག་སློབ་མ་གཅིག་ལ་དངོས་གནས་ཀྱི་དེ་འདྲ་ཁག་ཁག་ཡོད་མ་རེད་པ། ཨོ་ཡ་ཆོས་ཅིག་སློབ་མ་བསྡུ་རུབ་ཀྱི་ཆེད་དུ་ཅིག་པེ་ཤག་གནང་མཁན་འདྲ་བོ། སློབ་མ་བསྡུ་རུབ་ཀྱི་ཆེད་དུ་གྲྭ་ཤག་རྒྱག་མཁན་འདྲ་བོ། སློབ་མ་བསྡུ་རུབ་ཀྱི་ཆེད་དུ་ཕོགས་རྒྱག་མཁན་འདྲ་བོ་སྒོར་ཏོག་ཅིག་ཡོད་མ་རེད་ད། ཨོ་ཡ་དེ་ཡིན་དུས་གང་རང་ཆེ་འདོད་ཕྱིར་གཞན་ལ་ཆོས་བཤད་དང་། ཐབས་མཁས་ཆེན་པོས་མཆོག་དམན་འཁོར་སྐྱོང་བ་ཟེར། ད་འདི་མཆོག་དམན་འཁོར་སྐྱོང་བ་ཟེར་དེ་ཟེར། ད་པེ་ཤག་འདྲ་བོ་སྤྲད་ན་དགའ་བདེ་བས། གང་བྱས་ན་དགའ་བདེ་བས། དེ་འདྲ་འདྲ་མི་འདྲ་བཏང་ནས། དངོས་འཛིན་སེམས་ཀྱི་ང་རྒྱལ་སྐྱེ་བའི་དེ་ནི་སློབ་མ་ལ་ང་རྒྱལ་སྐྱེ། ཐོབ་ལ་ང་རྒྱལ་སྐྱེ། གཞིས་ཀ་ལ་ང་རྒྱལ་སྐྱེ། ད་དེ་ད་དེ་འདྲ་ཐམས་ཅད་ལྟ་ན་ང་རང་བདག་དབང་འདུག་བསམ་བློ་བཏང་དུས་གང་ལ་འདི་སྙིང་གཏམ་རྩོམ་རྒྱུ་ཐམས་ཅད་དེ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་ལ་རྐྱང་རྐྱང་སྦྱར་ནས་ཕུལ་འགྲོ་ན་འགྲིག་གི་འདྲ་བོ་འདུག་བསམ་སོང་ང་རང་ད་འོ། ད་དེ་འདྲ་མང་པོ་རེད་ཡ། ད་དེ་འདྲ་རེད་རེད་རེད། འདི་སྐད་སྙིང་སྐྱག་རྫས་ནི་བློ་སྣ་གཏོང་བ་ཁོ་བོའི་སྙིང་གཏམ་ཡིན་ཟེར། དེ་ནས་ནམ་ཡིན་ན་ཡང་ཤི་རྒྱུ་དྲན་དགོས་རེད་ལབ་རེད། ཁང་པ་རྒྱབ་འཁོར་ལོན་ཅིག་ཞེ་པོ་རྒྱ་ཆེན་པོ་བྱེད་དགོས་ཡིན་བསམ་རྒྱུ་མེད་རེད་ལབ་རེད། འོ་ཡ། དེ་འདྲ་མང་པོ་བློ་སྣ་གཏོང་ཟེར་དུས་གང་ད་ང་རང་ཚོ་ཡིན་ན་ཟས་བཏུང་བཏུང་བྱེད་དགོས་རེད་ལབ་རེད། བློ་གཏོང་འོ་བློ་རང་ཟས་བཏུང་བཏུང་ཟེར་རེད། འོ་ཡ་ཞེ་པོ་ཅིག་རྒྱ་ཆེ་སྐྱོང་ད་ཞེ་པོ་ཅིག་དགའ་བ་ཅན་བསམ་རྒྱུ་མེད། འོ་ཡ་དེ་ནས་བློ་སྣ་གཏོང་བ་ཁོ་བོའི་སྙིང་གཏམ་ཡིན་ཟེར། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ད་སྙིང་གཏམ་ཡིན་སོང་། ཚོང་དང་བོན་གྱི་གཡོ་སྒྱུ་ལ་སོགས་པའི་ཟེར། ལོག་འཚོ་བསགས་པའི་ནོར་རྫས་བརྒྱ་འབུལ་ཡང་། ལོ་འདོད་དགེ་བ་ཆོས་བརྒྱད་དག་གི་རྒྱུ། ཞེན་ལོག་སྒོམ་པ་ཁོ་བོའི་སྙིང་གཏམ་ཡིན་ལ། ད་འདི་ཚོང་དང་བོན་གྱི་ལ་རེད། འོ་ཡ་ད་དེང་སང་དགོན་པ་ཐམས་ཅད་ཀྱི་ཚོང་རྒྱབ། འོ་ཡ་ད་ང་རང་ཚོ་འདི་ལ་གཅིག་རྒྱུ་དང་སྐྱོ་བ་སྐྱེ་རྒྱུ་འདྲ་ཅིག་འདུག་དངོས་གནས་ཀྱི་དེ་ནི་མ་འཇུ་དྲིལ་ལ་རྒྱུ་དང་། རྒྱུ་འབྲས་ཀྱི་དགོངས་པ་རྙིང་མའི་དགོངས་པ་ས་སྐྱའི་མགྲོན་ཁང་ཟེར། ད་མགྲོན་ཁང་ཟེར་རེ་བྱེད་ད་དེ་ནང་ཅི་བཙོང་གི་རེད་ཟེར་ན་དེ་ཟ་རྒྱུ་ཁ་ལག་བྱ་ར་བྱེད་རེད་ཐམས་ཅད། ཡ་ད་ཤིག་རེ་བི་རི་ཆང་ཨ་རག་ཡང་ཆོས་ཅན་དུར་བཙོང་ནི་བསྡད་དེ་རེད། དེ་བཙོང་གི་དགེ་སློང་དེ་ར་དགེ་བཤེས་དེ་ར་མགོ་རྒྱ་ཐག་དེ་མགོ་ཕྲེང་ང་དེ་ར་གན་ཏེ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 ་ཧ་ཕན་དེ་ག་ཟེར་ཏེ་རྒྱུག་གི་འདུག་དཀོན་མཆོག་གསུམ་ད་དཔེ་སྐྱོ་བོ་རེད། དངོས་གནས་བསམ་བློ་ཡག་པོ་བཏང་ན། མ་འཇུ་དྲི་ལ་དེ་ང་རང་ཚོ་བསྡད་དུས་གང་ལྟར་སྟབས་བདེ་བོ་རེད་ཅིག་འདུག་སྟེ། ད་དེ་ནས་མིང་ཁོ་རང་ཐོགས་པ་ས་སྐྱའི་མགྲོན་ཁང་། རྙིང་མའི་མགྲོན་ཁང་། རྒྱུད་སྟོད་ཀྱི་མགྲོན་ཁང་། རྒྱུད་སྨད་ཀྱི་མགྲོན་ཁང་། རྒྱུད་དང་བཀའ་བརྒྱུད་དགོན་མགྲོན་ཁང་ཟེར་ཅིག་མ་གོ་བྱུང་བ་ཡོད་དོ་ཡོད་ཀྱི་རེད་དོ། ཨོ་ཡ་ད་དེ་འདྲ་རེད་དེ། དེ་འདྲ་ཡི་ཟ་ཁང་བཙུགས། ཨོ་ཡ་དེ་དགོན་པའི་དོན་དག་ཡིན་ལབ་ག་ཅིག་ད་ག་བ་ཕེབས་དོ། ད་འདི་ཚོར་ལྟོས་ད་དེ་ཀུན་མཁྱེན་ཆེན་པོ་དེ་འགྲིག་ས་རེད་པས། ཚོང་ཟེར་མཁན་དེ་ད་འདི་ཟ་ཁང་བཙུགས་རྒྱུ་ཐམས་ཅད་ཚོང་རེད། དེ་འདྲའི་དགོན་པའི་གི་ཚོང་ཁང་ཡིན་ཟེར་ཌི་པཱར་ཊི་མེན་ཊི་སི་ཊོར་དེ་འདྲ་བཙུགས། ཨོ་དགོན་པའི་གི་ཚོང་ཁང་ཡིན་ཟེར་མཁན་དེ་ནས་དེ་ནས་ཀ་ར་པར་ཚོང་ཁང་དེ་འདྲ་བཙུགས། ཨོ་ཡ་དེ་ནས་ཚོང་དང་བུན་སྐྱེད་ཟེར། དེ་ནས་དགོན་པ་ཚོ་གི་བུ་ལོན་བཏང་དེ་ལས་སྐྱེད་ཀ་ལེན། ཨོ་ཡ་དེ་ནས་བླ་མ་ཚོ་སྐྱེད་ཀ་ལེན་100ལ་10གི་སྐྱེད་ཀ་ལེན། ད་དེ་འདྲ་བྱས་ནས་ཁ་བཏང་སྟེ། ཨོ་ཡ་ཚོང་དང་བུན་སྐྱེད་གཡོ་སྒྱུ་ལ་སོགས་པའི་ཟེར། གཡོ་སྒྱུ་གི་མགོ་སྐོར། བླ་མ་ཚོ་ང་རྟོགས་པ་ཡོད་མདོག་མདོག་ཁྱོད་ཨ་ཕ་དེ་དམྱལ་བ་སོང་བསྡད་འདུག་ཁྱོད་ཨ་མ་དེ་ཅིག་ལམ་མ་རྙེད་འདུག་ཅིག་འབུལ་བ་དེ་འདྲ་ཞིག་རྒྱག་དགོས་ས་རེད། འདི་འདྲ་བྱེད་དགོས་ས་རེད་ཟེར་ནས། ཨོ་ཡ་དེ་ནས་ཕ་གི་སྦྱིན་བདག་དེ་གི་རྒྱུ་ཡག་པོ་དེ་ལ་མིག་བལྟས་ནས། རྟ་འདྲ་བོ་ན་ཅིག་དངུལ་འདྲ་བོ་ན་དེ་ལ་མིག་ཟུར་བསྟན། དེ་ནས་ཅིག་མི་འདུག་དེ་འདྲ་ལོ་གཡོ་སྒྱུ་གི་མགོ་སྐོར། ཨོ་དེ་འདྲ་ཟེར་རེད། ཨོ་ཡ་ཚོང་དང་བུན་སྐྱེད་གཡོ་སྒྱུ་ལ་སོགས་པའི་ལོག་འཚོ་བསགས་པའི་ནོར་རྫས་བརྒྱ་འབུལ་ཡང་ཟེར། ལོག་འཚོ་ཟེར་མཁན་ད་ལོག་འཚོ་ལ་ལྔ་བ་རེད། ཨོ་ཡ་དེ་ཡིན་དུས་ཀྱང་ཁ་གསག་གཞོགས་སློང་རྙེད་པའི་རྙེད་པ་འཚོལ་བ། ཨོ་ཡ་དེ་བཞི་ལྔ་རེད། ད་རུང་གང་གཉིས་གང་རུང་། ཨོ་ཡ་ང་རང་ཚོ་གི་དེ་ནས་གནས་དེ་ཡིན་དུས་གང་ལ་ལོག་འཚོ་ཟེར་མཁན་དེ་དེ་ནས་ལོག་འཚོ་ལ་ལྔ་ཡོད་རེད། རྙེད་པའི་རྙེད་པ་འཚོལ་བ་ཟེར། བླ་མ་གཅིག་ལ་མི་གཅིག་འབུལ་བ་ཞིག་ཕུལ་གི་ཡིན་ན་ཚུར་སྒོར་མོ་100ཕུལ་བྱས་ན་ཡང་ཕར་ལ་སྒོར་མོ་15ཟེར་དེ་ག་ཅིག་ག་ཅིག་དམིགས་བསལ་གྱི་བྱིན་རླབས་འདྲ་ཡག་པོ་རེད་དེ་ག་ཅིག་ད་ད་རེས་ཡང་སང་ཕོད་ཚུར་ལ་ཡག་ཅིག་ཐོབ་འོང་ཟེར་ཡིན། ཕར་ལ་རྙེད་པ་བསྟེན་ན་ཚུར་ལ་རྙེད་པ། རྙེད་པའི་རྙེད་པ་འཚོལ་བ་ཟེར། ཨོ་ཡ་དེ་ནས་ཁ་གསག་ཟེར། ཁྱོད་དཔེ་མི་ཡག་པོ་ཡིན། གང་མ་ཟེར་གང་མ་ཁོ་ལ་འདྲ་མ་ཁྲམ་པ་བྱས་ནས་སྦྱིན་བདག་འདྲ་མ་བླ་མ་ཚོ་ལ་དེ་ལ་ཁ་གསག་ཟེར། གཞོགས་སློང་ཟེར་དེ་གང་ཟེར་ན་ཟེར་ན། ཨོ་ཁྱོད་ན་ནིང་ང་ལ་འབུལ་བ་རྒྱབ་རྒྱབ་ཕན་ཐོགས་ཆེན་པོ་བྱུང་ཟེར། ཕན་ཐོགས་པོ་བྱུང་ཟེར། ད་ཡང་ད་རུང་ཅིག་ཁ་རི་ཁ་ཆོད་ཟེར་སྐད་ཆ་རེད། གཞོགས་སློང་ཟེར་གཞོགས་ནས་ཡར་རེད་པ། ཁ་གསག་གཞོགས་སློང་། རྙེད་པའི་རྙེད་པ་འཚོལ་བ། ཐོབ་འདོད་ཟེར་གྱི་རེད། ཐོབ་འདོད། ང་ཁྱོད་བླ་མ་རེད། ང་ཁྱོད་སྦྱིན་བདག་རེད། ང་ཁྱོད་ངའི་སྦྱིན་བདག་རེད། ང་བླ་མ་རེད། ཁྱོད་ང་ཕུལ་དགོས་རེད། ཁྱོད་མ་ཕུལ་ང་སུ་ཕུལ་དགོས་རེད། ད་ཁྱེར་ཤོག་ལ། དེ་ཡང་དེ་ལ་དེ་ནས་རྙེད་ཐོབ་འཇལ་ཟེར། རང་ཨང་ཅག་བླ་མ་དགོན་པའི་གི་བླ་མ་ཡིན། ང་ཅེ་གཅིག་ཡིན་ཟེར་དེ་འདྲ་ལ་ཐོབ་འཇལ་ཟེར། ད་གཞི་འགྲོ་ད་ཅི་གང་ལ་ད་རུང་དྲན་པ་མི་འདུག་ངོ་དེ་ལ་ལོག་འཚོ་ཟེར། ད་དེ་འདྲ་གི་བླ་མ་ཚོ་དང་དུ་ཚོང་རྒྱག་རྒྱུ་ཐམས་ཅད་ལོག་འཚོ་རེད། ཨོ་ཡ། ཨོ་ཡ་དེ་ནས་བུ་ལོན་བཏང་རྒྱུ་ཚོང་རྒྱག་རྒྱུ། ད་དེང་སང་མི་ཁ་ཤས་ཅིག་གིས་ཞེ་པོ་ཆོས་མིན་གྱི་ལས་ཀ་མང་པོ་ཞིག་བསྒྲུབས་ནས་དེ་ཆོས་ཀྱི་བྱ་བ་ཡིན་མདོག་ཕན་ཐོགས་མ་རེད། ཁྱེད་རང་ཚོ་ཡིན་ན་རང་ལ་ཡོད་རྒྱུ་ཚོ་དངོས་གནས་ཅིག་དཀོན་མཆོག་ལ་ཡོད་ན་མཆོད་པ་ཕུལ་ནས་ཡར་ཅིག་ཁ་ནས་ཅིག་སྣ་ནས་ཅིག་མཆོད་པ་ཕུལ་དགོས་མ་གཏོགས། ངས་ཚོང་ལོག་འཚོ་སྡུག་ཅག་ཅིག་བརྒྱབ། ཅིག་ཅིག་ཅིག་སྡུག་པོ་ཅིག་བྱས་ནས་སུ་དེ་ཅིག་དཀོན་མཆོག་མཆོད་པ་ཕུལ་ན་བཤད་ཚོང་བརྒྱབ་པའི་སྐོར་པར་ཚོགས་བཏང་མཁན་འདྲ་བོ་ལ་སོགས་པ་དང་། རྐུ་མ་བརྒྱབ་ནས་སུ་སྦྱིན་པ་བཏང་མཁན་འདྲ་བོ་དེ་འདྲ་ཆོག་ཆོག་པ་མ་རེད། ལོག་འཚོ་དངོས་གནས་ཀྱི་ཕན་ཐོགས་མེད་རེད། དེ་ཡིན་དུས་གང་ལྟར་དཔེར་ན་རྐུ་མ་བརྒྱབ་ནས་ཟེར་རྒྱུ་ཅིག་ཡོད་ན་ཡང་ཨ་ཁ་ངས་རྐུ་མ་བརྒྱབ་རྒྱུ་ཡག་པོ་རྩ་ནས་བྱུང་མི་འདུག་ཨ། དེ་ལ་འགྱོད་པ་སྐྱེ། སྔར་བྱས་སྡིག་བྱས་ཀུན་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་ཤིག་ཨ་ཁ་འདི་ཡག་པོ་བྱུང་མི་འདུག་བསམ། དེ་དེ་ལ་འགྱོད་པ་སྐྱེས་ནས་དེ་དཀོན་མཆོག་ལ་མཆོད་པ་ཕུལ་ངན་སློང་སྦྱིན་པ་བཏང་ན་དག་གི་རེད་མ་གཏོགས། རྐུ་མ་བརྐུས་ཏེ་ཡག་པོ་བྱུང་བ་ཡིན་བསམ་ནས་དེ་དེ་གི་ཅིག་མི་ལ་སྦྱིན་པ་བཏང་གང་ཕན་ཐོགས་མ་རེད། དེ་ཡིན་དུས་ངས་ཁྱེད་རང་ཚོ་ཐམས་ཅད་ལབ་དགོས། ཚོགས་བཏང་རྒྱུ་དང་མཆོད་པ་ཕུལ་རྒྱུ་ལ་ཚོང་བརྒྱབ་ནས། བཤད་ཚོང་བརྒྱབ་ནས་རྐུ་ཚོང་བརྒྱབ་ནས། ཨོ་ཡ་མ་རབས་ཀྱི་ལས་ཀ་བྱས་ནས་མི་ལ་བརྙས་བཅོས་བྱས་ནས་མཆོད་པ་ཕུལ་དགོས་བསམ་ན་ཕན་ཐོགས་ཀྱི་མ་རེད། དེ་མ་ཕུལ་ན་དགའ་རེད། དེ་ལྟར་ད་ལྟ་རང་ལ་གང་ཡོད་པ་དེ་ནི་དཔེར་ན་སྟོབས་ཆེའི་ཕོར་པ་གང་ཟེར་ཡང་དེའི་ནང་ལ་ཡར་དཀྲིས་ནས་དཀོན་མཆོག་ལ་མཆོད་པ་ཕུལ་ངན་སློང་སྦྱིན་པ་ཕུལ་ན་ཡག་པོ་རེད་མ་གཏོགས་གི། ཨོ་ཡ་ད་ཁ་ཤས་ང་ཚོང་ཡག་པོ་བྱུང་ན་ང་ཅིག་ཞིབ་དགའ་བྱེད་རྒྱུ། ང་ཅིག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 ་བྱུང་ན་རྟག་པ་གཟིགས་པ་བཙོང་ཐུབ་ན་ང་ཡག་པོ་བྱེད་རྒྱུ། ཨོ་དེ་འདྲ་ཟེར་ན་དེ་ཕན་ཐོགས་མ་རེད། དེ་ཚོ་ཐམས་ཅད་དེ་ནི་ཁར་པར་ལས་ཀ་མགོ་མཇུག་ལོག་ཏག་ཏག་རེད། ལོག་འཚོ་བསགས་པའི་ནོར་རྫས་བརྒྱ་འབུལ་ཡང་ཟེར། ད་འདི་བཤད་ཚོང་བརྒྱབ་དེ་གི་གདན་ཁ་ཉིན་དེ་ལ་དེ་ཁ་ཤས་ མཆོད་རྟེན་ཡག་པོ་ཁ་ཤས་དགོན་པ་རྒྱབ་དེ་ར་བྱས་ད་དེ་ལས་ཀ་གང་བྱས་ར་ཟེར་དུས་གང་དེ་ལས་ཀ་དེ་སྦོམ་ཆུང་ལོག་ཡག་ཁ་ཁྱིམ་བྱས་བསྡད་ཀྱོག་དེ་རེད་འདུག་བ། དེ་བླ་མ་གྲྭ་བ་ཚོ་དགོན་པ་ཆེ་པོ་རྒྱབ་འདུག་དེ་དགོན་པ་ཅི་རང་གི་རྒྱུ་ཐོན་པ། རང་གི་པོ་རོ་པར་ཊི་ཟེར་དུས་ཨིན་ཇི་སྐད་བྱས་ན་རང་གི་རྒྱུ་ནོར་ལོངས་སྤྱོད་བསམ་འདུག་དགོན་པ་ཟེར་མཁན་དེ་དེ་ཙམ་ཕན་ཆོད་དགོན་པ་དེ་དགོན་པ་ཡང་དག་པོ་མ་རེད་ད། བླ་མ་གི་འདི་དགོན་པ་དེ་ངའི་ཡིན་འདི་ང་ལ་དབང་ཆ་ཡོད་ཟེར་བལ་ཡུལ་ལུང་པ་ཚོ་དགོན་པ་ཚོ་ཐམས་ཅད་དེ་བཙོང་མཁན་ད་དེ་བཙོང་དེ་པོ་རོ་པར་ཊི་རེད་བ། དེ་རྒྱུ་རེད་བ། དེ་ཁང་པ་བཙོང་མཁན་ས་བཙོང་མཁན་དེ་ལབ་དུས་ཀ་རྒྱུ་གི་འདུ་ཤེས་རེད་བ། དེ་དགོན་པ་རེད་མ་རེད་དེ། དཀོན་མཆོག་གི་དགོན་པ་མ་རེད་སང་སངས་རྒྱས་ཀྱི་དེ་ནས་བསྟན་ནས་ཕན་ཆད་དེ་ཚོང་རྒྱུ་ཅིག་ག་བ་ཡོད། ད་དེང་སང་ང་རང་ཚོ་འོ་མདོ་རོང་ལ་དེ་ནས་ཆགས་རྒྱུ་ཉེན་ཁ་འདུག་ད་རི་ཁྲོད་ལ་མཚམས་ཁང་རྒྱག་མཚམས་ཁང་བཙོང་གི་ཡིན་ཟེར་ད་ཚོ་དཔེ་སྡུག་ཅག་རེད། ད་མཚམས་ཁང་བཙོང་རྒྱུ་ཅིག་ག་བ་རེད། རིམ་ཁང་བཙོང་མཁན་རང་བསྡད་ཐུབ་ན་རང་མཚམས་བསྡད། རང་བསྡད་མ་ཐུབ་རང་གི་ཨ་ཕ་ཨ་མ་མེད་རྒྱལ་པོ་ཤི་སོང་དེ་མི་གཞན་དག་ཆོས་བྱེད་ཀྱི་ཞིག་བསྡད་དེ་དགེ་བ་རེད་བསམ་གྱིས་མི་ཁྱབ་པ། རང་གི་ནང་ལ་ཁང་པ་དེ་ནས་ཁོ་རང་པ་ཐོག་ས་གསུམ་རྒྱབ་རྒྱུ་ཅིག་རི་ཁྲོད་ནས་ཁང་པ་ཐོབ་ཐབས་ཆག་ཅིག་དངོས་གནས་ཅིག་ཐབ་ཚང་ཅིག་དང་མ་ཎི་བགྲང་ས་ཅིག་རྒྱབ་ཐུབ་ན་དེ་དགེ་བ་ཆེ་རེད་བ། མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་གི་འདུག་ཨོ་ཡ་དེ་ནས་ཁོ་རང་དགོན་པ་འགྲམ་ལ་གྲྭ་ཁང་ཟེར་ད་དཔེ་རྫོགས་ཆེན་ཚོ་ལ་གྲྭ་བ་ཚོ་རང་རང་སོ་སོ་ཁང་པ་རྒྱབ། གྲྭ་ཁང་ཅིག་རྒྱབ་དགོས་ན་ཅི་ཟེར་དེ་ནས་ཁོ་རང་ལྷ་ཁང་ཀ་བཞི་ཅིག་བཞེངས་པའི་ཕན་ཡོན་ཡོད་རེད་གསུངས། དེ་འདྲའི་ཕན་ཡོན་ཆེན་པོ་རེད། དེ་བཙོང་རྒྱུ་མ་རེད་བ། དེ་སྟེར་རྒྱུ་མ་རེད་བ། ཨོ་ཡ་དེ་ཡིན་དུས་གང་ལྟར་ང་རང་ཚོ་ཡང་ད་ལྟ་དེ་འདྲ་རེད་འདུག་ཟེར། ད་ཁ་ཤས་ཁ་ཤས་ལ་ཨོ་ཡ་དེ་ནས་ཁོ་རང་མཚམས་ཁང་བཙོང་རྒྱུ་གི་དེ་ནས་དགོངས་རྒྱུ། ཁ་ཤས་མཚམས་ཁང་ལ་གླ་ཆ་ལེན་རྒྱུ་བྱས་དེ་ཚོ་དཔེ་ཞབས་འདྲེན་རེད། ད་ཁྱེད་རང་ཚོ་རྫུན་ལ་ཚོ་ལ་ཁང་པ་མང་པོ་རྒྱབ་བྱས་འདུག་ཟེར། ད་ཁ་ཤས་ཁང་པ་རྒྱབ་མ་ད་ས་མང་པོ་བསྡམས་ཏེ་འདུག་ཟེར། དེ་ཚོ་ཐམས་ཅད་འདུ་ཤེས་ཀྱི་ནོར་གྱི་འདུ་ཤེས་དང་ཁང་པའི་གི་འདུ་ཤེས་དང་དེ་འདྲ་བྱས་པ་ཞིག་དེ་ནས་ཡུལ་དང་གཅིག་པ་དེ་གྲོང་པ་དེ་སྔ་རུ་རྟ་དང་མཛོ་གཅིག་གཉིས་བསྡོམས་བྱས་ད་དེ་གར་དེ་གྲོང་པ་ཁོ་ན་ཆགས་འགྲོ། དེ་འདྲ་བྱེད་རྒྱུ་མེད་དེ། ངས་དེ་དགོན་པ་ཡིན་ན་དེ་རེད། དགོན་པ་ཟེར་མཁན་དེ་ངའི་ཡིན་བསམ་མཁན་འདྲ་བོ་ཅིག་བདག་ཏུ་འཛིན། དཔེ་འདྲ་ཡིན་ན་ང་འདི་དགོན་པ་དེ་ང་ཡིན། འདི་ངའི་དགོན་པ་དེ་བཙོང་ནས་ང་སྔ་དྲོ་པེ་ཤག་ཁྱེར་ནས་ཨ་མི་རི་ཀ་འགྲོ་བཞག་རྒྱུ་དེ་འདྲ་ཅིག་བསམ་ཚར་བ་འདི་དགོན་པ་རྒྱབ་མ་རྒྱབ་གཅིག་ཡོད་མ་རེད། འདི་དུད་ཚང་ཆེན་པོ་ཅིག་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་གང་ལ་ལོག་འཚོ་བསགས་པའི་ནོར་རྫས་རྒྱགས་པར་ཡང་ཟེར། ད་དེ་ནང་བཞིན་གྱི་ཚོང་ལོག་པ་རྒྱག་ཀུན་སློང་ལོག་པ་བྱས་ནས་དེ་འདྲ་རྒྱག་ལོ་འདོད་དགེ་བ་ཆོས་ཀྱིས་བདག་གི་རྒྱུ་ཟེར་ཏེ། ལོ་འདོད་ཟེར་ན་སྐད་གྲགས་ཆེ་བོ་འོང་རྒྱུ་ཟེར། སྐད་གྲགས་ཆེ་བོ་འོང་རྒྱུ། ཧོ་བྱས་བཞག་འདུག་ཨ། གཅིག་འགྲུབ་བཞག་འདུག་ཨ། ལྷ་ཁང་མ་དེ་བྱས་བཞག་འདུག་ཨ་བསམ་ད་ཕན་ཐོགས་མ། བཛྲ་གུ་རུ་འདོན་མཁན་ཚོ་བསམ་བློ་བཏང་ན་ཡང་བཛྲ་གུ་རུ་འདོན་ན་ཡག་པོ་ད་རེད་དེ། ཁོ་བཛྲ་གུ་རུ་ཞེ་པོ་ཅིག་ག་འདོན་རེད་ཟེར་ནས་གཅིག་དེ་མིང་འདྲ་བོ་བཙལ་རྒྱུ་དོན་དག་འདྲ་བོ་དང་དེ་འདྲ་གི་བསམ་བློ་བཏང་ན་བཛྲ་གུ་རུ་འདོན་ན་ཕན་ཆེན་པོ་ཡོད་མ་རེད་ཁྱེད་རང་ཚོ། འོ་ཡ་དེ་འདི་གང་ལ་ད་བླ་མ་གྲྭ་བ་ཟེར་ནས་དགོན་པ་རྒྱབ་བཞག་འདུག་ཨོ་ཞེ་པོ་ཅིག་ག་བྱས་བཞག་འདུག་གྲྭ་ཚང་བསྐྱངས་བཞག་འདུག་ཟེར་ནས་དེ་འདྲ་མིང་དང་གཏམ་རྒྱུད་ཀྱི་འདོད་པ་བྱས་ན་ལོ་འདོད་རེད། ལོ་འདོད་དགེ་བ་ཆོས་ཀྱིས་བདག་གི་རྒྱུ་ཟེར། ད་ལོ་འདོད་ཟེར་གི་དེ་ནང་བཞིན་གྱི་གྲགས་འདོད་ཀྱི་ཀྱང་འཇིག་རྟེན་ཆོས་བརྒྱད་རེད་ལབ། འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་རྙེད་འདོད་གྲགས་འདོད་འདོད་པ་དང་མི་སྙན་སྡུག་བསྔལ་མི་སྙན་སྨོད་པ་དང་འཇིག་རྟེན་ཆོས་བརྒྱད་ཅེས་སུ་བྱ་ཟེར་ལབ་དོ། རྙེད་པ་དང་མི་འདོད་རྙེད་ན་དགའ་མི་རྙེད་ན་མི་དགའ་ཐོབ་ན་དགའ་མི་ཐོབ་ན་མི་དགའ། གྲགས་ན་དགའ་མ་གྲགས་ན་དགའ་བསྟོད་ན་དགའ། སྨད་ན་མི་དགའ། ཨོ་ད་དེ་བརྒྱད་དེ་ལ་བླ་མ་གྲྭ་བ་བླ་མ་ཡག་པོ་ཅན་དེ་མི་དགའ་དགོས། མཁན་པོ་ཆོས་སྐྱོང་རིན་པོ་ཆེ་སོགས་སྐད་ཆ་བཤད་ས་རྩ་ནས་ཡོད་མ་རེད་ད། མཁན་པོ་རིན་པོ་ཆེ་ཁྱེད་ལ་དེ་ནས་ཆ་གི་ཁྱེད་ལ་ཡག་པོ་རེད་ཟེར་གི་འདུག་ཨ། ཁོ་ང་ལ་ཡག་པོ་རེད་ཟེར། ཨ་དེ་འདྲ་ཡིན་ན་ཁོ་རང་ང་ནང་བཞིན་བྱས་ན་འགྲིག་གི་རེད། ཁ་ཡག་བཤད་དེ་རེད་དེ། ང་ལ་ཡག་པོ་རེད་ཟེར་མི་དགོས། ང་ཆོས་སྐྱབས་ཀྱི་ཡིན་མིན་ང་ཧ་མི་གོ། ཁྱོད་ང་བསྟོད་མི་དགོས། ཁྱོད་ང་སྨད་མི་དགོས་ཟེར་གི་དེ་ནི་འདི་ག་ཡག་པོ་རེད་ལབ་ན་ངོ་ཚ་གི་རེད། ཁོང་སྐུ་འདི་སུ་ཤ་འོ་མ། ཨ་ཡ་དེ་འདི་གང་དཔེ་མི་གི་བླ་མ་ཉི་མ་གཅིག་གཅིག་ཡ་གཅིག་གི་མི་གི་བསྟོད་སྒྲ་འདྲ་བོ་དང་མི་གི་གཅིག་སྙན་པ་འདྲ་བརྗོད་འོང་བསམ་གྱི་དེ་ལ་རེ་བ་ཡོད་མ་རེད། ཨོ་ཡ་རྒྱུ་ནོར་ལོངས་སྤྱོད་ལ་ཡང་རེ་བ་བྱེད་གི། གཏམ་སྙན་གྲགས་ལ་རེ་བ་བྱེད་གི། དངོས་གནས་བསམ་གྱིས་མི་ཁྱབ་པའི་གི་བླ་མ། དངོས་གནས་འདི་ཚོ་འདི་སྙིང་གཏམ་སུམ་ཅུ་པ་དང་མཐུན་བསྡད་མཁན་བླ་མ་དེ་འདྲ་རེད། ལོ་འདོད་དགེ་བ་ཆོས་ཀྱིས་བདག་གི་རྒྱུ་ཟེར། འཇིག་རྟེན་ཆོས་བརྒྱད་རེད། ཞེན་ལོག་སྒོམ་པ་ཁུ་བའི་སྙིང་གཏམ་ཡིན་ཟེར། ད་དེར་ཞེན་པ་ལོག་པ་ཟེར། ཞེན་པ་ལོག་ཟེར་ན་ཁ་ང་རང་ཚོ་དཔེར་ན། མཁྲིས་པ་ཅན་གྱི་ནད་ན་དེ་གི་མཁྲིས་ནད་ཅན་ལ་བཙོད་སྲིན་བསྟེན་ན་མར་གྱི་འབག་འབག་དེ་ལ་མཐོང་འདུག་བ། སྐྱུག་པ་སྐྱུག་འོང་འདུག་བ། ཨོ་ཡ་ཞེན་ལོག་ཟེར་དེ་ཟེར་རེད། ག་རི་ནང་འགྲོ་ན་མགོ་མ་མགོ་སྐྱུག་པ་སྐྱུག་གི་འདུག་བ། ཨོ་དེ་ནང་བཞིན་གྱི་འཇིག་རྟེན་གྱི་བྱ་བ་དང་འདི་ག་སྐྱུག་པ་ཡག་ཙམ་མ་སྐྱུག་འོང་རྒྱུ་འདྲ་བོ། ཨོ་ཡ་དེ་ནས་ཅིག་ཚེ་འདིའི་གི་དེ་ནས་བྱ་བཞག་ཚོང་དང་བུ་ལོན་སྐྱེད་དང་དེ་ནས་ཆོས་བརྒྱད་ལ་སོགས་པ་མཐོང་འོང་དུས་སྒང་ལ་སྐྱུག་ལོག་སྐྱེ་འོང་གི་ཅན་དེ་ཆོས་པ་ཡག་པོ་རེད་གསུངས་པ་རེད། ད་ཆོས་པ་རྣམ་པར་དག་པ་ང་རང་ཚོ་ཡིན་ན། བླ་མ་ཡིན་ན་བླ་མ་རྣམ་པར་དག་པ། མཁན་པོ་ཡིན་ན་མཁན་པོ་རྣམ་པར་དག་པ། དེ་ནང་བཞིན་གཅིག་གི་དེ་དགེ་བཤེས་ཡིན་ན་འདྲ་སུ་ཡིན་ན་འདྲ། ཨོ་ཡག་པོ་དེ་ཁྱེད་རང་ཚོ་འདི་བཛྲ་གུ་རུ་མང་པོ་བཏོན་བསྡད་མཁན་ཚོ། ད་ང་རང་ཚོ་འདི་ཁ་ཤས་བཛྲ་གུ་རུ་འབུམ་བརྒྱ་བཅུ་11་བཏོན་མཁན་མང་པོ་ཡོད་ད། ཨོ་འདི་ཡི་བི་དང་མེ་སོ་ནང་ལ་མང་པོ་ཡོད་ད། ཁ་ཤས་ཡང་རྒས་རྒས་ནས་འདུར་སླེབས་མ་ཐུབ་ཡོད་འགྲོ། ཨོ་ད་མདོ་གང་ཡིན་ན་དེ་ཚོ་ཡོད་ན་ཡང་ད་རུང་ཅིག་རང་གི་ཁང་པ་ལ་ཞེན་པ། བུ་ལ་ཞེན་པ། བུ་མོ་ལ་ཞེན་པ། ས་ཆ་ལ་ཞེན་པ། ཨོ་དེ་འདྲ་ཡོད་དེ་ཕ་ཆོས་དེ་ནས་བཛྲ་གུ་རུ་དེ་གནད་དུ་མ་སོང་བ་རྟགས་རེད། ད་རུང་བཛྲ་གུ་རུ་མང་པོ་བགྲངས་ན་ཡང་བྱིན་རླབས་དངོས་གནས་ཀྱི་ཨ་ཁྱི་རི་བྱིན་རླབས་དེ་མ་འཇུག་པའི་རྟགས་རེད། བྱིན་རླབས་ཡག་པོ་དེ་འཇུག་པ་ཡིན་ཕ་ཆོས་དེ་ལྟ་བུའི་ཞེན་པ་མེད་དེ་གིན། ཨོ་ཡ་ཕ་ཡུལ་ཚོ་ད་ང་ཚོ་ཁ་ཤས་དཔེ་ཡག་པོ་འདུག་ཟེར་འདུག་ཨ་ཁོ་ར། ད་མ་ཎི་བཛྲ་གུ་རུ་འདོན་མཁན་ད་མང་པོ་ཡག་པོ་བར་ད་ཁ་ཤས་ཁ་ཤས་དངོས་གནས་མཚམས་ཁང་ལ་ཡར་ལ་སོང་དུས་ནང་གི་སྐད་ཆ་ཚིག་གཅིག་དྲི་གི་མི་འདུག་ཟེར་འདུག་ཨ། ཨོ་ཡ་དེ་ནས་བ་ལང་དབང་བརྗོད་ཡོད་དང་མེད། དེ་ནས་ཅིག་ཞིང་ཁ་ལག་སོང་མ་ལག་སོང་། ཨོ་ཚིག་གཅིག་ག་འགྲིག་གི་མི་འདུག་ཟེར། ཨོ་ད་ཁ་ཤས་དངོས་གནས་དངོས་གནས་ཧ་ལས་པ་འདི་རྣལ་འབྱོར་བ་ཡག་པོ་ཅིག་གི་བཟོ་ལྟ་རེད། ཁ་ཤས་ནས་ཡག་གི་ནི་བསྡད་ན་ངས་ཚང་མ་ཅིག་ཅིག་གི་འདུག་ཅིག་ཞིང་བཏབ་དེ་བས་ལས་ཀ་ཁེར་ལས་འདུག་ཅིག་ཚོང་ལ་བ་དེ་བས་ངའི་ཕྲུ་གུ་དེ་མགོ་ཐོན་འདུག་ཟེར་དྲིན་དེ་དེ་གའི་མགོ་ནས་མར་ང་དགའ་རོགས་སྐད་འགྲོ་མ་རྐྱང་ཅིག་རྐྱང་དེ་དར་ཞིང་མགོ་ནས་མར་དེ་འདྲ་བཏང་དེ་ག་དེ་ག་དེ་ཅིག་མ་ཚར་ཁུར་ཁ་དྲང་གི་ཡོད་རེད། དེ་ཅིག་ལམ་ལ་འགྲོ་གི་ཡོད་རེད་པས། ནམ་ཡིན་ནའི་ཕྲུ་གུ་དང་བུ་མོ་དང་ནང་དང་ཐམས་ཅད་ཁ་རྐྱང་ས་ཁྲ་ང་ལག་གི་ཁྱེར་བསྡད་དུས་ད་ཅི་ཕན་ཐོགས། སྒོམ་རྒྱུ་སྤྱན་རས་གཟིགས་དང་མ་གུ་རུ་རིན་པོ་ཆེ་མ་སྒོམ་ཆེ་ཕྲུ་གུ་དང་ནང་ཐམས་ཅད་མ་གི་ཞིང་ཁ་ཐམས་ཅད་བསམ་བློ་བཏང་བསྡད་དེ་དཀའ་ལས་ཁག་རོགས་རེད་ཅེས་རེད་བ། དེ་དེ་ལ་མ་ལ་སོང་རང་ལག་པ་རྐང་པ་གཉིས་ཀ་སྤྱི་ཚོགས་གང་དུ་ལས་ཀ་བྱེད་བཞིན་ཕན་ཐོགས་རེད་བ། དེ་འདྲ་བསམ་ཕན་མི་ཐོགས་བ། འདི་ཞེན་ལོག་སྒོམ་པ་ཁོ་བོའི་སྙིང་གཏམ་ཡིན་གསུངས་རེད། གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པའི། ཞེ་འདོད་འདུན་པར་འགྲོ་དོན་ཡིན་སྙམ་ཡང་། དེ་ལ་བརྟེན་པའི་ཞེ་འདོད་འབྱུང་བའི་རྒྱུ། རེ་དོགས་མེད་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་བླ་མ་ཁ་ཤས་ཀྱིས་གཉའ་ཟེར་དུས་གང་ལ་ཁ་བཏགས་ཟེར། ང་ཚོ་གིས་ན་ཁ་བཏགས་བྱས་ནས་ང་རང་དཔེར་ན་བུ་ལོན་ཅིག་བླངས་པ་ཡིན་ན་བུ་ལོན་དེ་ལ་ཁ་བཏགས་དགོས་རེད་བ། ཡང་ན་ང་རང་ཚོ་པེ་ཤག་འདྲ་བོ་ཅིག་གཏའ་མ་བཞག་རྒྱུ་དེ་མ་བྱུང་ཁ་བཏགས་ཅིག་དེ་ལ་གཉའ་ཟེར། དཔང་པོ་ཟེར་མཁན་དེ་དེ་ནི་ང་རང་ཚོ་གི་ཅིག་ཁ་མཆུ་རེ་རྒྱག་མཁན་ཡིན་ན་ཅིག་ན་དཔང་པོ་ཟེར་དགོས་འདུག་བ། ཆ་ཆེན་དཔང་པོ། ནད་པ་ཡིན་ན་ཅི་རེད་བ། གསར་རྩིས་མི་ཡིན་ན་ཅིག་ཟེར་རེད་བ། འོ་ཡ་དེ་ནི་ཞལ་ལྕེ་ཟེར་ན་ཁྲིམས་དཔོན་ཟེར། ཁྲིམས་དཔོན་ཟེར་ཁྲིམས་བཅད་མཁན། ང་ཚོ་ནེ་པ་ལི་སྐད་ཆ་ཡིན་ན་འདི་རེད་ཅེས་ཟེར། ནི་ཡ་དེས། ཡ་དེ་ནི་དེ་ག་ར་པར་ང་རང་ཚོ་དེ་ལྟ་བུའི་ཞལ་ལྕེ་ཟེར། ལ་སོགས་ཀྱི་ཟེར་ཞེ་འདོད་འདུན་པ་འགྲོ་དོན་ཡིན་སྙམ། ད་བླ་མ་ཚོ་དེ་ཚོ་བོད་ལུང་པ་ལ་ཁྱད་མཚར་ཡོད་རེད་ད། དངོས་གནས་འཁྲུག་པ་དེ་འདྲ་སྡུག་ཅག་ཤོར་དུས་གང་རྩ་ནས་རང་གི་དེ་ནས་ཁོ་ར་གཞུང་གི་གླགས་མི་ཁ་ཚོ་བླ་མ་ཚོ་གུང་ལ་ཕེབས་ནས་དེ་འཁྲུག་པ་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། ཁམས་ལུང་པ་ཚོ་ལ་དཔེ་མི་གི་རྒྱ་མི་གི་དེ་འདྲ་བཙན་པོ་རེད་དེ། རྒྱ་མི་གི་བཙན་པོ་བྱས་ན་ཙག་ལག་མེད་ཁ་ནས་བླ་མ་དེ་ཚོ་ཕེབས་ནས་དེ་ནས་དེ་ཅིག་ང་རང་ཚོ་ཁྲིམས་འདྲ་བཞག་དེ་འདྲ་མ་བྱས་དེ་ཆོས་ཀྱི་དམ་ཚིག་འདྲ་བཞག་དེ་ནས་ཁོ་ར་པར་འཆམ་འགྲོ་མ་གཏོགས་དེ་མ་གཏོགས་ཁོ་དཔེ་མི་གི་འཁྲུག་པ་སྡུག་ཅག་ཤོར་འགྲོ། ད་དེ་ཚོ་ད་ཡག་པོ་ད་ཡག་པོ་རེད་བ་ལབ་རེད། འོ་ཡ་དེ་ནས་གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པ། ཞེ་འདོད་འདུན་པ་འགྲོ་དོན་ཡིན་སྙམ་ཡང་ཟེར། ད་བླ་མ་ཚོ་གི་དེ་འདྲ་ཅིག་དེ་ནས་ཅིག་ས་སྐྱོད་ལྟ་བུ་ཁྲ་འབྲུག་སྐྱོད་ལྟ་བུ་དེ་འདྲ་ཅིག་འདུན་པ་བྱས་ན་ཡག་པོ་ད་རེད་བ་ལབ་རེད། ཡིན་ན་ཡང་དེ་འགྲོ་དོན་ཡང་དེ་ལ་བརྟེན་ནས་ཞེ་འདོད་འབྱུང་བ་དེ་བླ་མ་ཁོ་རང་ཚོ་ཤམ་འཁོར་བའི་བྱ་བ་ལ་མར་ཅིག་དང་པོ་ཁ་མཆུ་འདྲི་མཁན་འདྲ་བོ་དང་པོ་ཅིག་བྱེད་མཁན་དེ་བར་སྐབས་བར་སྐབས་བླ་མ་མར་དེ་བླ་མ་ཐམས་ཅད་ཡུལ་གྱི་འགོ་བ་ཆགས། ད་ང་རང་ངམ་ལོ་རང་སྐད་ཆ་བཤད་ན་གནས་ད་ཆོས་བར་སྐབས་དེ་དེ་འདྲ་ཆོས་འགྲོ་རེད་ལབ། ན་ནིང་ན་ནིང་གཞེས་ནིང་ཅིག་ན་ནིང་ན་ནིང་རེད། ན་ནིང་རེད་ད་དེ་གཞེས་ནིང་རེད་ད་པད་མ་ཆགས། མ་གི་ཤི་སྤྲོད་ཀྱི་ང་ལ་ཕོན་ཡར་སླེབས་ནས་ཤི་སྤྲོད་ཀྱི་ཕོན་སླེབས་སོང་ཟེར། ང་ལ་ད་ཕོན་བཏང་ས་མེད། པད་མ་ལ་ཕོན་བཏང་ནས། ཨོ་ཡ་དེ་ནས་ཡང་རིགས་ལ་དེ་ནས་ཀར་དྷ་ར་པ་རི་རྒྱ་དང་དྷ་ར་པ་རི་དང་ཙའུ་ཀ་ནི་རྒྱ་ཐམས་ཅད་ཡང་རིགས་ལ་ཡ་ཤིང་རྩྭ་ཟ་འགྲོ་བཅུག་གི་མི་འདུག་ཡང་རིགས་བཀག་བཞག་འདུག་དཔེ་དཀའ་ངལ་ཆེ་བོ་ཁོ་ཚོ་སྐྱ་ནས་མ་གི་ནས་ཡང་རྩྭ་ཟ་ས་མེད་མ་ད་ནས་ཁོ་ཚོ་འཁྲུག་པ་ཤོར་འགྲོ་ས་རེད། ད་གཤམ་ཆོད་ན་ཁ་མཆུ་དང་འཁྲུག་པ་ཤོར་ས་རེད། དེ་ཤི་སྤྲོད་ཀྱི་ད་ཁོ་ཚོ་ནས་ཡང་རིགས་ཚོ་རྩ་ཁ་ཉན་གི་མི་འདུག་བླ་མ་རྒྱུད་ལ་ལབ་ནས་ང་ལ་ལབ་ནས་དེ་ནས་ཁོ་ཚོ་ཅིག་འགྲིག་ཐབས་བྱེད་རོགས་བྱེད། ངས་འདི་ནི་དེ་ནི་ཆོས་འདྲ་བོ་རེད་ཅིག་གོ་མི་འཁྲུག་པ་རྒྱག་གི་མེད་ཅིག་འགྲིག་སོང་ན་ཡག་པོ་རེད། དེ་འདྲ་ལབ་རོགས་བྱེད་ཟེར་དེ་ཁོ་ལ་ང་ལ་པད་མ་གི་ང་ལ་དེ་ལབ་འདུག་དེ་ངས་བསམ་བློ་ཡག་པོ་ཅིག་བཏང་ཡིན། ད་ལས་མ་ཅིག་ལབ་ན་ཉན་གྱི་རེད་བ། ཡང་རིགས་ཚོ་ཡག་པོ་རེད། ཁྱེད་ཀྱིས་དེ་འདྲ་མ་བྱེད། ཁྱེད་ཡག་གཏོང་ཤོག་ད་འགྲིག་གི་རེད། ལོ་གཅིག་གཏོང་ཟེར་ན་ཏན་ཏན་བཏང་གི་རེད། ཡང་རིགས་ད་ཁ་ཉན་གི་རེད། ང་ལ་བརྒྱ་ཆ་འདྲ་ཡིན་ན་ངས་བརྒྱ་ཆ་ད་ཕལ་ཆེར་བརྒྱ་ཆ་80་90་ཁ་ཉན་མདོག་ཁ་བོ་རེད། དེ་བསམ་བློ་ཡང་འདྲ་བཏང་ན་དེ་ཕན་ཐོགས་ས་མ་རེད་བ། དེ་ལོ་གཅིག་གི་སྐྱོ་གྲོགས་མ་རེད་བ། འདི་རུ་ཡང་རིགས་ནི་མི་ཚེ་གཅིག་ལ་བསྡད་དུས་རེད། དྷ་ར་པ་རི་དང་ཙའུ་ཀ་ནི་ནི་མི་ཚེ་གཅིག་ལ་བསྡད་དུས་རེད། དེ་ལོ་གཅིག་ཞག་དང་ཡར་འགྲོ་གི་རེད། ཁོང་ཚོ་གི་བྱེད་རྒྱུ་ངན་པ་ཀྱང་ནི་བསྡད་བསྡད་ཡོད་རེད། ཕ་གི་ནི་རྩྭ་ཟས་འགྲོ་མ་རེད། ཀ་ཀྲུ་ག་ཐམས་ཅད་བརྐོས། ས་ཏུ་ག་ཐམས་ཅད་བརྐོས། ཨ་ལུ་ཐམས་ཅད་བརྐོས། ཁྱེད་ཚོ་ཡང་རིགས་རྒྱག་དུས་ཟེར་གི་རེད། དེ་འདྲ་རྙོག་དྲ་ག་འདི་དེ་ཞག་དང་དེ་འཁྲུག་པ་ཤོར་དུས་དེ་རྙོག་དྲ་ཞུ་མ་རེད། དེ་ང་ཞག་དང་ཞག་དང་དེ་འགྲོ་དགོས་བྱུང་། དེ་དེ་འདྲ་དེ་དེ་ནི་ཅི་འོང་ས་མ་རེད། ངས་དེ་ནི་ངས་པད་མ་ལབ་ད་ཀྱང་མ་ཤི་སྤྲོད་ལབ་རོགས་ཅིག་དེ་འོང་ས་མ་རེད། ལས་མ་གཅིག་ད་ཁ་ཉན་ན་མི་ཤེས་ནས་འདི་ནི་མི་ཚེ་རྟག་པར་གཅིག་གི་དེ་རྙོག་དྲ་རེད། དཔེར་ན་ཁྱོད་ནི་ཟླ་བ་6་ནང་ལ་བུད་འགྲོ་གི་རེད། ང་ནི་མི་ཚེ་གཅིག་ལ་བསྡད་དེ་རེད། ང་ནི་མ་ཎི་འདོན་མཁན་མི་ཅིག་ཡིན། ང་རང་ཀོང་པོ་མ་ཡིན་ར་ནི་དེ་མ་ཡིན་གང་ཡིན་མིན་མ་ཎི་འདོན་བསྡད་དེ་གི་མི་དེ་དེ་འདྲ་ཅིག་ལབ་ཐུབ་ན་ལབ་ཚོད་འོ་མ་རེད། ན་ནིང་གཞེས་ནིང་ཡང་དེ་ལྟར་ཡང་རིགས་དང་ཡང་དུམ་བུ་མུ་ཚུ་རྒྱ་འཁྲུག་པ་བྱས་འདི་གནས་ནང་གི་ལ་ཐོག་ལ་ཡང་འཁྲུག་པ་ཤོར་ནས་ས་ཐོག་ཐོག་ལ་དཔེ་མེད་གཉེན་ལ་ཡང་རིགས་ཟེར་གི་ཅིག་དུམ་བུ་མུ་ཚུ་ཅིག་གི་དེ་ནོར་ཟ་མ་བཅུག་ཡིན་ས་རེད། ཞབས་ནི་ཡང་ག་དུམ་བུ་མུ་ཚུ་གི་གནས་ནང་མགོ་ལ་ཡང་ར་ལྡན་པའི་དུས་སུ་ད་ཡང་འཁྲུག་པ་ཆེན་པོ་ཤོར་ཡོང་བ་མི་འདུག་ཡང་རིགས་ནི་འུ་ཐུག་ནས་འཁྲུག་པ་རྒྱག་གི་འདུག་ཨོ་དུམ་བུ་མུ་ཚུ་གཉིས་ནི་བྲེ་ཡང་ཁམ་གྱི་རྒྱག་གི་འདུག་ད་ནི་འཁྲུག་པ་ཆེན་པོ་ཤོར་ཡོང་བ་མི་འདུག་ཨོ་ཡང་ད་དེ་ལ་ཡང་ཅིག་འགྲིག་དགོས་ས་རེད་བསམ་གི་འདྲ་གཅིག་བྱུང་། དེ་ནི་ད་ཡང་ད་ཁ་ཚུན་འགའ་ཡིན་ན་འདི་ཟ་རི་ཚུར་མང་པོ་ལ་འདི་ཧ་གོ་འདི་གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པ། ཞེ་འདོད་འདུན་པ་འགྲོ་དོན་ཡིན་སྙམ། དེ་ལ་བརྟེན་པའི་ཞེ་འདོད་འབྱུང་བའི་རྒྱུ། རང་དོགས་རེ་དོགས་མེད་པ་ཁོ་བོའི་སྙིང་གཏམ་ཡིན། ཡང་འདི་ལ་བསམ་བློ་ད་འདི་ཡག་པོ་ཅིག་མ་རེད། ཉི་མ་རྟག་པར་དེ་ནི་ང་རང་ཅི་ཅིག་ག་ཁོ་ར་ས་མི་ཟིན་ཆགས་རེད་བསམ། ད་བར་སྐབས་དེ་ནི་ཡང་མུ་ཚུ་དང་ཡང་རྩ་ལང་ཡིན་ཕ་གི་ནི་བཅུ་ལྡིང་མུ་ལྡིང་ཡིན་ན་གང་ཡིན་ན་ཅིག་ག་དེ་གི་དེ་ས་ཐོག་ལ་ཡང་སྡུག་མ་གཏོང་ལ་ཡང་འཁྲུག་པ་ཤོར་ནས་རྒྱག་རེས་ཁོ་རང་མར་ཐོ་རེ་ཁོ་རང་ཤོར་འགྲོ་འདུག་ད་ཡང་དེ་ལ་སྐད་ཆ་བཤད་པ་འདུག་བསམ་གི་རེད་བྱུང་། ཡང་དེ་ཡ་ག་ལེ་ག་ལེ་འགྲིག་སོང་། ཡང་དུམ་བུ་མུ་ཚུ་གཉིས་དེ་གང་ཡང་གར་ཡ་ལོང་གཉིས་དེ་ཡུལ་གཉིས་འདུག་དེ་དཔེ་འཆམ་ཐོག་མི་འདུག་དེ་མིག་གཉིས་ནི་རིག་རིག་རེད། འཁྲུག་ཚར་འཁྲུག་ཚར་རེད་དེ་བས་ཀྱང་། ཨོ་ཡ་དེ་ཡིན་ག་ལ་གདུང་མ་བཅད་མི་ཆོག་ཟེར་ཡིན་ད་ལ་བཀའ་སྒྲུབ་ཀྱི་བཀའ་མི་ཆོག་ཟེར། རྒྱལ་པོ་ང་ཚོ་རྩ་ང་མི་ཆོག་ཟེར་འཁྲུག་པ་ཤོར་ཏེ་བར་སྐབས་ཅིག་ནས་དངོས་གནས་བོད་ཡིག་སྨྱོ་རུ་འགྲོ་ང་ལ་སུ་རུ་ད་ང་འགྲོ། ཨ་ཡི་ད་ཡང་གར་ཡོད་རུང་ལག་འདྲེས་འགྲོ་ས་རེད་ཟེར། ཨ་ཁ་ད་ལབ་ཅིག་དང་ཆང་ཅིག་བཙུགས་ལབ་ཅིག་དང་འཁྲུག་པ་མ་རྒྱག་ས་གོ་མེད་ནས་བསམ་གི་ཡང་བསམ་བློ་བཏང་ལ་ཡ་ལ་དེ་ནས་མང་པོ་མང་པོ་བྱས་ནས་ཡང་འདི་ནང་བཞིན་ཆོས་འགྲོ་རེད། ཨ་ཡ་དེ་ནས་གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པ་ཞེ་ཚོད་འདོན་པ། ད་དེ་འདྲ་ཟེར་དེ་ཡང་དེ་ག་ལེ་ཡིག་ཆ་ཐེངས་བས་ཅིག་བསྡད་དེ། ད་ཡང་དེ་ལས་སྡུག་ཙམ་ཅིག་ཁོ་ར་ཡག་པ་དང་ལ་ཁ་གཉིས་འཁྲུག་པ་ཤོར་སོང་། དཀོན་མཆོག་རྣམ་པ་ཚོ་ཡིན་ཀྱང་འབམ་ཁོ་ན་རྒྱབ་རེད་ད། འབམ་ཁོ་ན་རྒྱབ་ཁོ་ར་འབབ་ཐོག་གི་ཚད་པ། འོ་ད་ཁོ་གཉིས་འཁྲུག་པ་ཤོར་ན་བ་ད་མི་གསོད་ཁོ་ར་མར་ཐོར་ཁོ་ར་ཤོར་རེད། ད་ཡང་ང་ད་ཚ་ཡག་པ་ད་འགྲོ་ཚེ་ས་མ་རེད། ཉི་མ་རྒྱ་ཆེན་འདྲ་བོ་བཏང་ནས། ཡང་ཅིག་ཆང་རེ་ང་ཚོ་ལུང་པ་ལ་ཡང་ཆང་དེ་བཙུགས་ན་དཔེ་ཡང་འགྲོ་ས་ཡག་པོ་ཞིག་ཡོད་རེད། སྒོམ་ཚོགས་རོགས་གཞན་ཅང་མེད་རེད་དེ། ཆང་ཅིག་ཁ་བཏགས་ཅིག་བཙུགས་ཤག་རོ་རེ་བརྡུངས་བཞག་ན་ང་རོ་ཡང་ཆང་འགྲོ་དེ་ལྟར། ཁོ་རང་བོང་ཡག་ཤོས་དེ་ཡ་ཅིག་ཆང་པར་རི་ཁང་ཚོ་ཡང་བོང་དེ་དང་ང་ཚོ་ལུང་པ་ལ། དེ་འདི་ད་དེ་འདྲ་ཅིག་ཅིག་འགྲིག་བཅུག་པ་ཡིན་ན་བསམ་ནས་ཡང་འདི་བསམ་བློ་བཏང་ནས་གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པ་ཞེ་ཚོད་འདོན་པ་འགྲོ་དོན་ཡིན། ད་དེ་ངས་ལས་མ་ཅིག་གཤམ་ནས་རིན་པོ་ཆེ་དེ་ནས་ཁོ་རང་ཁྱེད་ཚོ་ལུང་པའི་གི་གནས་ད་ཤོད་འགྲོ་དེ་ནས་ཡང་། སྔ་དྲོ་ང་དེ་པར་ལིང་གི་པར་མོ་ལང་གོ་ཐུག་ད་ཅང་འོང་ས་མ་རེད། ད་དེ་ད་ཅི་ཡིན་ན་ཡིན། ད་ང་རང་སྐྱབས་འགྲོ་འདོན་དེ་ནས་བར་ཆད་ལམ་སེལ་གསོལ་ཀ་འདྲ་འདོན། དགྲ་མི་ཡོང་བ་འཁྲུག་པ་མི་ཡོང་བ་དེ་འདྲ་ང་རང་ད་ལས་འགན་དེ་རེད་པ། དེ་འདྲ་ཅི་དྲག་གང་དྲག་འདྲ་བཟློག་པ་འདྲ་རྒྱབ་དེ་འདྲ་ཅན་དེ་དེ་རེད། དེ་ད་དེ་ཡིན་ཞིག་ཤུགས་ཡིན་ན་མི་ཤེས། དེ་ནས་ད་མི་ཐམས་ཅད་ཁོ་ར་པར་གང་ལ་ག་ལེ་ག་ལེ་བྱས་འཁྲུག་པ་དེ་མ་ར་ཞི་སོང་ཡག་པོ་རེད། འོ་དེ་རེད་པས། དེ་འདྲ་ཡིན་དུས་གང་དེ་འདྲ་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་གི་བླ་མ་ཚོ་ཐམས་ཅད་ཐེ་གཏོགས་མང་། མཁན་པོ་ཚོ་དང་སྤྲུལ་སྐུ་ཚོ་གི་ཐེ་གཏོགས་མང་སོང་ན། སང་ཉིན་ཅི་ཅི་གང་མེད་མཁན་ཅིག་གིས་དེ་ནས་ཁོ་ར་དཔོན་པོ་ནང་བཞིན་བྱས་ནས་འོ་དེ་འདྲ་བྱེད་འགྲོ་བ་རེད། འདི་ང་རང་ཚོ་ཡང་འདིར་སྒོམ་ལོ་རང་ཚོ་ལ་བླ་མ་མང་པོ་ཡོད་རེད། འོ་ཡ་དེ་ནས་བླ་མ་ཁ་ཤས་ཚོ་དཔེ་དང་པོ་ཡག་པོ་བླ་མ་ཡིན། གཤམ་ནས་དེ་ནས་དཔོན་པོ་ཆོག་དེ་ནས་བར་སྐབས་རེ་ཁམས་ཚུལ་རྒྱ་དེ་གཤམ་ནས་ཁོ་ར་བཙོན་ཁང་བ་འཛུལ་འདྲ་མི་འདྲ་བྱས། ད་དེ་ལོ་རྒྱུས་ཐམས་ཅད་ཧ་གོ་གོ་བར་ངའི་མིང་དེ་ནས་ཆོས་སུ་བྱ་མི་འདུག་འོ་ཡ་ད་དེ་འདྲ་བྱས་རེད། དེ་དང་པོ་ཉིད་ཤོད་དཔེ་མི་གི་དགའ་འབྱུང་དགོན་སྐྱེ་བོ་དགོན་དཔེ་སུས་མ་བྱས། བར་སྐབས་ཅིག་ནས་བླ་མ་དཔོན་པོ་ཆོས་དཔོན་པོ་དེ་ནས་བར་སྐབས་ཅིག་ནས་ལས་རྒྱུ་མང་། བར་སྐབས་དེ་ནས་ཁམས་ཆོས་ཤོར་ཏེ་དེ་ནས་འདྲ་མི་འདྲ་དེ་ཆགས་ཀྱི་འདུག་བ། འོ་དེ་ཡིན་དུས་བླ་མ་ཟེར་མཁན་ཆོས་པ་ཟེར་མཁན་བླ་མ་བླ་མ་ས་ལ་ཆོས་པ་ཆོས་པ་ས་ལ་བསྡད་དགོས་རེད། དེ་ཡག་པོ་ཡོད་རེད། ཁྱད་མེད་ན་སྐྱོན་མེད་རེད། འོ་ཡ་དེ་ནས་ཁོ་རང་ང་རང་ཚོ་ཡིན་ན། ཞལ་རས་ནང་ལ་ཞྭ་རུ་ཁྱད་པར་རྒྱག་དེ་མགོ་ལ་བསྡད་ཀྱི་རེད། འོ་ཡ་དེ་ནས་ཁོ་རང་དངོས་གནས་ཀྱི་ར་ནི་དེ་བྱེད་དུས་དཔོན་པོ་རྒྱག་ངོ་ཆོས་བྱེད་དུས་གང་ཆོས་པ་བླ་མ་རྒྱག་རང་ཚོད་ལ་བསྡད་ཀྱི་རེད། དེ་ལ་སྒུག་བསྡད་དགོས་རེད་མ་གཏོགས་ཀྱི་ནམ་ཡིན་ན་དཔོན་པོ་འོ་ས་མཐོ་ཤོས་དེ་རེད། དེ་ཞྭ་རུ་བརྒྱབ་ན་ཞྭ་རུ་ཐོག་ལ་ཞྭ་ས་དེ་ལ་ཚོ་རེད། དེ་ཚོང་བརྒྱབ་ན་ཚོང་དཔོན་ཅིག་བྱེད་ཤེས་དེ་འོང་གི་མ་རེད། མི་གཅིག་གིས་དེ་ནས་གར་འཁྲབ་མཁན་ནང་བཞིན་གཅིག་གིས་འདྲེ་གར་རྒྱལ་པོ་ནང་བཞིན་ང་རྒྱ་གར་རྒྱལ་པོའི་ཆ་ལུགས་ཡིན། རྒྱ་གར་རྒྱལ་པོའི་ཆ་ལུགས་ཡིན་ཟེར་འོང་གི་རེད། མི་མ་རབས་ཐམས་ཅད་ལེན་འདོད་ཞུ་ཞིག་ད་ཅིག་དཔེ་ཆ་ང་ཤེས། ཚོང་པ་ཆེན་པོ་ང་ཡིན། ང་ཐམས་ཅད་ཕི་རི་ནང་ཅིག་ཡིན་ཟེར་གི་ཁོ་དེ་འདྲེ་གར་རང་རེད། ང་ཚོ་བོད་ཀྱི་འདྲེ་གར་ཟེར། དེ་ནས་རྒྱ་གར་རྒྱལ་པོའི་ཆ་ལུགས་ཡིན། རྒྱ་ནག་པོ་གཡོན་ལ་རྒྱ་ནག་རྒྱལ་པོའི་ཆ་ལུགས་ཡིན། སྣ་ལ་ཙི་ཙི་སྒྲོལ་བུའི་ཆ་ལུགས་ཡིན། ཁོ་མི་གཅིག་ཞྭ་མོ་གཅིག་ནང་ཆ་ལུགས་དྲུག་འདུག་ད་ཐམས་ཅད་མི་ཁ་ཤས་དེ་འདྲ་བ་རེད། དེ་ནས་ཐམས་ཅད་ཅིག་བྱེད་རྒྱུ་དགོས་རྒྱུ་དེ་ཅིག་དཔོན་པོ་ཡང་བྱེད་དགོས་པ་ཅིག་ཚོང་པ་ཡང་བྱེད་དགོས་པ། བླ་མ་ཡང་བྱེད་དགོས་པ། ཐམས་ཅད་དེ་ཡག་པོ་མ་རེད། རང་ཚུགས་ཟིན་དགོས་རེད། རང་ཚུགས་ཟིན་ས་ཆ་གཅིག་ལ་བསྡད་དགོས་རེད་མ་གཏོགས་ཀྱི་དུས་དུས་ཁེ་ཡོང་རྒྱུ་དུས་དུས་གྱོང་ཡོང་རྒྱུ། དེ་ཁེ་ཡོད་ན་གྱོང་ཡིན་ན་རང་དེ་ལ་བསྡད་བསྡད་ཀྱི་ཡིན་ན་དེ་ཅིག་ཡག་པོ་རེད་མ་གཏོགས། གཅིག་གིས་གཅིག་ཨམ་གཅིག་གིས་ཉོ་ཉོ་ཉོ་ས་དེ་དཔེར་ན་མཁན་པོ་ཟླ་ཚེ་རིན་པོ་ཆེ་བཀའ་བརྒྱུད་ནས་འདི་མི་ཁ་ཤས་ཅིག་ཨ་ཕ་གི་ཤ་བཤའ་ས། ཤེ་བཤའ་ས། གཡོག་མོ་གི་ཐ་ལ་ཕོ་ས། ཨ་མ་གི་སྐྲ་བྲེག་ས་ཐམས་ཅད་སླེབས་དུས་མི་ཐེ་གཏོགས་ཚ་བོ་ཟེར་རེད། ཨ་ཕ་གི་ཤེ་ས་ད་འབྲོག་པ་ཚ་ད་ལུག་བཤའ་གི་རེད་པ། ཨ་ཕ་གི་ལུག་ས་ས་ག་ལ་ཕྲུ་གུ་ཐུར་སླེབས་ཏེ་ཟེར་རེད། ཨ་མ་གི་སྐྲ་བྲེག་ས་ཟེར། ཨ་མ་གི་སྐྲ་བྲེག་ས་འགྲོ་སྙིང་པོ་ས་མ་རེད་པ། ཨ་མ་གི་སྐྲ་བྲེག་ས་སླེབས། གཡོག་མོ་གི་ཐ་ལ་ཕོ་ས་སླེབས་ཏེ་ད་དེ་འདྲ་གི་ཐེ་གཏོགས་ཚ་བོ་དེ་མི་དེ་ཡག་པོ་མ་རེད་ཟེར། རང་ཚུགས་ཟིན་པོ་བྱས་ནས་བསྡད་དགོས་རེད་གསུངས་རེད། ད་དེ་ཡིན་དུས་ཀྱང་ལྷག་པར་དུ་བླ་མ་སྤྲུལ་སྐུ་ཚོ་ཐམས་ཅད་སང་ཉིན་སྡིངས་ཆེན་པོ་ཆགས་འགྲོ་རེད་དེ། སྤྲུལ་སྐུ་དེ་ནས་མང་པོ་དེ་སྡིངས་ཆེན་པོ། ཨོ་ཡ་ཁ་ཤས་སྤུ་རང་གི་བླ་མ་ཆགས། ཁ་ཤས་ལ་དྭགས་ཀྱི་བླ་མ་ཆགས། ཁ་ཤས་འདི་ནས་ལ་ཡག་པོའི་བླ་མ་ཆགས་དེ་གས་འོ་འགྲོ། ཨོ་ཡ་དེ་དག་ཆགས་མཁན་ཐམས་ཅད་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཀྱི་མི་གིས་ང་ལ་བརྩི་གི་འདུག་ཨང་བསམ་གང་བྱུང་མང་བྱུང་བྱེད་ག་བྱེད་ད་ཤེས་མེད་ཡར་མེད་མར་མེད་སྐོར་ཅི་ཅི་ག་མེད་མཁན་ཆོས་འགྲོ། གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པའི་ཞེ་ཚོད་འདོན་པ་འགྲོ་དོན་ཡིན་སྙམ་ཡང་། རྒྱལ་ལ་བསྟན་པའི་ཞེ་འདོད་འབྱུང་བའི་ཚེ། ད་ང་ཤེས་ད་ང་རང་སློབ་སྦྱོང་ཡོད་པ་ཅང་འདི་འདི་ལ་བརྟེན་ནས་ཨ་ཙི་ད་འདི་ཐེ་གཏོགས་མང་པོ་མ་བྱེད་འགའ་འདི་གཤམ་ཐེ་གཏོགས་མང་དུ་མང་དུ་བྱེད་དགོས་ཐུབ་ཀྱི་རེད་བསམ། ད་ང་རང་ཚོ་ཆོས་བཤད་དུས་རང་ཡག་ས་ཅིག་ལབ་དགོས། ཐམས་ཅད་ལ་ཁྱེད་རང་ཚོ་ཡུལ་མི་ཁྱིམ་མཚེས་ཡིན་ན་འཆམ་པོ་བྱེད་དགོས། ཕ་མ་རྒན་གོག་ལ་ཡག་པོ་བྱེད་དགོས། གྲོགས་བཟའ་ཚང་ཡིན་ན་དམ་ཚིག་གཙང་མ་བྱེད་དགོས། ཡག་པོ་ལབ་དགོས། དེ་མ་བྱས་ན་བྱེད་རྒྱུ་འདི་ཡང་གར་ཡོད་རང་ལ་འདུག་ཁ་ཤས་ཨ་ཕ་ཨ་མར་ཡག་པོ་མི་བྱེད་མཁན་འདུག་འདུག་སྐྱེ་དམན་ལ་མང་པོ་རྡུང་མཁན་ཡང་འདུག་དེ་ང་ལབ་གི་མེད། ཨ་མིག་མ་མཐོང་དུ་ཨ་མཆོག་ཁོ་ང་ཐམས་ཅད་དཔེ་རེད། ང་ཧ་གོ་འདི་མི་འདི་ཨ་ཕ་ཨ་མ་ལ་ཡག་ལོས་ཅི་འདྲ་བྱེད་ཀྱི་ཡོད་དང་། སྐྱེ་དམན་ལ་ཡག་སྡུག་ཅི་འདྲ་བྱེད་ཀྱི་ཡོད་དང་། ཤིག་རེ་འཐུང་གི་ཡོད་མེད་ངས་ཧ་གོ་གི་འདུག་དེ་ང་ནི་ཅིག་ལབ་དེ་བྱ་བ་མ་རེད་པ། ཡ་དེ་རང་རང་སོ་སོ་མོས་འདུན་དྭངས་གཙང་འགྲོ་བ་རང་རང་འགྲོ་བ་མི་གི་ཐོབ་ཐང་རེད། རང་རང་སོ་རེད་མ་བྱས་གཅིག་གིས་གཅིག་ཨང་ཡོད་བྱེད་ས་བྱ་བ་མ་དེ་ཁོ་རང་ཚོ་ཉན་ན་ཉན་མ་ཉན་མ་ཉན། ཨོ་ཡ་དེ་ཁ་ཤས་ནི་ཡང་ཡག་པོ་དེ་འདྲ་འདུག་ང་ཚོ་ཁ་ལ་ཉན་ཡིན་ན་འདྲ་མ་ཤི་ཤི་ཀ་ཡིན་ན་ཕ་མ་རྒན་གོག་ལ་ཡག་པོ་བྱེད། དངོས་གནས་ཡུལ་མི་ཁྱིམ་མཚེས་ལ་འཆམ་པོ་བྱེད། གྲོགས་བཟའ་ཚང་ལ་ཡག་པོ་བྱེད་མཁན་དེ་ང་མཐོང་ན་དཔེ་དགའ་གི་འདུག་དངོས་གནས་ང་ལ་སྒོར་མོ་སྟོང་ཕྲག་ལྔ་དྲུག་རེ་སྟེར་ཤོག་ལས་ད། 1500 མོ་ཁྲི་ལྔ་དྲུག་སྤྲད་ཡོད་རེད་དེ། ཁྱེད་རང་ཚོ་ཕ་མ་རྒན་གོག་ལ་ཡག་པོ་བྱེད་བསྡད་མཁན་འདྲ་བོ། སྐྱེ་དམན་དང་སྤུ་གུ་ཡག་པོ་བསྐྱངས་བསྡད་མཁན་འདྲ་བོ་དང་ཡུལ་མི་ཁྱིམ་མཚེས་འཆམ་པོ་བྱེད་བསྡད་མཁན་འདྲ་བོ། ཨོ་ཆེ་བ་ཡིན་ན་ང་དཀོན་མཆོག་གསུམ་དེ་དགའ་གི་འདུག་སེམས་ནང་དེ་མི་ཐུག་ནའང་དགའ་གི་འདུག་ང་ལ་ཅི་ག་བྱེད་པ་མེད་ན། ད་རེ་རེ་མ་རབས་སྡུག་ཅག་ཡིན། དེ་ནི་ང་ཚོ་འགྲམ་ནས་དེ་ཅིག་ཅིག་ཁ་བཏགས་རེ་བྱེད་དགོས་ཀྱི་ཤར་ཤར་ཤར་ཞེའུ་རུང་ག་འདྲ་ག་བྱེད་བྱེད། ད་ཁོ་ད་དེ་འདྲ་ཅིག་རེད་ཨ། ཁོ་རང་དབྱིན་ཇི་སྐད་ཆ་མི་ཀོ་ལི་ཊི་ཁོ་ད་དེ་འདྲ་ཅིག་རེད་ཨ་བསམ་སེམས་ནང་དེ་འདྲ་བསམ་གི་འདུག་ཨོ་ཡ་དེ་ཡིན་དུས་ཁྱེད་རང་ཚོ་ཐམས་ཅད་ཡིན་ན་ཡང་དེ་འདྲ་རེད། ཕྲག་དོག་མང་པོ་ཞེ་པོ་བྱེད་ཀྱི་ཡོད་མ་རེད། དེ་ལ་ཆོས་བཤད་དུས་ག་ལ་ངས་ཡག་པོ་བཤད་བཞག་གི་ཡོད། དེ་ནི་ཆོས་བཤད་ཚར་ནས་ནི་ང་རང་འགྲམ་ཁོ་རང་ཐུར་མི་ཅིག་རྡུང་དགོས་ན་དེ་ང་ཁ་ཚོམ་བསྡད་དེ་དེ་བྱེད་བྱེད་བར་སྐྱེལ་ཐུབ་ན་སྐྱེལ་སྐྱེལ་དེ་སྐྱེལ་མ་ཐུབ་ན་གཡུག་བཞག་རྒྱུ་མ་ཐབས་ཤེས་མི་འདུག་ཨ་ཕ་ཨ་མ་ལ་ཡག་པོ་མི་བྱེད་ཡ་མང་པོ་འདུག་དེ་ང་ཨ་ཕ་མ་བྱེད་ན་ཅིག་བྱེད་ཐབས་ཤེས་ཅང་མི་འདུག་གང་བྱུང་ཁོས་ཨ་མ་ཨ་ཕ་ངས་ཁྱེད་རང་ཚོ་ངས་ནི་ཅིག་ཅིག་གསོ་ཐུབ་ས་ནི་མ་རེད། ངས་ནི་བྱེད་ཐུབ་ས་ནི་མ་རེད། དེ་ཐབས་ཤེས་བྱ་བ་མ་རེད། དེ་འདྲ་ཀར་ང་རང་ཚོ་གི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཀུན་དགའ་བོ་སེམས་ཅན་ལས་ཀྱིས་མནར་བ་ལ་མྱ་ངན་མ་བྱེད་ཀུན་དགའ་བོ་ཟེར་མཁན་འདྲ་ཞིག་སྔོན་མ་ཀུན་དགའ་བོ་ངའི་རོགས་པ་རེ་ཅིག་ངུས་རེད་འདུག་དེ་དེ་འདྲ་གང་མྱ་ངན་མ་བྱེད་ཀུན་དགའ་བོ་ཟེར་མཁན་འདྲ་ཞིག་རང་རང་ལ་བསམ་བློ་བཏང་ན་མ་ཐབས་ཤེས་མི་འདུག་དེ་དེ་འདྲ་གང་ལ་ད་ཡག་པོ་བྱས་དེ་ནི་གང་མ་ཟེར་ཡག་པོ་རེད་བ། ང་རང་ཚོ་ཆོས་དར་ས་ཅིག་ལ་མི་ཐམས་ཅད་ནི་ཡག་པོ་ཅིག་རི་དྭགས་མི་བསད་པ་འདྲ་བོ། ཨོ་ཡ་ཕ་མ་ནི་རྒན་གོག་ལ་ཡག་པོ་བྱེད་བསྡད་མཁན། གྲོགས་བཟའ་ཚང་ལ་ཡིན་ན་འཆམ་པོ་བྱེད་བསྡད་མཁན། མི་ཚེ་ནི་བརྟན་རྟག་པ་བརྟན་པ་ནི་ཡོད་མ་རེད། སང་ཉིན་གནངས་ཉིན་ཤི་འགྲོ་གི་རེད། ཤི་འགྲོ་དུས་གང་ལ་ནི་རྒན་གོག་ཚོ་ཤི། ཁྱོག་ཐོང་ཚོ་མི་ཤི་ནི་ཅང་མི་འདུག་དེང་སང་ཁྱོག་ཐོང་ན་ཆུང་ཚོ་དེ་ལས་མང་ང་ཤི་གི་འདུག་རྒན་གོག་གཉིས་ཤི་སོང་། ཁྱོག་ཐོང་ན་ཆུང་གཉིས་ཤི་སོང་། འདྲ་འདྲ་རེད་འདུག་ཨོ་ཡ་ད་དེ་འདྲ་རེད། དེ་ཡིན་དུས་འདི་ཟླ་བ་གཅིག་ནང་ཟེར་ཡིན། ད་ངས་འདི་ཟླ་བ་མང་པོ་སྐད་ཆ་མ་རེད། ད་འདི་ཟླ་བ་གཅིག་ནང་ལ་ཁྱོག་ཐོང་ན་ཆུང་གཉིས་ཤི་སོང་། རྒན་གོག་གཉིས་ཤི་སོང་། ད་དེ་འདྲ་རང་རེད། དེ་དེ་ཡིན་དུས་གང་ལ་ཡ་ད་ཐམས་ཅད་ཅིག་མི་ཚེ་ཟེར་གི་ཐུང་ཐུང་ཅིག་དེ་ནས་འཆམ་པོ་འགྲིག་པོ་འདྲ་པོ་བྱས་ན་ཡག་པོ་རེད་བ། ཕ་མ་རྒན་གོག་ཚོ་ལ་ཡག་པོ་བྱས། གྲོགས་བཟའ་ཚང་འགའ་ལ་འཆམ་པོ་བྱས། ཅིག་ཁ་ཅིག་ཐུབ་ན་ཆོས་མ་ཎི་མ་ཎི་བཛྲ་གུ་རུ་ཡག་པོ་རེ་བགྲང་། ཨོ་ཡ་དེ་འདྲ་རེ་བྱེད་ཐུབ་ན་ཡག་པོ་རེད། དེ་དེ་ཐམས་ཅད་སེམས་ལ་དེ་འདྲ་བཞག་པ་རེད། ཨོ་ཡ་དེ་འདྲ་དགེ་ལ་བརྟེན་པའི་གཞན་དོན་འཇོན་པའི་རྒྱུ། རེ་དོགས་མེད་པར་ཁོ་བོའི་སྙིང་གཏམ་ཡིན་ཟེར། ད་རེ་དོགས་ཞེ་པོ་བྱེད་ཀྱི་ཡོད་མ་རེད་གསུངས་རེད། ངས་ཅིག་ང་འཇོན་པོ་འདུག་ང་ཡག་པོ་འདུག་སྦྱིན་བདག་དང་ཅིག་ང་རང་ཚོ་ནས་དཔོན་པོ་རེད། མི་ཁ་ང་ཁ་ཉན་གི་འདུག་ད་ང་གིས་ཅིག་ལབ་ན་ཡང་འགྲིག་ས་རེད་བསམ་ནས། ཨོ་དེ་འདྲ་ང་རང་ཚོ་ཨོམ་ལོ་རང་སྐད་ཆ་ཐོས་ཐོས་མང་པོ་དེ་མང་པོ་མ་བྱེད། རེ་དོགས་མང་པོ་མ་བྱེད་ཟེར། རེ་དོགས་ཟེར་མཁན་དེ་འདྲ་རེད། རེ་བ་དང་དོགས་པ་ཟེར་ཅིག་ཨོ་ཡ་ཅིག་ཕུན་སུམ་ཚོགས་པ་འབྱོར་འོང་ཟེར་རེ་བ་དང་། དགྲ་དང་གནོད་པ་སླེབས་འོང་ཟེར་དོགས་པ་ཟེར། རེ་དོགས་ཟེར་དེ་ཟེར། རེ་བ་དང་དོགས་པ་ཟེར་མཁན་དེ། ཨོ་ཡ་ཅིག་ཐོབ་ཡོང་བསམ་པའི་གི་རེ་བ་དང་། ཤོར་འགྲོ་འོང་སྙམ་པའི་གི་དོགས་པ་དེ་མེད་པ་ཅིག་གིས་ནི་རྣལ་འབྱོར་པ་ཡང་དག་པ་སྒོམ་ཉམས་ལེན་ཡག་པོ་ཡོད་པའི་གི་རྣལ་འབྱོར་པ་དེ་ཡིན་དུས་གང་ལ་ཁོ་བོའི་སྙིང་གཏམ་ཡིན་ནོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ།